སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་10པ་སྤྱི་ལོ་2021ཕྱི་ཟླ་3པའི་ཚེས་23ཉིན་ལས་ཉིན་བརྒྱད་པ་རེས་གཟའ་མིག་དམར་ལས་རིམ་འགོ་འཛུགས་ཞུ་ཡ་ཡིན། མུ་མཐུད་ལས་ཁུངས་གོ་རིམ་བཞིན་རྩིས་དང་ལས་དོན་བྱེད་ཕྱོགས་ཐོག་བགྲོ་གླེང་བྱས། ད་ལྟ་འཕྲོད་བསྟེན་ལས་ཁུངས་སྒང་ལ་ཡང་ཕེབས་བསྡད་ཡོད་རེད། ད་ལྟ་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ནས་དམིགས་བསལ་ལན་འདེབས་ཞུས་ལྷག་མེད་པ་ཞུ་ཡས། ལན་འདེབས་ཞུས། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ཨོ་ལགས་ལགས་སོ། ལགས་ལགས་སོ། དེ་བྱས་ན་ཁ་སང་གི་མཚན་གཞུང་ནས་མར་ཕེབས་ཡིན། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས། སྨན་རྩིས་ཁང་གི་སྒང་ལ་བསམ་འཆར་ཁ་ཤས་ཞུ་ཡ་ཡོད། དེ་འདི་དེ། ཉེ་སྔོན་ཀང་ར་རྫོང་གི་བཀོད་ཁྱབ་ཅིག་གི་འོག་ལ་ཨ་ནི་ནག་པོ་དགུ་བཞུར་དེ་གནས་སྐབས་མཚམས་འཇོག་བྱེད་ཡ་གི་དེ་འདྲ་ཡི་གནས་སྟངས་ཅིག་སྤྱི་ཚོགས་དྲ་ལམ་ནང་ན་མཐོང་ཐུབ་འདུག་དེའི་གནས་སྟངས་དེ་ག་འདྲ་ཅིག་ཆགས་ཡོད་རེད། མ་གཞི་ནག་པོ་དགུ་བཞུར་གི་རིགས་དེ་ཡིན་ན་ཡང་ང་ཚོ་ད་རང་བྱུང་ཚན་རིག་གི་ཁོངས་གཏོགས་བྱས། དེ་འདྲ་ཡིན་དུས་ཁོ་རང་གི་ངོ་བོ་དང་བྱེད་ལས། ད་དེ་འདྲ་ཡི་སྒང་གི་དེ་ཅིག་ག་རེ་ཟེར་གོ་ཁོ་མ་འདང་བའི་ཆ་དང་ཅིག་འགག་ག་རེ་ཟེར་གོ་ནད་ཡམས་འགོག་མ་ཐུབ་པའི་གནས་སྟངས་དེ་ལྟ་བུ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡོད་ཀྱི་མ་རེད་བསམ་གི་འདུག་དེ་འདྲ་ཡིན་དུས་ད་དེ་སྐབས་དེ་དང་དུས་ཀྱི་ཨ་ནི་ཅིག་ག་རེ་ཟེར་གོ་འདྲ་ད་ཚོང་ལས་ཀྱི་རྣམ་པ་ཡིན་ན་འདྲ་ད་མང་ཚོགས་ཀྱི་འཚང་ཁ་ལ་སོགས་པའི་ཨ་ནི་ད་ལས་དོན་བྱེད་ཕྱོགས་ཅིག་གི་སྒང་གི་དེ་འདྲ་ཅིག་ཆགས་ན་ཡིན་གྱི་རེད་བསམ་གི་འདུག་དེ་འདྲ་ཡིན་ན་ཨ་ནི། ད་གོང་རིམ་གྱི་དེའི་སྒང་ལ་བཀའ་ཕབ་པའི་སྐབས་ལ་ཨ་ནི་ལམ་སང་སྨན་རྩིས་ཁང་ཁོ་རང་ཚོས་ངོས་ལེན་བྱས་ཀྱི་ཨ་ནི་སྨན་ཁང་གཉིས་ལ་བཀོད་ཁྱབ་བཏང་བ་ཅིག་རེད། ད་ཡིན་ན་ཡང་ཨ་ནི་ག་རེ་ཟེར་འཕྲོད་བསྟེན་བཀའ་བློན་དང་བཀའ་ཤག་ལ་གྲོས་བསྡུར་བྱས་ནས་ངོས་ལེན་བྱས་བཞག་པ་ཅིག་རེད། དེ་དྲི་བ་གཅིག་ཡིན། དེ་ནས་ང་རང་ཚོ་ད། བོད་ཀྱི་གསོ་བ་རིག་པ་དེ་ལ་བསམ་བློ་བཏང་བ་ཡིན་ན་དཔེ་རྩ་ཆེན་པོ་ཅིག་རེད། སྤྱིར་བཏང་གི་འཛམ་བུ་གླིང་འདིའི་སྒང་ལ་ཡ་གསོ་བ་རིག་པའི་ཨ་ནི་ལམ་སྲོལ་དེ་ཡང་ན་ལམ་སྲོལ་མི་འདྲ་བ་ཆེན་པོ་བཞི་ཟེར། རྒྱ་གར་དང་རྒྱ་ནག་ཏ་ཟིག་བོད་ཟེར་དེ་འདྲ་གནས་རིམ་ཅིག་བཤད་ཀྱི་ཡོད་རེད། དེ་ཚོ་ཡང་ན་ཆེས་ཐོག་མ་དེ་ང་ཚོ་བོད་ཀྱི་གསོ་བ་རིག་པའི་རྣམ་གཞག་དེ་ཡིན་པ་ད་ཡོངས་གྲགས་ཀྱི་ཁས་ལེན་གྱི་ཡོད་པ་ཅིག་རེད། ད་བོད་ཀྱི་གསོ་བ་རིག་པ་དེ་ཡང་ན་སྤྱིར་བཏང་གི་ཆ་ནས་བསམ་བློ་བཏང་བ་ཡིན་ན། འགྲོ་བ་མི་གཅིག་སྐྱེས་ནས་བཟུང་སྟེ་སྐྱེ་རྒ་ན་འཆི་ལས་མ་འདས་པ་ཅིག་ཡིན་ཏེ། དེ་ལ་ཅིག་གདོང་ལེན་བྱེད་མཁན་དེ་མི་རིགས་སུ་གཅིག་ཡིན་ན་ཡང་དེའི་ཐབས་ཤེས་དེ་ཡོད་རེད་བསམ་གྱི་འདུག་ད་ནང་བཞིན་ང་རང་ཚོའི་ལོ་རྒྱུས་སྒང་ཡར་བསམ་བློ་བཏང་ན་ཡང་ན། ད་ཁྲི་སྲོང་ལྡེ་བཙན་གྱི་ཡར་སྔོན་ན་ཡང་ད་ལྟ་གོང་དུ་བཤད་པ་ནང་བཞིན་རེད། གསོ་བ་རིག་པའི་ཐབས་ལམ་དེ་ཅིག་སྣ་མ་སྣ་ཚོགས་བརྒྱུད་རིམ་སྣ་ཚོགས་དར་འཕེལ་མང་པོ་ཞིག་བྱུང་ཡོད། ཡིན་ན་ཡང་བཙད་པོ་ཀྲོང་བཙུན་གྱི་སྐབས་ལ་ད་ང་ཚོ་ཁ་སང་དེ་རིང་བཤད་ཡོད་དེ་འཛམ་གླིང་སུམ་གཉིས་དབང་བསྒྱུར་ཟེར་བཤད་ཀྱི་ཡོད་རེད། ད་འཛམ་གླིང་སུམ་གཉིས་དབང་བསྒྱུར་ན་གང་ལྟར་ཨེ་ཤ་ཡའི་དཀྱིལ་འཁོར་གྱི་ས་ཁྱོན་ཆེན་པོ་ཅིག་ལ་དབང་བསྒྱུར་བྱས་རེད། སྐབས་དེ་དུས་དེ་ནས་དམག་འཁྲུག་ལ་སོགས་པའི་རིམ་པ་ཡང་མང་པོ་བྱུང་དུས་དེ་ལ་ཡང་ད་ཅིག་ཁ་ཚ་གདོང་ལེན་གྱི་ཅིག་ད་ཐབས་ལམ་ཅིག་དགོས་དུས། དེ་གསོ་བ་རིག་པའི་དར་སྲོལ་དེ་ཡང་དེའི་སྐབས་ན་ཧ་ལས་པ་གི་ཅིག་ཁྱབ་སྤེལ་ཟེར་དགོས་ན་གོང་སྤེལ་ཆེན་པོ་ཅིག་བྱས་ཡོད་རེད། ད་ལྟ་བྱས་པ་ནང་བཞིན་དེའི་སྔ་ལོ་ཡོད་དེ་ཡིན་ན་སྐབས་དེ་དུས་བཙད་པོ་སྲོང་བཙན་གྱི་སྐབས་ལ་ཡ་ཨ་ནི་རྒྱ་གར་དང་རྒྱ་ནག་དང་ཏ་ཟིག་ལ་སོགས་པའི་གསོ་བ་རིག་པའི་རྣམ་གཞག་མང་པོ་ཅིག་ཡང་ནང་འདྲེན་བྱས། དེ་ཙམ་གྱིས་མ་ཟད། ཞང་ཞུང་དང་སུམ་པ་དང་མི་ཉག་དང་བལ་ཡུལ་ལ་སོགས་པའི་ཨ་ནི་གསོ་བ་རིག་པའི་ཡང་ཅིག་ག་རེ་ཟེར་དགོས་འདྲ། ལམ་དང་ལུགས་སྲོལ་ཡོད་པ་མང་པོ་ཅིག་ཡང་ནི་གདན་ཞུ་བྱས་ནས་རྒྱལ་སྤྱིའི་རང་བཞིན་ཅན་གྱི་ཚོགས་འདུ་བྱས་ནས་ད་ང་ཚོ་བོད་ཀྱི་གསོ་བ་རིག་པ་འདི་ཧ་ལས་པ་གི་གྲུབ་ཆ་ཆ་ཚང་བ་ཅིག་གཞན་ན་མེད་ཀྱི་ཅིག་དེ་འདྲ་ཅིག་བྱས་ཡོད་པ་དེ་ཡང་ད་ཡོངས་གྲགས་ཅིག་རེད། དེ་ཡང་ན་ང་རང་ཚོ་རང་བྱུང་ཁོར་ཡུག་གི་ཅིག་གི་ག་ཟེར་གི་མཐོ་སྒང་གི་ རྩྭ་དང་བཙུར་སྨན་ལ་སོགས་པ་ལས་བྱས་པའི་སྨན་དེ་ཙམ་མ་ཡིན་པའི་སྒོ་ནས། ཁ་རྩང་དེ་རིང་ཚན་རིག་གི་ཅིག་ག་ཟེར་དགོས་དར་སྲོལ་བཏང་པའི་ཅིག་གཤག་བཅོས་ལ་སོགས་པའི་རྣམ་གཞག་དེ་ཡང་ན་ང་རང་ཚོ་ལོ་རྒྱུས་སྒང་ལ་གནའ་སྔ་མོ་ནས་ཡོད་ཀྱི་ཅིག་དཔེར་ན་གནམ་རི་སྲོང་བཙན་གྱི་ཡབ་སྟག་རི་གཉན་གཟིགས་ཀྱི་མིག་གཤག་བཅོས་བྱས་པ། དེ་ནས་མར་ཡོང་པ་ཡིན་ན་ཡང་ན་རྒྱལ་དབང་ལྔ་པ་ཆེན་པོའི་མིག་ཚོ་གཤག་བཅོས་བྱས་པ། དེ་འདྲ་བའི་ལོ་རྒྱུས་ལ་བསམ་བློ་བཏང་བ་ཡིན་ན་ཧ་ལས་པ་ཅིག་རེད་འདུག་རྒྱལ་དབང་ལྔ་པའི་མིག་གཤག་བཅོས་བྱས་ནས་རྗེས་སོར་ལོ་70་གི་རྗེས་ལ་གཞི་ནས་ཧྥ་རན་སི་ནས་མིག་གཤག་བཅོས་ལེགས་འགྲུབ་བྱས་ནས་འཛམ་བུའི་གླིང་གི་སྒང་ལ་ཡང་ན་ཡོངས་གྲགས་བྱེད་དགོས་དེ་འདྲ་གི་གནས་སྟངས་ཆགས་ཏེ། ང་ཚོའི་གསོ་བ་རིག་པའི་ནམ་ག་རེ་ཟེར་དགོས་ན་ལམ་དང་ལུགས་སྲོལ་ཟེར་དགོས་ན་འདྲ་གི་རིག་པའི་གཞུང་ལུགས་དེ། ད་ང་ཚོ་ག་ཧང་སང་ཡ་འདྲ་ཅིག་ཆགས་ཡོད། ཡིན་ན་ཡང་སྐབས་དང་དུས་དང་དུས་ལ་མ་ཡོང་བའི་གནས་སྐབས་ན། དེ་ནས་ང་ཚོས་ད་རིག་པའི་རྣམ་གཞག་དེ་ཚོ་བསྐྱར་གསོ་བྱེད་མ་ཐུབ་པ། ད་ཁ་སང་དེ་ང་ཚོ་ཁ་པར་ཡིན་ན་ཅིག་ཨབ་ཌེ་ཊི་དེ་འདྲ་བོ་བྱེད་མ་ཐུབ་ནས་ཆ་ནས། དེ་ནས་ང་ཚོ་ཁ་སང་དེ་ད་སྐྱེ་འཆི་ངོ་སྡུག་གི་རྣམ་པ་ཅིག་ཆགས་འདུག་གང་ལྟར་མ་ད་ངས་དུས་ཚོད་མང་པོ་མེད་པའི་ཆ་ནས། ང་ཚོ་གསོ་བ་རིག་པའི་གཞུང་ལུགས་མང་པོ་དཔེར་ན་བདུད་རྩི་ཟླ་བའི་རྒྱལ་པོ་ལ་སོགས་པའི་དེ་འདྲ་གཞུང་ལུགས་མང་པོ་བཟོ་དང་དེ་ཚོ་ཁ་རྩང་དེ་རིང་ལག་ལེན་ཇི་མ་ཇི་བཞིན་ཐེབས་ཀྱི་ཡོད་རེད་ཡོད་མ་རེད། དེ་དབང་ལུང་མན་ངག་ལ་སོགས་པ་རྒྱུན་འཛིན་བྱེད་ཐུབ་ཀྱི་ཡོད་རེད་མ་རེད། དེ་གཅིག་དྲི་བ་དེ། གཉིས་པ་དེ་གུ་རུ་རིན་པོ་ཆེའི་གཏེར་མ་བདུད་རྩི་བུམ་པ་ཟེར་གཞུང་ལུགས་དེའི་ནང་ལ་ཡང་། ཁ་རྩང་དེ་རིང་གི་ནད་ཡམས་འདིའི་རྣམ་པ་དང་ངོ་བོ་དང་བྱེད་ལས་དང་ནུས་པ་སྔོན་འགོག་ཇི་ལྟར་དགོས་པ་ལ་སོགས་པའི་ཐབས་ལམ་ཆ་ཚང་བ་ཚང་བའི་དེ་འདྲ་གཞུང་གཅིག་འདུག་ཡིན་ན་དེའི་སྒང་ལ་ཉམས་ཞིབ་བྱེད་གི་ཡོད་རེད་ཡོད་མ་རེད། འོ་དེ་གསལ་བོ་ཅིག་གསུང་རོགས་གྱིས། ཐུགས་རྗེ་ཆེ། སྤྱི་འཐུས་ཟླ་བ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ། རྩིས་འགོ་སྐོར་ལ་གས་ཞུ་ཡ་མེད། ད་ལྟ་ལས་དོན་སྐོར་དང་བསམ་ཚུལ་ཁ་ས་འབོད་སྐུལ་འགའ་ཤས་དང་མཚམས་དྲི་བ་དྲིས་ལན་གཅིག་གཉིས་ཞུ་ཡ་ཡོད། དང་པོ་དེ་ལ་ཡ་སྔོན་མ་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་སྐོར་ལ་འབྲེལ་བ་ཡོད་པའི་ཐོག་ནས་སྔོན་མ་ང་རང་གིས་དེ་བོད་པའི་སྤྱི་ཚོགས་ནང་ལ་ཡ་ད་སེམས་ཁམས་བདེ་པོ་མེད་པ་དེ་འདྲའི་གཞོན་སྐྱེས་མང་པོ་ཞིག་ཡོང་གི་འདུག་དེ་འདྲའི་ཐོག་ལ་ཡ་ཏན་ཏན་ངེས་པར་དུ་ང་ཚོ་གིས་ཉམས་ཞིབ་ཞིག་གནང་དགོས་འདུག་ཅེས་ནས་ཞུས་པ་ཡིན། དེའི་སྐབས་ལ་ཡ་ནི་རྒྱ་གར་གྱི་ཚོགས་པ་ཅིག་དང་འབྲེལ་བ་ཡོད་པའི་ཐོག་ནས་ཅིག་ཞིབ་འཇུག་ཞིག་གནང་གི་ཡོད་སོང་། དེའི་གི་ལས་འཆར་དེ་ག་འདྲས་ལ་ཆགས་བསྡད་ན་ག་པར་སླེབས་བསྡད་ཡོད་ན། དེ་རྒྱུ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ད་ང་དང་ད་ལྟ་དེ་སྨྱོ་རྫས་ངན་གོམས་དང་དེ་འདྲ་ཡོད་པའི་སྒོ་ནས་སྤུ་གུ་10འི་ནང་ནས་ནད་པ་10འི་ནང་ནས་གཉིས་ཙམ་ཅིག་སེམས་ཁམས་བདེ་བོ་མེད་པའི་གི་ས་ཆ་སྨྱོ་རྫས་བེད་སྤྱོད་བཏང་དྲགས་པ་ཡིན་ན་རེད། རྒྱུན་རིང་པོ་བཏང་བ་དྲན་ན་མང་དྲགས་པོ་ཤུགས་ཆེན་པོ་བཏང་བ་རྐྱེན་གྱིས་ཡིན་ན་རེད། ཡང་མིན་ན་དང་པོ་ནས་སེམས་ཁམས་བདེ་བོ་སེམས་ཁམས་ཀྱི་དཀའ་ངལ་བྱས་དེ་ནས་ཆང་རག་དང་ཉལ་ཐ་སྨྱོ་རྫས་བེད་སྤྱོད་བཏང་བ་དེ་འདྲས་ཀྱི་རྐྱེན་པས་ཀྱི་ནད་པ་10འི་ནང་ནས་ནད་པ་གཉིས་དེ་འདྲས་དཀའ་ངལ་ཡོད་རྒྱུ་ཤ་སྟག་ཅིག་རེད་ཤག་དེ་འདྲས་ལ་ཡང་སྨན་བཅོས་བྱས་པ་ཡིན་ན་ཡང་དྲག་ཡ་ཡོད་པ་འགའ་ཤས་ཡང་ཉལ་ཐ་དང་ཆང་རག་ངན་དེ་གི་སྤང་བྱ་ཚོ་ཆ་ཚང་སྤངས་ཚར་བ་ཡིན་ནའི་གི་སེམས་ཁམས་ཀྱི་དཀའ་ངལ་འདི་མུ་མཐུད་ནས་བསྡད་ནས་སྨན་བཅོས་མུ་མཐུད་ནས་བྱེད་དགོས་ཡ་དེ་འདྲའི་གི་ཡོང་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་རྒྱུ་མཚན་ཐོག་ནས་ད་ང་རང་ཚོ་སྤྱི་ཚོགས་ནང་ལ་ཚང་མར་ཡོད་རེད། ག་པར་ཡིན་ན་ཕར་གཟིགས་ཡོད་རེད། གཞོན་སྐྱེས་ནང་ལ་ཕོ་མོ་གཉིས་ཆའི་ནང་ལ་ཡ་སེམས་ཁམས་བདེ་པོ་མེད་པའི་གི་མང་པོ་མི་ནད་པ་དེ་མང་རུ་མང་འགྲོ་འདུག་བྱས་ཙང་དེའི་ཐོག་ལ་ཡ་ངེས་པར་དུ་དགོངས་པ་བཞེས་དགོས་འདུག་བྱས་ནས་དང་པོ་གཅིག་འདི་ཞུ་འདོད་བྱུང་། དེ་ནི་མང་ཚོགས་ཀྱི་ལུས་རྩལ་དང་དེ་འདྲ་འཐུང་ཆུ་སྐོར་ལ་ཡིན། མང་ཚོགས་ཀྱི་ལུས་རྩལ་ཆེད་དུ་རྡ་རམ་ས་ལ་ཡ་ད་ཅིག་དགོངས་པ་བཞེས་ཐུབ་ན་ཟེར་འདི་བསམ་འཆར་ཙམ་ཡིན། དེ་ལྟར་ང་ཚོའི་གི་ད་གཙུག་ལག་ཁང་ཉེ་འཁྲིས་སུ་དེ་མོ་ཊ་བབས་ཚུགས་པར་ཀིང་དེ་སྒང་ལ་ཡ་དེ་འདྲའི་ཅིག་བཙུགས་ཐུབ་པ་ཡིན་ན་ཡག་པོ་མེད་ན་ཟེར་གྱི་རྒྱ་གར་དང་བོད་པ་ཚང་མ་གི་ཆེད་དུ་དེ་འདྲ་ཅིག་བཙུགས་ཐུབ་པ་ཡིན་ན་སྐོར་ར་འགྲོ་བ་དང་དེ་འདྲས་ཀྱི་མཉམ་དུ་ཐད་ཀར་ཚང་མ་ལ་ཕན་ཐོགས་ཡོང་ས་རེད། འདི་ཡང་ལན་འདི་གསུང་མདོག་ཁ་རེད། ཕ་གི་པར་ཀིང་རེད་བྱས་ནས་གསུང་མདོག་ཁ་རེད། ད་པར་ཀིང་དེའི་ཉེ་འཁྲིས་སུ་ལ་རྒྱ་གར་གཞུང་ར་གི་ས་གནས་གཞུང་ར་གི་ཆེ་ཐག་ཆོད་སྐྱོན་དུས་ཚང་མ་དེ་འདྲས་ཀྱི་དགོས་མཁོ་ཆེན་པོ་ཞིག་གས་མཐོང་མ་སོང་། དེ་ལས་དེ་འདྲས་ཅིག་བཙུགས་པ་ཡིན་ན་མང་ཚོགས་ལ་ཡང་ཕན་ཐོགས་ཆེ་བ་དང་ས་གནས་སྤྱི་མཚུངས་ཀྱི་ཐོག་ནས་རྡ་རམ་ས་ལ་མི་མང་ལ་ཡིན་ནའི་བཀའ་སློབ་མ་ཆད་པ་སོགས་ཀྱི་ཏན་ཏན་ཡོང་ས་རེད་བསམ་སོང་། དེ་ནས་གནས་ཚུལ་གལ་ཆེ་བ་ཅིག་འབོད་སྐུལ་ཞུ་ཡ་ལ་ཡ་ད་ལྟ་བརྒྱ་ཤོག་ག་བ་དང་ང་བ། མེག་ལོར་གྷན་ཇི། ད་སྤྱི་བཏང་གི་ཡོངས་རྫོགས་ལ་ཡ་ཆུ་འཐུང་ཆུ་དཀའ་ངལ་ཡོད་པ་ཅིག་རེད། དེའི་ནང་ནས་དམིགས་བསལ་གྱི་བརྒྱ་ཤོག་ག་བ་དང་ང་བ་ལ་ཡ་དཀའ་ངལ་ཡོད་པ་ཅིག་སྔོན་མ་ནས་ཡོད་བསྡད་པ་ཅིག་བཤད་པ་རེད། ཁོ་རང་ཚོ་འདིའི་དཀའ་ངལ་ཡོང་ཡ་གི་རྒྱུ་རྩ་གཙོ་བོ་དེ་སྤྱི་བཏང་ཆུ་དཀོན་པོ་ཡོད་པ་དང་གཅིག་དམིགས་བསལ་གྱི་བོད་པ་ཚོ་ཁོ་ཚོ་ཁ་བྱང་ཡོད་པ་དེ་འདྲས་ཀྱི་དཀའ་ངལ་གྱི་ཐོག་ནས་དེ་དཀའ་ངལ་ཆེ་བ་འདུག་ཟེར་ནས་དེ་འདྲས་བཤད་བསྡད་པ་དེ་སྔོན་མ་ནས་དེ་ཚོའི་རྒྱུ་མཚན་ལ་བརྟེན་ནས་འཕྲོད་བསྟེན་ལས་ཁུངས་ཀྱི་བརྒྱ་ཤོག་ག་བ་ང་བ་གཙོ་བོ་བྱས་པའི་གི་དེ་འདྲས་ཀྱི་འཕྲལ་སེལ་ག་ཚོད་རེད། སི་ཊོ་རེཇ་ཊེང་ཀི་ཆུ་མཛོད་ཅིག་བརྒྱབ་ཐུབ་པ་ཡིན་ན་དམིགས་བསལ་བརྒྱབ་ཐུབ་པ་ཡིན་ན་དེ་ཏན་ཏན་གྱི་དེ་ཚོའི་དཀའ་ངལ་སེལ་ཐུབ་ཀྱི་རེད་བསམ་གི། ད་གིན་ཁ་སང་དེ་བ་ཅིག་གངས་སྐྱིད་དང་ མེག་ལོ་གན་ཇ་རྡ་རམ་ས་ལ་གི་ཆུའི་དོན་དག་རེད་ཟེར་ནས་གསུངས་སོང་། དེ་འདྲ་ཡིན་ན་དེ་འདྲའི་གི་ཐོག་ནས་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཅེས་འདི་གཅིག་ཞུ་ཡ་ཡིན། དེ་ནས་ཡང་ང་ཚོ་ཚང་མས་ཀྱི་དགོངས་པ་བཞེས་དགོས། འཛིན་སྐྱོང་བཀའ་ཤག་དང་། གྲོས་ཚོགས་ཀྱི་འཐུས་མི་རེད། མང་ཚོགས་ཀྱི་ཐོག་ནས་དགོངས་པ་བཞེས་དགོས་དེ། ད་ལྟ་ང་ཚོ་ཆང་རག་དང་ཉལ་ཐ་གི་དཀའ་ངལ་གྱི་ངན་གོམས་ཐོག་ལ་ཡང་གསུང་བསྡད་དགོས་རེད། ཡིན་ནའི་གི་ང་ཚོའི་སྤྱི་ཚོགས་ནང་ལ་དྲ་རྒྱའི་ངན་གོམས་ཀྱི་ཨིན་ཊར་ནེཊ་ཨེ་ཌིག་ཤན་གྱི་དཀའ་ངལ་ཡོང་ཡ་གི་གཞི་ཆེན་པོ་ཅིག་ཡོད་དང་མེད། དེ་འདྲའི་ཐོག་ལ་ཡང་དེ་ཡང་ད་ལྟ་འཕྲོད་བསྟེན་རེད། བཀའ་ཤག་གིས་ག་རེ་དགོངས་ཀྱི་འདུག་ཉེན་ཁ་མཐོང་གི་འདུག་མཐོང་གི་མི་འདུག་ཉེན་ཁ་ཡོད་ན་ད་ལྟ་འགོ་ནས་ཆང་རག་དང་ཉལ་ཐ་ངན་གོམས་ནང་བཞིན་དཀའ་ངལ་མ་ཡོང་ལ་ཡང་ད་ལྟ་འགོ་ནས་ལམ་སྟོན་དང་སྔོན་འགོག་བྱེད་ཀྱི་དགོངས་པ་བཞེས་ཡོད་དང་བཞེས་ཡོད་མེད། དེ་ཚོ་ཏན་ཏན་གལ་ཆེན་པོ་རེད་བསམ་འདུག་དེ་འདྲའི་ཐོག་ལ་ཡང་ང་རང་ཚོ་དེ་ཡོད་པའི་གི་ཚང་མས་ཀྱི་དགོངས་པ་བཞེས་དགོས་དེ་ཞུ་ཆོག་ངའི་གི་ད་ང་འདི་འདྲའི་ཐོག་ལ་སྦྱངས་པ་འདི་འདྲ་གལ་མི་ཚད་ཡིན་ན་ལས་ཀ་བྱས་པའི་གི་ཚོད་དཔག་ཐོག་ནས་ལོ་10་ལོ་20་རྗེས་ལ་ཡ་དེ་འདྲའི་ཆང་རག་དང་ཉལ་ཐ་ངན་གོམས་ཀྱི་དཀའ་ངལ་ལས་དྲ་རྒྱའི་ངན་གོམས་ཀྱི་དཀའ་ངལ་དེ་ཆེ་བ་ཡོང་བ་དེ་གསལ་པོ་རུ་མཐོང་བསྡད་ཀྱི་འདུག་ད་འདི་ག་ཚོད་ཡོད་མེད་དེ་ང་རང་ཚོ་ཚང་མ་གིས་མཐོང་གཟིགས་སྲིད་པ་རུ་བྱེད་རེད་བསམ་འདུག་དེ་དང་འབྲེལ་བ་ཡོད་པའི་ཐོག་ནས། གལ་ཏེ་ངན་གོམས་པ་ཚོ་ལ་ཡང་དཀའ་ངལ་ཡོད་པ་མུ་མཐུད་ནས་ག་ཚོད་འགྲོ་སོང་བཏང་ནས་མདང་དགོང་འཕྲོད་བསྟེན་བཀའ་བློན་གསུངས་སོང་། ད་ངན་གོམས་ཀྱི་སྨན་བཅོས་བྱེད་ས་མང་པོ་ཅིག་ལ་བཏང་ནས་ད་ལྟ་རང་འཇགས་ལྷག་འདུག་དེ་གི་རྒྱུ་རྩ་གཙོ་བོ་གཅིག་ག་པར་ཐུག་འདུག་ཟེར་ན། སྨན་བཅོས་བྱས་ནས་བཏང་ནས་ཡང་འདི་ལ་ཡང་མུ་མཐུད་ནས་རོགས་པ་བྱས་ལས་ཀ་སྤྲད་རེད། འདི་འདྲས་འདི་ང་ཚོའི་སྤྱི་ཚོགས་ནང་ལ་ཞེ་པོ་ཅིག་ཁག་པོ་རེད་ཤག་ཡང་འདི་ཡང་རྣམ་པ་ཚོ་དེ་བཞེས་ཡོང་། ཟླ་བ་ཚེ་རིང་མ་གི་ཀུན་ཕན་ཡིན་ཙང་ཁོ་རང་གི་མ་གི་ནད་པ་ཡོད་པ་དེ་ཚོ་ལ་ཡང་ལས་ཀ་སྤྲད་དང་ཟེར་གྱི་ཡོད་ས་རེད་ཟེར་ནས་ཡང་ཞེད་སྣང་དང་སྐྲག་སྣང་དང་འདི་འདྲ་བྱུང་འདུག་ང་ཚོས་ཞུ་འདུག་སྤྱི་ཚོགས་ལ་བསམ་བློ་མ་བཏང་ཤོག་དེ་འདྲའི་རྩ་བ་ཉིད་ནས་མེད། ག་རེ་ཚད་བཙུགས་དགོས་རེད་བཙུགས། ད་ལྟ་རྒྱ་གར་རྒྱལ་ཡོངས་ནང་ལ་ཡང་ངན་གོམས་ཀྱི་ནད་གསོ་ཁང་ནང་ལ་ཡང་བོད་པའི་སྤུ་གུ་250་ནས་300་བར་ས་འདུག་ས། ཨོ་དེ་ཚོ་ལ་དམིགས་ནས་ངས་རྣམ་པ་ཚོར་ཞུ་གི་ཡོད། བྱས་ཙང་དེ་འདྲ་སོང་ཙང་བོད་གཞུང་གི་ཡིན་ན་རེད། སྡེ་ཚན་ཁག་གི་ཡིན་ན་རེད། སྤྱི་ཚོགས་ནང་ལ་ཡང་ཚོགས་སྡེ་ཁག་གི་ལས་ཀ་སྤྲད་ཐུབ་མཁན་ཅིག་གིས་ད་ལས་ཀ་གལ་ཆེན་པོ་དེ་འདྲ་སྤྲད་ཐུབ་ཀྱི་མེད་ན་ཙག་ག་ཙིག་གིས་ད་ལྟ་དེ་བ་ལ་ཡང་སེ་ནི་ཊ་ཛར་གཏོར་ཡ་རེད། གཙང་མ་བཟོ་ཡ་རེད། དེ་བ་ག་རེ་གད་རྒྱབ་ཡ་རེད། ད་དེ་བ་ཅིག་ཅོག་ཙར་བྱེད་ཡ་རེད། གང་ཅི་མཚན་སྲུང་བྱེད་དེ་འདྲ་གི་བཟོ་འདྲ་བོ་དགོན་པ་དང་གྲྭ་ཚང་ག་བ་ཡོད་པ་ན་ང་ཚོའི་སྤུ་གུ་དེ་ཚོ་ལ་དམིགས་བསལ་བྱས་ནས་དགོངས་པ་བཞེས་ཐུབ་ན། ཏན་ཏན་ང་ཚོས་འགྲོ་སོང་བཏང་བ་ནང་བཞིན་སྨན་བཅོས་ལ་འགྲོ་སོང་བཏང་བ་ནང་བཞིན་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོང་བ་ལ་ད་100%ཐམ་པ་ཡོང་མིན་ན་ཡིན་ན་མང་ང་ཡོང་བ་དེ་100%ཐམ་པ་རེད། དེ་ང་རང་གིས་མཐོང་བ་དང་མྱོང་བ་དང་བྱས་པའི་ཐོག་ནས་ངས་ཞུ་གི་མ་གཏོགས་ཡང་དེ་ད་ག་ཨོ་ཚོད་ཚོད་བྱས་ནས་ཞུ་གི་མེད། ས་འདི་འདྲའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་འདུག་བྱས་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་བསམ་གཏན་ཆོས་སྒྲོན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཐོག་མ་འདི་ལ་དཔལ་ལྡན་འཕྲོད་བསྟེན་བཀའ་བློན་གཙོས་པའི་རྒྱུན་ལས་དང་ལས་བྱེད་ཚང་མ་ལ་ནམ་རྒྱུན་དུ་ཕྱག་ལས་དཔེ་ཡག་པོ་གནང་གི་འདུག་འདི་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་དང་དམིགས་བསལ་ད་ནས་རྒྱ་མི་ནས་ནད་ཡམས་ཝུ་ཧན་ཀོ་བིད་19་འདི་ཐོག་ལ་བཀའ་བློན་གཙོས་པའི་ལས་བྱེད་རྣམ་པ་རེད། སྨན་པ་རེད། སྨན་ཞབས་པ་རེད། དང་བླངས་པ། ཚང་མས་ནས་དངོས་གནས་ཁོ་རང་ཕྱག་ལས་དཔེ་ཡག་པོ་གནང་སོང་། འདི་ལ་རང་ཉིད་མི་མང་གི་འཐུས་མི་ཅིག་ཡིན་འདུག་ག་ལ། མི་མང་གི་ཚབ་ཞུས་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་དང་ད་ནས་ན་ཚ་འདི་སྐབས་ལ་དགོན་སྡེ་ཁག་རེད། གཞུང་འབྲེལ་མིན་ཚོགས་པ་རེད། སྒེར་པ་རེད། ཚོགས་ཆུང་ཁག་རྣམ་པ་ནས་ཉམ་ཐག་ཚོ་ལ་ཕྱག་རོགས་གནང་ཡ། དངུལ་གནང་ཡ་རེད། ཟ་འབྲུ་གནང་ཡ་རེད། དེ་འདྲས་ཀྱི་ཕྱག་རོགས་དཔེ་ཡག་པོ་གནང་སོང་། འདི་ལ་ངའི་ངོས་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ན་ཚ་འདིའི་ཐོག་ལ་ཞུ་མི་དགོས་བྱས། ངའི་ཕྱག་རོགས་མང་པོ་ཅིག་གིས་གསུངས་གནང་སོང་། འདི་གཞན་པ་ཅིག་རང་ཉིད་ཀྱིས་གང་ཞུ་ཡའི་འདོད་པ་བྱུང་ཟེར་ན། སྤྱིར་བཏང་ང་ཚོ་བོད་པ་སྤྱི་ཚོགས་ཁོ་རང་བུ་ལ་ཟ་ཡ་བཏུང་ཡ་བསྡད་ས་དེ་འདྲས་མེད་པའི་དཀའ་ངལ་དེ་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། གོང་ས་མཆོག་གི་བཀའ་དྲིན་ལ་བརྟེན་ནས། ཡིན་ནའི་དཀའ་ངལ་ཆེ་ཤོས་དེ་ང་ཚོ་བོད་པ་ཚོ་ལ་ག་འདྲས་ཆགས་ཀྱི་འདུག་ཟེར་ན། ན་ཚ་ཡོང་བ་ཡིན་ན་འདི་ལ་འགྲོ་སོང་ཆེན་པོ་བྱས། ནང་མི་དེར་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་དཀའ་ངལ་ཆེན་པོ་འཕྲད་བསྡད་ཀྱི་ཡོད་རེད། དེ་འདྲས་བྱེད་དུས་ག་ལ་ད་ང་ཚོ་ད་བཙན་བྱོལ་ད་གཞུང་གི་ཆགས་བསྡད་ཀྱི་ཡོད་དུས་ག་ལ་ད་ཞུ་ཞུ་ནད་པ་དེ་ཚོ་ལ་ད་མཐུན་རྐྱེན་ཞུ་ཞུ་བྱེད་ཐུབ་ཀྱི་མ་རེད་དེ། ཡིན་ནའི་འཕྲོད་བསྟེན་ལས་ཁུངས་ངོས་ནས་གང་ཡོང་ཅི་ཡོང་ཅིག་བྱེད་བསྡད་ཀྱི་འདུག་ཞུ་ཡ་ཡིན། ད་ང་ཚོ་རྩིས་ཁྲ་གི་རྩིས་འགོ་ལ་མིག་ལྟ་དུས་ག་ལ། རྩིས་འགོ་མང་པོ་ཅིག་ནད་པ་ཆེད་དུ་བཞག་འདུག་དཔེ་བཞག་ན་ཉམ་ཐག་རེད། ཛ་དྲག་ན་ཚ་བྱུང་ན་རེད། ནི་ལས་བྱེད་ལ་རེད། མ་དང་བྱིས་པའི་ཨ་ནི་ཁྱི་གི་ཁྱི་ནད་ད་ཁྱི་གི་སོ་བརྒྱབ་པ་ན་འདི་ན་ཚ་བཀག་ཡ་གི་ཁབ་རྒྱག་ཡ་འདི་ཡོད་རེད་བ། དེ་འདྲས་ཅིག་བྱས། ཨ་ནི་སེམས་ཁམས་ན་ཚ་ཐོག་ལ་རེད། དེ་གང་ཅི་རྩིས་འགོ་མང་པོ་ཅིག་ད་ན་ཚ་གི་ཆེད་དུ་བཞག་བསྡད་འདུག་ང་རང་ངོས་ནས་དཔེ་ཡག་པོ་མཐོང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཡིན་དུས་ག་ལ་སོ་སོ་ངོས་ནས་གང་དྲན་གི་ཟེར་ན། ད་འདིའི་གི་སྔོན་རྩིས་འདི་པོ་ལ་མི་ལྟ་དུས་ག་ལ་སྤྱི་བཏང་དངུལ་ཕོན་ཆེན་པོ་ད་རེད་དེ། ཡིན་ནའི་མི་མང་ཚང་མ་ལ་ཅིག་རོགས་པ་བྱེད་ཐུབ་ཡ་འདི་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འདི་ཡིན་དུས་ག་ལ་སོ་སོ་ངོས་ནས་ཉམས་མྱོང་རེད། སོ་སོ་གི་ཤེས་པ་འདི་རེད། འདི་དེ་ལ་ཞུས་པ་ཡིན་ན་ཡང་སྤྱི་ཚོགས་ལ་ཏིས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་བཞིན་ཞུ་གི་ཡོད། ཐོག་མ་དེ་འདི་ཞུ་ཡ་ཡིན། ངེད་ཀྱི་གྲོས་ཚོགས་ལ་ངས་ཐེངས་མ་གཅིག་ཞུས་ཡིན། ད་ང་ཚོ་འབྲུ་རིགས་ཀྱི་ཀཱརޑ། རེ་ཤན་ཀཱརޑ། འདི་ལ་སྣ་ཁ་གཉིས་ཆགས་བསྡད་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ད་BPL་དང་APL། སྤྱི་བཏང་ང་ཚོ་བོད་པ་མང་ཆེ་ལ་BPL་སྤྲད་མི་འདུག APL་སྤྲད་བཞག་འདུག་ད་APL་སྤྲད་པ་ཡིན་ན་ཐོབ་ཐང་མང་པོ་ཞིག་ང་ཚོ་རག་གི་ཡོད་མ་རེད། ང་ཚོ་བོད་པ་དེ་ཚོ་སྐྱབས་བཅོལ་བྱས་ནས་རྒྱ་གར་ལུང་པ་བསྡད་བསྡད་ཡོད་རེད། དཀའ་ངལ་ཡོད་རེད་བ། སོ་སོ་གཞིས་ཆགས་ཁག་བསྡད་ཀྱི་ཡོད་དུས་ག་ལ། རྒྱ་གར་ཡུལ་མི་མང་ཆེ་ལ་BPL་རག་ཡོད་རེད། བརྒྱ་ཆ་90་ལྷག་BPL་རག་འདུག་ང་ཚོ་བོད་པ་འདྲ་མོ་ཡིན་ན་BPL་རག་མཁན་དེ་དཔེ་ཉུང་ཤས་རེད། གལ་སྲིད་དཔལ་ལྡན་ཚོགས་གཙོ་མཆོག་BPL་དེ་རག་པ་ཡིན་ན་ཁེ་ཕན་ག་འདུག་ཞུས་པ་ཡིན་ན། ད་ཁྱི་གི་སོ་བརྒྱབ་པ་ཡིན་ན། ཁབ་རྒྱག་ག་འགྲོ་བ་ཡིན་ན་རིན་མེད་རེད་འདུག་འདི་ང་རང་ཉམས་མྱོང་ཐོག་ནས་ཞུ་གི་ཡོད། ག་རེ་ཟེར་ན། ཐེངས་མ་གཅིག་གུས་མོ་ང་རང་སྨན་ཁང་ཅིག་འགྲོ་བའི་སྐབས་ལ། ངེད་ཀྱི་མདུན་རྒྱ་གར་དེ་ལ་དངུལ་ལེན་མ་སོང་། ང་རང་དངུལ་ལེན་སོང་། ངས་གང་རེད་ལབ་དུས་ག་ལ། BPL་ཡོད་པ་ཡིན་ན་དངུལ་ལེན་གི་ཡོད་མ་རེད། འདི་ཕྱིན་ཨེ་འདྲ་ལབ་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ག་ལ་ང་ཚོ་ད་བཀའ་ཤག་ངོས་ནས་ང་ཚོ་བོད་པ་ཚོ་ལ་རྒྱ་གར་གཞུང་གི་ཐོབ་ཐང་གང་ཡོད་པ་དེ་ལེན་ཐུབ་པ་བྱེད་པ་ཡིན་ན་ཏིས་ད་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ང་རང་ད་གཞུང་ངོས་ནས་དངུལ་ཞུས་ད་རོགས་པ་བྱེད་ཐུབ་པའི་དཀའ་ངལ་ཡོད་པ་ཡིན་ན་ཡང་རྒྱ་གར་གཞུང་གི་ཐོབ་ཐང་དེ་ལེན་ཐུབ་པ་ཡིན་ན་མི་མང་མང་པོ་ཅིག་ལ་ཕན་ཐོགས་འགྲོ་གི་རེད། གལ་སྲིད་འདི་གི་ཀཱརޑ་དེ་བྱུང་བ་ཡིན་ན་སློབ་གྲྭ་ཁག་ལ་ཀོ་ལེཇ་རེད། དཔལ་ལྡན་ཚོགས་གཙོ་མཆོག་མཐོ་སློབ་ཁག་འགྲོ་བ་ཡིན་ན་རེད། ད་སྨན་ཁང་ལ་འགྲོ་བ་ཡིན་ན་རེད། སྤྱི་བཏང་ཡང་ཞིང་པ་དེ་ཚོ་ལ་ཐོབ་ཐང་ལེན་པ་ཡིན་ན་རེད། འདི་ལ་དཔེ་ཆག་ཡང་ཤུགས་ཆེན་པོ་འདུག་ཞུ་ཡ་ཡིན། སྨན་ཁང་ལ་བརྒྱ་ཆ་70་འདུག་ཆག་ཡང་། འདི་ལེན་ཐུབ་པ་ཡིན་ན་ཡག་པོ་ཡོང་ས་རེད། འདི་ལེན་མ་ལེན་དེ་ས་གནས་གཞིས་འགོ་གི་ལག་པ་འགྲོ་གི་ཡོད་ས་རེད། ས་གནས་ཁ་ཤས་ལ་རག་འདུག་ས་གནས་ཁ་ཤས་རག་མི་འདུག་དེ་འདྲས་ཀྱི་ཐབས་ཤེས་བཏང་ཐུབ་པ་ཡིན་ན། ང་ཚོ་མི་མང་ཉམ་ཆུང་ལ་ཕན་ས་རེད། ད་འདི་གི་ཐོག་ལ་ལ་དྭགས་ད་བྱང་ཐང་ས་གནས་ཁ་ཤས་ལ་འདི་ད་རེ་ཤན་ཀཱར་འདི་ བཀུར་འོས་སྤྱི་འཐུས་མཆོག་སྐར་མ་5་ཙམ་ཞུ་རོགས་གནང་། འདི་དང་ཡང་བསྐྱར་ཅིག་འདི་མཉམ་འབྲེལ་ཁག་ལ་ཨ་ཤ་ཤུ་མ་ནི་ཀཱར་ཅིག་ཡོད་རེད་བ། འདི་རག་པ་ཡིན་ན་ཡང་ཆག་ཡང་མང་པོ་འདུག་ཞུ་ཡ་ཡིན། ཞུ་རོགས་གནང་། ཞུ་རོགས་གནང་། ད་ལྟ་ཁ་སང་རྣམ་པ་ཚོས་རྩ་བའི་སྐབས་རེ་དབྱིན་སྐད་ཚོགས་གཙོར་བཀའ་འཁྲོལ་ཞུ་གི་འདུག་སྐབས་རེ་ཞུ་གི་མི་འདུག་འདི་གཟབ་གཟབ་གནང་རོགས་གནང་། མང་པོ་ཅིག་གིས་སྣང་མེད་ཧ་ལམ་ད་ཡིན་ཤག་འདྲ་བོ་ཅིག་སྐྱོན་བཞག་གི་འདུག་དབྱིན་སྐད་ཧིན་དི། དེ་བཀའ་འཁྲོལ་ཡིན་གཅིག་མིན་གཅིག་ཞུ་དགོས་ཀྱི་མེད་ན་ཚིག་ལས་མ་གོ་ན་མ་གོ་རང་ང་ཚོ་གྲོས་ཆོད་གཏན་འབེབས་བྱས་ཚར་ཟེར་བ། ལག་བསྟར་ག་ཚོད་འཁེལ་གི་མེད་ད་གང་ཞིག་དེ་སྐད་ཡིག་བོད་སྐད་ཡིག་གཙང་མ་བྱས་བྱས། འདི་ཚོ་བྱེད་དུས་འདི་ཚོ་ཡང་ཚང་མས་དགོངས་པའི་དཔྱད་གཞི་ལ་བཞག་རོགས་གྱིས། ཨོ། འདི་ད་ལྟ་མི་ད་ལྟ་བཞག་མཁན་སྤྱི་འཐུས་ལ་ཞུ་གི་མེད། ད་སྤྱི་བཏང་གི་ཁ་སང་ནས་མང་པོ་ཞེ་པོ་ཅིག་འདི་བྱས་བསྡད་སོང་། འདི་ངེས་པར་དུ་ཐུགས་གཟབ་གནང་རོགས་གནང་ཞེས་བྱས་འདི་ཞུ་ཡས་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ཁ་སང་བཀུར་འོས་སྤྱི་འཐུས་རྣམ་པས་དྲི་བ་གནང་བཞག་པ་ལན་ཕུལ་ཆོག་པ་བྱས། བཀུར་འོས་སྤྱི་འཐུས་གཅིག་ནས་ཁ་སང་དྲི་བ་ཕེབས་ཡ་ལ། ཨ་ནི་འདི་ལ་ངེད་ཀྱིས་ལན་ཆད་བཞག་ཨ་ནི་ས་གནས་ཁག་ནང་ལོགས་ལ་ཚོགས་སྡེ་ཁག་རེད། ད་ག་ནང་བཞིན་དགོན་སྡེ་ཁག་རེད། དེ་ཚོ་གི་ཨ་ནི་གཅིག་དེའི་གི་ས་གནས་ད་ག་ནང་བཞིན་རྒྱ་གར་གྱི་གཞུང་མངའ་གཞུང་ས་ གནས་སྲིད་གཞུང་ཚང་མ་ལ་འདུག་བྱས་ནས་མཐུན་འགྱུར་འདུག་བྱས་ནས་གནང་ཡག་དང་རྒྱབ་སྐྱོར་གནང་ཡག་གི་དེ་འདྲས་གནང་བ། བཀུར་འོས་སྤྱི་འཐུས་ཁོ་རང་ས་གནས་ཀྱི་ཐོག་ནས་ས་གནས་རང་ལ་འདུག་བྱས་ནས་རྒྱབ་སྐྱོར་གནང་བ་དེ་ཚོ་ལ་བསྔགས་བརྗོད་གནང་བ་དེ་དང་དེ་བཞིན། ཡིན་ནའི་འཕྲོད་བསྟེན་ལས་ཁུངས་ནས་ཡིན་ན་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ན་དེ་དང་དེ་བཞིན་ཨ་ནི་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ལྷག་པར་དུ་སྐབས་དེ་དུས་རྒྱ་གར་སྲིད་བློན་མཆོག་གི་ཨ་ནི་ཐེབས་རྩ་ཟེར་ན་རེད། ཕན་ཌི་རེད། PM Care Fund རེད། དེ་ག་ནང་བཞིན་མངའ་སྡེའི་སྲིད་བློན་མཆོག་གི་ཨ་ནི་ཛ་དྲག་གི་མ་དངུལ་ཐེབས་རྩ་ཟེར་ན་རེད། དེའི་ནང་རེད། དེ་ག་ནང་བཞིན་ཀོ་བིད་ནད་ཡམས་ཁོ་རང་རང་གི་ཐད་ལ་ཐད་ཀར་ཨ་ནི་རྫོང་གི་རྫོང་དཔོན་དེ་ཚོ་གིས་ཡང་ཅིག་སྤྱི་བཏང་མ་དངུལ་ཅིག་འདུག་བྱས་ནས་བཙུགས་པ་དེ་ཚོ་ནང་ལོགས་ལ་རྒྱ་མི་ཆུང་བ་ཅིག་མཉམ་ཞུགས་གནང་ཡོད་པ་དང་། ཨ་ནི་དེའི་ནང་ལོགས་ལ་ཞལ་འདེབས་བརྒྱབ་ཡོད་པ་འདི་ལ་བཀའ་དྲིན་དང་ད་ག་ནང་བཞིན་བསྔགས་བརྗོད་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཞན་གཅིག་ནས་ད་ལྟ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་འོག་ལ་ཨ་ནི་ད་རྩེད་རིགས་ཚོགས་པའི་གི་ལས་ཁུངས་འདུག་བྱས་ནས་བཞག་ཡ་འདིའི་གི་ཨ་ནི་མ་འོངས་པ་ལ་ལམ་སྲོལ་ཅིག་གསར་གཏོད་བྱེད་འགྲོ་གི་མ་རེད་པས་ལབ་ནས་འདུག་བྱས་ནས་གསུངས་སོང་། ད་དེ་ད་ལྟའི་ཆ་ལ་ཁོང་རྣམ་པ་ལ་དཀའ་ངལ་ཡོད་བསྡད་པའི་གི་གནས་བབ་ཀྱི་ཐོག་ནས་ཞུས་བཞག་པ་གཅིག་དང་། ཨ་ནི་གོང་དུ་ཞུས་པ་ནང་བཞིན་རེད། དེའི་ཚོགས་ཆུང་དེ་དེ་སྔ་ཨ་ནི་ཤེས་རིག་གི་དྲུང་ཆེ་ཚོགས་གཙོ་ཡིན་པ་དང་། ཨ་ནི་ཚོགས་ཆུང་འགོ་བཙུགས་ནས་བཟུང་སྟེ་དེའི་ནང་ལ་བོད་མིའི་སྒྲིག་འཛུགས་འདི་ཐད་ཀར་ཅིག་འབྲེལ་བ་ཆགས་བསྡད་ཡོད་པ་དང་། ལྷག་པར་དུ་ཚོགས་ཆུང་གི་ད་ཅིག་གང་ས་ཅི་ཐད་ཀྱི་གནས་བབ་རེད། ཨ་ནི་སྒོས་སུ་ད་ཅིག་དཔལ་འབྱོར་གྱི་གནས་བབ་རེད། དེ་ཚོ་ཚང་མ་ཅིག་ང་རང་ཚོ་གི་འདོད་བློ་ཚིམ་པ་ཅིག་མེད་བསྡད་པའི་གི་གནས་སྟངས་ཅིག་གི་ནང་ལོགས་ལ་ད་ད་ལྟ་གང་ཐུབ་ཐུབ་སྐྱོར་ཡ་ཅིག་དང་གང་ཐུབ་ཐུབ་ཡ་ཅིག་བླང་ཐུབ་ཡ་ཅིག་དང་དེ་འདྲའི་གི་བསམ་བློ་དང་དགོངས་པ་བཞེས་པའི་ཐོག་ནས་གཡར་བཞག་པ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་བོད་མི་མང་ཚོགས་རང་གི་ཐད་ཀར་འཕྲོད་བསྟེན་དང་འབྲེལ་བ་ཆགས་བསྡད་པའི་གི་གནས་སྟངས་ཅིག་ལ་དགོངས་པ་བཞེས་པའི་ཐོག་ནས་འཕྲོད་བསྟེན་ལས་ཁུངས་ཀྱི་རེད། ད་ག་ནང་བཞིན་བཀའ་ཤག་གི་ཐོག་ནས་མཐུན་འགྱུར་རྒྱག་བསྡད་པ་ཆགས་བསྡད་ཡོད། ཨ་ནི་ནམ་ཞིག་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། སོ་སོའི་གི་ཅིག་རྐང་པ་ཐོག་ལ་ལངས་ཐུབ་པ་དང་སོ་སོ་འཚོ་ཐུབ་པའི་གི་གནས་སྟངས་ཆགས་ཡོང་དུས་སྒང་ལ་ཨ་ནི་ཡང་ཅིག་སོ་སོ་རང་གི་གནང་ཕྱོགས་དེ་ཚོ་གཟིགས་དགོས་ཡ་གི་ང་ཚོས་ལམ་སྟོན་ཞུས་བཞག་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་མ་བཀུར་འོས་སྤྱི་འཐུས་ཁ་སང་གི་བཀུར་འོས་སྤྱི་འཐུས་གཉིས་པའི་གི་མ་དྲི་བ་ཕེབས་བཞག་པ་ནང་ལོགས་ལ། ས་གནས་ཁག་ལ་ད་ལྟ་ཀོ་བིད་ཀྱི་ནད་ཡམས་ཀྱི་ཐད་ལ་ཨ་ནི་འཕྲོད་ལས་པ་དྭང་ཞབས་ཀྱི་ངོ་བོ་ཐོག་ནས་རེད། ཡང་རིགས་གཅིག་ཆོད་གན་གྱི་ཐོག་ནས་བཞག་བཞག་པ་དེ་ཚོ་ས་གནས་ཆེ་ཁག་ནང་ལོགས་ལ་མུ་མཐུད་ནས་དགོས་ཡ་དང་དེའི་ཐོག་ལ་དགོངས་པ་བཞེས་དགོས་འདུག་ཟེར་ནས་ལམ་སྟོན་ཕེབས་སོང་། དེ་ང་ཚོ་འབད་བརྩོན་ཞུ་གི་ཡིན། ལྷག་པར་དུ་འཆར་འབུལ་ནང་ལོགས་ལ་དེ་འདྲའི་ང་ཚོ་ཞུས་བཞག་ཡོད། གང་ཡིན་ཟེར་ན་ཏོག་དབྱིབས་ཀྱི་ནད་ཡམས་དེ་ད་ཁོང་རྣམ་པ་ཚང་མས་ཀྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཚང་མས་ཀྱི་མཁྱེན་གྱི་རེད། ཁོ་ཡར་མར་ཁ་སང་ཕྱི་ཟླ་2་པ་ནང་ལོགས་ལ་ག་ཅིན་ཕྱི་མ་ཁྲི་1་ཟེར་བ་སླེབས་ཡོད་རེད། ད་ད་ལྟ་ཕྱི་ཟླ་3་པའི་ནང་ལོགས་ལ་ཡང་རང་འཇགས་ཉིན་རེ་ཉིན་རེ་ལ་སྟོང་ཕྲག་40་40་དེ་འདྲ་འཕར་འགྲོ་ཡ་གི་གནས་སྟངས་དེ་རྣམ་པ་ཚོ་གཟིགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གནས་བབ་ནང་ལོགས་ལ་ང་ཚོ་རོགས་ཚོགས་ལ་ཞུ་ཡ་ཡིན་ན་རེད། རོགས་ཚོགས་ནས་མ་རག་ན་བཀའ་ཤག་གི་སྒྲིག་འཛུགས་ཀྱི་མ་དངུལ་ནས་བཏང་དགོས་ཁེལ་ཡ་གི་གནས་སྟངས་ཆགས་སོང་ན་དེ་ལ་ཞུས་པའི་ཐོག་ནས་ང་ཚོ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་ལམ་སྟོན་གནང་བ་ནང་བཞིན་ང་ཚོ་འབད་བརྩོན་ཞུ་གི་ཡིན། དེ་ག་ནང་བཞིན། བཀུར་འོས་སྤྱི་འཐུས་གཞན་ནས་ཁ་སང་མཐའ་མ་དེ་བཀའ་འདྲི་གནང་ཡ་ནང་ལོགས་ལ་ཨ་ནི་རྩིས་འགོ་19་པ་མཛེ་ནད་རྣམས་ལ་ཨ་ནི་འཚོ་སྣོན་དང་དེའི་དེ་ད་ལོ་ཨ་ནི་སེལ་གྱི་མི་འདུག་ཟེར་ནས་གསུངས་སོང་། དེའི་དེ་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གཟིགས་པ་ན་ཐུགས་ཁག་ཡོད་མ་རེད། ད་ལྟ་དམིགས་བསལ་སྒང་ལ་ང་ཚོ་འགྲོ་བསྡད་དུས་སྒང་ལ་ཟུར་བཀོད་དེ་ད་ལྟ་གཟིགས་རྒྱུ་རེད་བ། ཟུར་བཀོད་ཀྱི་ནང་ལོགས་ལ་དེ་འདུག་ཟེར་ནས་དེ་སྔ་ཡིན་ན། པར་ཅིག་ལ་རོགས་ཚོགས་ཀྱི་ཐོག་ནས་ད་འདི་རོགས་དངུལ་ཁག་པོ་བྱེད་ཀྱི་རེད་ལབ་ཡོང་དུས་སྒང་ལ་ང་ཚོ་དམིགས་བསལ་ནས་ཞུས་པ་རེད། ད་ད་ལྟ་ཡང་བསྐྱར་དུ་ང་ཚོ་ཨུ་ཚུགས་བརྒྱབ་བྱས་ནས་ཨ་ནི་རོགས་ཚོགས་ནས་ཞུས་ཡོང་དུས་སྒང་ལ་བྱས་ཙང་ང་ཚོ་མར་ཟུར་བཀོད་ནང་དུ་འཁྱེར་ཏེ་ཡོད་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་ཁབ་བཞེས་པའི་ཐད་ལ་གསུངས་སོང་། ད་ག་རང་བདེན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྔོན་ཁབ་བཞེས་པའི་གི་ཚུལ་དུ་བྱས་ནས་བཞེས་གནང་བཏོན་གནང་རེད། དེའི་གི་ཐོག་ནས་ཨ་ནི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་རྒན་རབས་དང་ལྷག་པར་དུ་ད་ཅིག་ཞེ་དྲག་ཞེ་དྲག་ག་རེ་ཞུ་དགོས་རེད་གོ། ཅིག་སྐད་ཆ་ཟེར་ན་རེད། འདྲ་མི་འདྲ་མང་པོ་དེ་འདྲ་ཉན་མི་དགོས་མཁན་རིགས་མང་པོ་ཞེ་ཅིག་ཡོད་རེད། དེ་ཚོ་ཡིན་པ་ཡིན་ན་ད་ལྷག་པར་དུ་ཅིག་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་ཁབ་བཞེས་རེད་ལབ་པ་དང་ལམ་སང་ཁོང་ཚོ་ཡིན་པ་ཡིན་ན་ཅིག་དེའི་གི་ལམ་ལ་ལམ་སང་ཤར་བསྐྱོད་བྱེད་ཡ་དང་སྔོན་ཁབ་བཞེས་ཡ་ སྔོན་ཁབ་བརྒྱབ་ཡ་དང་དེ་འདྲའི་གི་ཐོག་ལ་ཕན་རླབས་ཆེན་པོ་བྱུང་ཡོད་པ་དང་ཙམ་མ་ཟད། ཕྱི་གི་རྒྱལ་ཁབ་ཕྱི་གི་མི་རིགས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཨ་ནི་གནང་བཞིན་པའི་གི་ཨ་ནི་མི་དུང་ཕྱུར་མང་པོ་ཡོད་བསྡད་པ་དེ་ཚོ་གིས་ཡང་ད་ག་ནང་བཞིན་སྔོན་ཁབ་དེ་བཞེས་ཡ་དེ་ལ་གང་ཡིན་ཟེར་ན་རྒྱ་གར་གྱི་སྤྱི་ཚོགས་ཙམ་མ་ཡིན་པའི་གི་སྤྱི་ཚོགས་མང་པོ་ཅིག་གི་ནང་ལོགས་ལ་སྔོན་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་ཡིན་ན་རེད། ཡར་རྒྱས་འགྲོ་བཞིན་པའི་གི་རྒྱལ་ཁབ་ཡིན་ན་རེད། རྒྱལ་ཁབ་ཉམ་ཐག་ཅན་གྱི་རྒྱལ་ཁབ་ཡིན་ན་ཚང་མ་ནང་ལོགས་ལ་སྔོན་ཁབ་ཀྱི་ཐད་ལ་དོགས་པ་དང་རྣམ་རྟོག་དང་ཨ་ནི་ཅིག་བསམ་བློ་ཅིག་འཛིན་བསྡད་མཁན་དེ་འདྲ་ཡོང་བསྡད་པའི་གི་ཁོ་རང་བཞིན་གྱི་རེད་དེ་ཤག་བྱས་ཙང་དེ་འདྲ་ཡིན་དུས་ག་དེ་ཚོ་ཡིན་པ་ཡིན་ན་ད་དེ་ཁབ་བཞེས་ཡ་ལ་དེ་ཚོ་ལ་ཕན་རླབས་ཆེན་པོ་བྱུང་བསྡད་ཡོད་པ་ཅིག་ང་ཚོ་འདུག་མཐོང་བསྡད་ཀྱི་ཡོད་ཟེར་ལབ་ནས་ཞུ་ཡ་ཡིན། དེ་ག་ནང་བཞིན་མང་ཚོགས་སྔོན་ཁབ་ཀྱི་ཐད་ལ་མང་ཚོགས་ལ་ལམ་སྟོན་ཞུ་ཡ་དེ་དེ་སྔ་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་རེད། དེ་ག་ནང་བཞིན་ཨེམ་ཆི་རྣམ་པ་རེད། དེ་ག་ནང་བཞིན་ཨ་ནི་ཅིག་འཕྲོད་བསྟེན་གྱི་ཐོག་ལ་ཁྱད་ལས་པ་ཟེར་ན་རེད། དམིགས་སུ་ཕྱག་ལས་གནང་མཁན་ཚོ་གིས་ཡང་ནས་ཡང་ཟེར་ལམ་སྟོན་ཕུལ་ཡོད། ཕུལ་ཟིན་པ་དང་ད་ག་ནང་བཞིན་ཕུལ་བཞིན་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ག་གཞུང་གི་ཐོག་ནས་ཨ་ནི་ཁེ་ལས་ཀྱི་སྒྲིག་འཛུགས་ཀྱི་ཐོག་ནས་འདུག་སེ་ལམ་སྟོན་ཕེབས་བསྡད་པ་དེ་ཚོ་མར་མང་ཚོགས་ལ་གསལ་བསྒྲགས་འདུག་སེ་ཞུས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་སྔོན་ཁབ་བཟོ་བཞིན་པའི་གི་སྒྲིག་འཛུགས་ཚོགས་པ་ད་དཔེར་ན་རྒྱ་གར་དུ་ཆ་བཞག་པ་ན་སི་རམ་ཨིན་སི་ཊི་ཊུཊ་རེད། དེ་ག་ནང་བཞིན་བྷ་རད་བྷ་ཡོ་ཊེག་རེད། ཁོ་རང་ཚོ་གི་ལམ་སྟོན་ག་རེ་ཡོད་པ་དེ་ཚོ་མར་མང་ཚོགས་ལ་གོ་རྟོགས་སྤེལ་ཡ་དེ་ཚོ་ལ་ཕལ་ཆེར་ཕལ་ཆེར་ཆད་ལུས་མེད་པའི་ཐོག་ནས་གོ་རྟོགས་མར་སྤེལ་ཐུབ་ཡོད་བསམ་པའི་གི་སྣང་བ་འདྲ་ཅིག་ཡོད། ཡིན་པ་ཡིན་ན་ད་ཁོ་དེ་ཚོ་རིགས་ལ་གང་མང་མང་ཅིག་འགྲོ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་འདི་ནི་ཞུ་ཡ་དེ་དེ་སྔ་གོང་སྔོན་མ་རེ་ཞུས་བསྡད་ཀྱི་ཡོད་རེད། ཁབ་ཀྱི་གནས་ཚད་ག་འདྲས་ཡིན་མེད། ཁབ་ཀྱི་ཨ་ནི་ནུས་པ་འདི་དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇི་སྐད་ལ་མ་སོང་ན་ཨེ་ཁུ་རེ་སི་ཟེར་ན་རེད། ཨེ་ཕི་ཀེ་སི་ཟེར་ན་རེད། འདིའི་གི་བརྒྱ་ཆ་དེ་ག་ཚད་ཡིན་མེད་ལ་མ་ལྟོས་པའི་ཁབ་ཡོད་པ་དེ་བཞེས་གནང་རྐྱང་བྱེད་པ་དེ་ཁྱད་ལས་པ་དང་མཁས་དབང་ཁག་གིས་གསུང་གི་ཡོད་རེད། འདི་གནད་འགག་ཆེན་པོ་རེད། ད་ད་ལྟའི་ཆ་ལ་སྐུ་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་རེད། ད་རིང་འདྲ་བོ་ཆ་བཞག་པ་ན་ཀོ་བེག་སིན་སྒང་ལ་རེད་མི་འདུག་ཀོ་བི་ཤིལ་སྒང་ལ་དེ་སྔ་བདུན་བཞི་དང་བདུན་དྲུག་གི་བར་མཚམས་ཁབ་དང་པོ་དང་ཁབ་གཉིས་པ་བར་ལ་བཞག་དགོས་རེད་ཞུ་ཡ་འདི་ད་མར་འགྱངས་བྱས་བྱས་ནས་བདུན་དྲུག་དང་བདུན་བརྒྱད་ཀྱི་ཨ་ནི་བར་མཚམས་འདི་བཞག་དགོས་རེད་ཟེར་ན་དེ་འདྲས་འདི་རྒྱ་གར་གཞུང་རང་གིས་མར་ལམ་སྟོན་དང་གསལ་བསྒྲགས་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། དེ་ཚོའི་ལམ་སྟོན་དང་གསལ་བསྒྲགས་གནང་ཡ་འདི་མི་ཁྲི་ཚོ་མང་པོ་ཅིག་སྒང་ལ་ཞིབ་འཇུག་དང་དེ་འདྲའི་གི་མར་གྲུབ་འབྲས་ལ་གཞི་བཅོལ་བའི་ཐོག་ནས་མར་ཕེབས་བསྡད་པ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་དུས་ནས་དུས་སུ་དེ་ཚོའི་སྒང་ལ་དོ་སྣང་གནང་ཡ་དང་ལྷག་པར་དུ་འཕྲོད་བསྟེན་ལས་ཁུངས་གོང་དུ་ཞུས་པ་ནང་བཞིན་རེད། ཛ་དྲག་ཚོགས་ཆུང་གི་ཁེ་ལས་ལས་དོན་ཚོགས་ཆུང་ཡོད་རེད། དེའི་གི་ནང་ལོགས་ལ་ཨེམ་ཆི་རྣམ་པའི་གི་ལམ་སྟོན་དང་དེ་ཚོ་ལ་གཞི་བཅོལ་བའི་ཐོག་ནས་མང་ཚོགས་ལ་མར་གོ་རྟོགས་གང་ཐུབ་ཐུབ་སྤེལ་ཡ་གི་ཐོག་ལ་འབད་བརྩོན་ཞུས་བསྡད་ཀྱི་ཡོད། ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་མང་ཚོགས་འདི་གོ་རྟོགས་ད་དུང་སྤྲད་དགོས་རེད་ཞུ་ཡ་འདི་ངོས་ལེན་ཞུས་པའི་ཐོག་ནས་གང་ཐུབ་ཐུབ་ད་དུང་ཞུ་གི་ཡིན་ཟེར་ཞུ་ཡ་ཡིན། དེ་གི་ད་ག་ནང་བཞིན་སྨན་རྩིས་ཁང་གི་ཐོག་ནས་ད་ལྟ་གསོ་རིག་གི་ལུས་ཟུངས་གསོ་སྨན་དེའི་གི་ཐོག་ད་ཅིག་བཀུར་འོས་སྤྱི་འཐུས་རྣམ་པ་ཚོ་མཁྱེན་གྱི་རེད། ཡིན་པ་ནི་ད་མང་ཚོགས་ཀྱི་རྩ་བའི་སྙན་ལམ་ལ་སྔོན་ནས་ཞུས་ཟིན་པ་ཅིག་རེད། ད་ལྟ་འདིའི་གསོ་རིག་ལུས་ཟུངས་གསོ་སྨན་དེའི་གི་ནང་ལོགས་ལ་ཕལ་ཆེར་གསོ་རིག་གི་སྨན་དབྱིབས་མ་འདྲ་བ་ཕལ་ཆེར་དགུ་རེ་10་རེ་11་དེ་འདྲས་ཅིག་དེའི་ནང་ལ་ཡོད་དེ་རེད། ཨ་ནི་དེའི་གི་འགྲོ་གྲོན་འདི་ཨ་ནི་བརྒྱ་ཆ་མ་སོང་ན་བརྒྱ་ཆ་གཅིག་ཕྱོགས་གསུམ་ལ་བགོས་པ་ཡིན་ན་གཅིག་འདི་སྨན་རྩིས་ཁང་རང་ནས་བཞེས་ཡ་དང་ཨ་ནི་དེ་མིན་དཔེར་ན་སྒོར་མོ་100་ཡིན་ན་སྒོར་མོ་100་ནང་ལོགས་ནས་སྒོར་མོ་70་ལྷག་ཙམ་ཅིག་75་ཙམ་ཅིག་ད་འདི་ག་ས་གོ་འཕྲོད་བསྟེན་ལས་ཁུངས་ནས་འགྲོ་སོང་བོད་མིའི་སྒྲིག་འཛུགས་འགྲོ་སོང་བཞེས་ཡ་དང་འཕྲོད་བསྟེན་ལས་ཁུངས་ནས་བཞེས་ཡ་དང་ད་ག་ནང་བཞིན་བརྒྱ་ཆ་30་ལྷག་བརྒྱ་ཆ་30་ཙམ་ཅིག་འདི་མ་ཟིན་ཙམ་ཅིག་འདི་ཨ་ནི་སྨན་རྩིས་ཁང་འདུག་བྱས་ནས་རིན་མེད་ཀྱི་ཐོག་ལ་ད་རིང་འདིའི་གི་ལས་དོན་ད་རིང་འདིའི་གི་ཨ་ནི་ཐབས་སྨན་ཀོ་བིད་ཀྱི་དེ་ལ་འཐབ་ཡག་གི་འདིའི་གི་ལམ་ལས་གཞི་འདི་གི་ནང་ལོགས་ལ་ཨ་ནི་མཉམ་ཞུགས་ཀྱི་ངོ་བོ་ཐོག་ནས་འདུག་བྱས་ནས་ཞལ་འདེབས་ཟེར་ན་རེད། དངུལ་འདུག་བྱས་ནས་སྨན་རྩིས་ཁང་རང་གི་འགྲོ་གྲོན་ནས་བཏང་བཞག་པ་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་སྨན་རྩིས་ཁང་འདི་ད་ཕྱི་རྒྱལ་ཁག་ལ་དེ་ནང་བཞིན་ཨ་ནི་ཅིག་གང་མང་མང་ཅིག་ཡོང་ཐུབ་ཡ་དང་གང་མང་མང་ཅིག་བཙུགས་ཐུབ་ཡ་འདི་ཨ་ནི་གསོ་རིག་གི་ད་ཅིག་སྲོལ་འདི་བསྟན་པ་འདི་དར་ཡག་ལ་ཕན་རླབས་ཆེན་པོ་ཡོང་ས་རེད་ཞུས་པ་ནང་བཞིན་དེ་དང་དེ་ནང་བཞིན་འཕྲོད་བསྟེན་ལས་ཁུངས་འདི་གི་ཐོག་ལ་ག་རེ་བྱེད་ཀྱི་ཡོད་རེད་ག་རེ་གནང་གི་ཡོད་རེད་ཟེར་ནས་གསུངས་པ་རེད། འཕྲོད་བསྟེན་ལས་ཁུངས་ཀྱིས་འདི་གི་ཐད་ལ་ཐད་ཀར་ད་དེ་ཚོ་རིགས་ཚོ་ཉིན་རེ་ཉིན་རེ་གི་ཨ་ནི་ལས་དོན་བྱེད་ཕྱོགས་རེད། ཨ་ནི་སྨན་རྩིས་ཁང་ཡིན་ན་སྡེ་ཁག་སོ་སོ་རང་གི་ཨ་ནི་དངོས་གནས་ཚད་དང་ལྡན་པ་དང་ཨ་ནི་ཕྱག་ལས་གནང་ཐུབ་ཀྱི་ཡོད་པ་དང་མི་ཆ་གི་ཐོག་ནས་ཡིན་པ་ཡིན་ན་དཔེ་མ་སྲིད་སྡེ་ཁག་ཆེན་པོ་ཅིག་ ཕལ་ཆེར་འཕྲོད་བསྟེན་དང་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་སྡེ་ཁག་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡོད་དུས་རྙིང་ཤོས་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ད་ལྟའི་ཆ་ལ་ཕྱི་རྒྱལ་ཁག་ལ་དེ་སྔ་ནས་ད་ཐའེ་ཝན་རེད། ད་ག་ནང་བཞིན་ཨ་རི་རེད། འདི་ཚོ་ནང་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། ད་ཡིན་པ་ན་ང་ཚོ་རྒྱལ་ཁབ་རེ་རེ་ལ་ཁྲིམས་དང་ཨ་ནི་ད་ག་ནང་བཞིན་སྒྲིག་གཞི། ད་ག་ནང་བཞིན་སྲོལ། ད་ག་ནང་བཞིན་སྨན་གྱི་ཐོག་ལ་དགོངས་པ་དང་བསམ་བློ་གི་ཨ་ནི་འཛིན་ཕྱོགས་འདྲ་མིན་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་རེ་རེ་ལ་ཨ་ནི་དེ་འདྲའི་རེ་རེ་ལ་གཏུགས་བྱས། དེ་འདྲའི་རེ་རེ་མཉམ་དུ་ལ་ཨ་ནི་འདྲིས་བྱས་ནས་ཨ་ནི་མཐའ་མ་དེ་ལ་ད་ཅིག་དེ་འདྲའི་གི་བསྟི་གནས་ཁང་ཟེར་ན་རེད། དེ་འདྲའི་གི་ད་ཅིག་གསོ་རིག་གི་ཨ་ནི་སྨན་ཁང་ཟེར་ན་རེད། དེ་འདྲའི་བཙུགས་ཐུབ་ཡ་གི་འབད་བརྩོན་གྱི་ཐོག་ལ་ལས་ཀ་བྱེད་བསྡད་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ན་དེ་ལ་འགོར་པོ་ཞིག་ཡོད་རེད། ཡིན་པ་ན་ཐབས་ལམ་གཞན་པ་གི་ཐོག་ནས་ད་ཉེ་བའི་ཆར་འདྲ་བོ་ཆ་བཞག་པ་ན་ཀྲོ་རོན་ཀྲོ་གི་ང་ཚོ་ད་ལྟ་ད་བོད་མི་སྤྱི་ཁང་རེད། དེ་ལ་འདུག་བྱས་ནས་ཨ་ནི་ཅིག་ཀྲོ་རོན་ཀྲོ་གི་ཨ་ནི་བོད་རིགས་ཚོགས་པ་དང་མཉམ་རུབ་ཀྱི་ཐོག་ནས་ཕ་གི་ལ་ཡང་དེ་འདྲའི་གི་མཐུན་འགྱུར་སྦྱར་ཡག་གི་ལས་གཞི་བརྩམས་བཞག་པ་ཅིག་ཆགས་བསྡད་ཀྱི་འདུག་དེ་ག་ནང་བཞིན་ནིའུ་ཡོག་རང་ལ་དེ་འདྲའི་གི་མཐུན་འགྱུར་སྦྱར་ཡག་གི་ལས་གཞི་ཀྲོ་རོན་ཀྲོ་དང་ལྟ་བུ་ཅིག་འབད་བརྩོན་ཞུས་བཞག་པ་དེ་ལྟ་བུ་བྱུང་མི་འདུག་སྟེ། ཡིན་པ་ན་ཕ་གི་ལ་དེ་འདྲའི་ཅིག་མང་ཚོགས་ལ་ཕན་རླབས་ཡོང་ཡག་གི་ཨ་ནི་དེ་འདྲའི་གི་ཐོག་ལ་ཐབས་ཤེས་འགྲོ་བསྡད་པ་ཅིག་ཆགས་བསྡད་འདུག་ལབ་ནས་ཞུ་ཡ་ཡིན། འདིའི་དེ་ད་སྨན་རྩིས་ཁང་གི་དགོངས་པའི་ནང་ལ་ཡོད་རེད། སྨན་རྩིས་ཁང་གིས་འདི་གི་ཐོག་ལ་འབད་བརྩོན་ཞུ་བཞིན་པ་གི་གནས་སྟངས་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་ཨ་ནི་རྒས་གསོ་ཁང་དེ་ཚོ་ནང་ལོགས་ལ་ཨེག་ཊིབ་སི་ཀི་རི་ནིང་གནང་ཡ་དེ་གལ་ཆེན་པོ་རེད་ཤག་ཟེར་ནས་གསུངས་སོང་། དེ་ངེད་ཀྱི་བཀུར་འོས་སྤྱི་འཐུས་མཆོག་གི་དགོངས་པ་དང་བཀུར་འོས་སྤྱི་འཐུས་མཆོག་གི་ག་རེ་ཞུ་བ་ད་ཅིག་ཚོར་བ་དེ་ངས་དཔེ་མ་སྲིད་གུས་བརྩི་ཞུ་གི་ཡོད། ངས་མགོ་ཚོས་ཀྱི་འདུག་ཡིན་པ་ན་ད་ལྟའི་གནས་བབ་ནང་ལོགས་ལ་ཀོ་བིད་ཀྱི་གནས་སྟངས་འདི་གི་ནང་ལོགས་ལ་རྒས་གསོ་ཁང་སོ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 ་ལ་ཨ་ནི་ཅིག་ཁྲིམས་ཟེར་ན་རེད། ལམ་སྟོན་ཟེར་ན་རེད། གསལ་ཞིང་ཕྲ་བ་འགྲོ་བསྡད་ཡ་འདི་ཕྱི་ལོགས་ནས་མི་ཡང་སེ་ཡང་སེ་མ་ཡོང་ཡ་ད་དེ་འདྲའི་གི་ལམ་སྟོན་འགྲོ་བཞག་ཡོད་རེད། ཨ་ནི་འཕྲོད་ལས་པ་ཅིག་ད་ང་ཚོ་དེང་སང་གི་དུས་ཚོད་ལ་ད་གིན་ཁ་སང་བཀུར་འོས་སྤྱི་འཐུས་ཁག་ཅིག་གིས་གསུངས་པ་ནང་བཞིན་རེད། འདི་ན་ཚ་ནི་ནད་འབུ་ནི་དུག་ལབ་ཀྱི་འདུག་ཨ་ནི་ན་ཚ་ནི་རྡོག་ཐེ་ཅི་ཡ་ཁེ་ཀུ་ཅིག་ཨ་ནི་ཨོ་མ་ཧང་ཅིག་ཨ་ནི་ནད་རྟགས་ནི་མཐོང་ཡ་མི་འདུག་དེ་འདྲས་གསུངས་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་འདྲས་སོ་སོ་རང་ཉིད་ཀྱི་ནད་འཁྱེར་ནས་འགྲོ་གི་ཡོད་མ་རེད། སོ་སོ་རང་ཉིད་ལ་ན་ཚ་མེད་བསམ་བྱས་ནས་དེ་འདྲའི་འཕྲོད་ལས་པ་དེ་འདྲས་གཅིག་རྒས་གསོ་ཁང་ནང་ཤོར་བ་ཡིན་པ་ན་རྒས་གསོ་ཁང་ནང་ལ་མི་50 60 70་ག་ཚོད་ཡོད་འདི་ཚང་མ་ལ་ཉེན་ཁ་ཆེན་པོ་ཆགས་འགྲོ་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ་དེ་འདྲའི་གི་གནས་བབ་ཀྱི་ཐོག་ནས་ད་ལྟ་ཡང་ཨེག་ཊིབ་སི་ཀི་རི་ནིང་འདི་འགྲོ་ཐུབ་ཡ་དེ་ཏོག་ཙམ་ཅིག་བཟོན་པོ་འདྲ་ཅིག་བྱས་ན་མ་གཏོགས་དེ་སྔ་ནང་བཞིན་བྱེད་ཡ་དེ་ཏོག་ཙམ་ཁག་པོ་འདྲ་ཅིག་ཡོང་ས་རེད་ཞུ་ཡ་ཡིན། ད་ག་ནང་བཞིན། ཕ་རོན་ཊི་ལའི་ནར་མདུན་ལ་ཐོན་བྱས་ནས་ཨ་ནི་ཕྱག་ལས་གནང་བསྡད་མཁན་ལྷག་པར་དུ་ད་འཕྲོད་ལས་པ་རྣམ་པ་རེད། དེ་ཚོ་གི་ཐོག་ནས་ཕྱག་ལས་དངོས་གནས་གནང་བསྡད་པ་དེ་ཚོ་ལ་བསྔགས་བརྗོད་དང་ལྷག་པར་དུ་ཡང་དེ་འདྲའི་ནང་ལོགས་ནས་རེ་ཟུང་གཅིག་གིས་ཡང་ཅིག་ཏག་ཏག་ཅིག་གནང་གི་ཨ་ཡོད་ན་བསམ་པ་གི་དེ་འདྲའི་གི་ཐུགས་དོགས་བྱུང་ཤག་བྱས་ཙང་བཀུར་འོས་སྤྱི་འཐུས་མཆོག་ལ་ཞུ་ཡ་ལ་དེ་འདྲའི་གི་ཐུགས་དོགས་བྱུང་བ་དེ་འདྲ་ཡིན་པ་ཡིན་ན་ངེས་པར་དུ་ངེད་ཀྱིས་དེ་སྔ་ཞུས་ད་ལྟ་ཞུས་བསྡད་ཀྱི་ཡོད། འཕྲོད་བསྟེན་ལས་ཁུངས་ལ་ཕེབས་རོགས་གནང་། ཕ་གིར་གསུང་རོགས་གནང་། ང་ལ་ཐད་ཀར་ཞལ་པར་གྱི་ཐོག་ལ་གསུང་རོགས་གནང་། ང་ཚོ་དེ་ལ་ཞུ་གཅིག་གཅིག་བྱས་ན་ཁོ་ག་རེ་ཡིན་ན་ཚང་མ་ལ་རྒྱུ་མཚན་དང་རྐྱེན་དང་བར་ཆད་དེ་ཚོ་ལ་གཅིག་རྒྱུ་རྐྱེན་ཅིག་ཡོང་སྲིད་པ་ཅིག་རེད། དེ་ཚོ་ཞིབ་འཇུག་བྱེད་པའི་ཐོག་ནས་ཨ་ནི་ཡང་རེ་ཟུང་དེ་འདྲའི་དངོས་གནས་དེ་བ་ལ་གཅིག་གནད་འགག་དེ་ཚོ་ལ་གཅིག་ཐུགས་སྣང་མ་བྱེད་བྱས་གཡོལ་བྱས་དེ་འདྲས་བྱེད་བསྡད་པ་དེ་འདྲས་ཡོད་པ་ནི་དེ་ཚོ་ལ་ང་ཚོ་ལམ་སྟོན་བྱེད་ཡ་དང་དེ་ཚོ་ལ་ང་ཚོ་ད་ད་ལྟ་དུས་ཚོད་ལ་ཤུགས་རྒྱག་དགོས་རེད་ད་ཟེར་ལ་ནི་ང་ཚོ་ཞུ་ཡ་དེ་ཚོ་ལ་ཞུ་ཆོག་གི་རེད་ཟེར་ལ་བྱས་ནས་ངས་འདི་ཞུ་ཡ་ཡིན། ད་ནང་བཞིན་འཕྲོད་བསྟེན་ལས་ཁུངས་ནས་ཨ་ནི་གཅིག་ཟས་བཅུད་ཀྱི་ཐོག་ལ་ལྷག་པར་དུ་དགོན་སྡེ་ཁག་རེད་དེ་ཚོ་ནང་ལོགས་ལ་ཨ་ནི་གཅིག་ཉམས་ཞིབ་དང་ད་ནང་བཞིན་ལམ་སྟོན་དེ་འདྲས་གནང་གི་ཡོད་དམ་མེད་ཟེར་ལ་ནི་དྲི་བ་ཕེབས་པ་རེད། ཨ་ནི་ད་ནང་བཞིན་ལམ་སྟོན་དགོས་ཀྱི་འདུག་ཟེར་ལ་ནི་འདུག་ཟེར་ནས་བཀའ་གནང་བ་རེད། འདིའི་ཐད་ལ་རྩ་བའི་ད་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་དེ་སྔ་འབད་བརྩོན་གནང་བཞག་ལྷག་པར་དུ་འདི་ནི་ཨ་ནི་ནིའུ་ཊི་ཤི་ནིསི་ཊི་དེའི་གི་ཐོག་ལ་ཟས་བཅུད་ཀྱི་ཐོག་ལ་ཁྱད་ལས་པ་གདན་འདྲེན་ཞུ་བའི་ཐོག་ནས་ཧི་མ་ཅལ་མངའ་ཁུལ་ནང་ལོགས་ཀྱི་སློབ་གྲྭ་ལྔ་དྲུག་ནང་ལོགས་ལ་སྐོར་སྐྱོད་བྱས་པ་དང་ཞལ་ལག་ག་རེ་ག་རེ་ག་རེ་མཆོད་ཀྱི་ཡོད་མེད་དེ་ཚོ་ནང་ལོགས་ལ་ད་ཅིག་སྦྱོར་ཐམས་ཅད་ལུས་ཟུངས་གསོ་ཡག་གི་སྦྱོར་ཐམས་ཅད་དེའི་ནང་ལོགས་ཚང་ཡོད་མེད་དེ་འདྲའི་གི་ཞིབ་འཇུག་གནང་བཞག་ཞིབ་འཇུག་གནང་བའི་གི་ཨ་ནི་ལ་བལྟས་བྱས་ནས་དེ་ཚོ་གི་ཨ་ནི་ཅིག་དེ་འདྲའི་དེ་འདྲའི་དེ་འདྲའི་ཞལ་ལག་འཕར་མ་སྣོན་དགོས་འདུག་ལ་དེ་ཚོ་ཕར་ལམ་སྟོན་འདུག་ཟེར་ནས་ཕུལ་བཞག་དེ་མ་ཚད་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་རེད། ཞལ་ལག་གི་ཨ་ནི་བདུན་གཅིག་གི་ནང་ཞལ་ལག་མཆོད་ཡ་དེ་ཚོ་རིགས་ག་འདྲས་ག་འདྲས་ཡིན་མིན་གྱི་ཨ་ནི་རེའུ་མིག་ཅིག་སྔོན་མ་བཟོས་ཡོད་རེད། དེ་ཚོ་ཡིན་པ་ཡིན་ན་བཀྲམ་ཡོད་པ་དང་། དེ་མ་ཚད་ཤིང་ཏོག་ཁག་འདྲ་མིན་མང་པོ་ཅིག་ཨ་ནི་ཅིག་ཤིང་ཏོག་རང་གི་རི་མོ་བཀོད་པའི་ཐོག་ནས་ཨ་ནི་ཤིང་ཏོག་འདི་ལ་ཕན་རླབས་ག་རེ་ཡོད། ཤིང་ཏོག་འདི་ལ་ཨ་ནི་ཡོན་ཏན་ག་རེ་ཡོད། དེ་འདྲའི་གི་བཟོས་བཞག་པ་མང་པོ་ཞིག 5000་མ་ཟིན་དེ་འདྲའི་གི་པར་སྐྲུན་དེ་འདྲ་བྱུང་བཞག་དེ་ཚོ་ཡིན་པ་ན་ད་སྤུ་གུ་གི་ལོ་ཆུང་བ་རིགས་ཀྱི་དེ་ཚོ་གི་ལྟ་ཡ་དང་དེ་ཚོ་ལ་དོ་སྣང་དང་དེ་ཚོ་ལ་སོ་སོའི་གི་དབྱིངས་སླེབས་ཡ་དང་དེ་ཚོ་ལ་ཨ་ནི་ཐུགས་སྣང་སླེབས་ཡ་དེ་འདྲའི་གི་དགོངས་པ་བཞེས་པའི་ཐོག་ནས་འགྲོ་བསྡད་བཞག་ ཉེ་བའི་ཆ་ནས་སྤྱི་ཟླ་2་པ་ནང་ལོགས་ལ། སྤྱི་ཟླ་2་པའི་གི་གཟའ་འཁོར་དང་པོ་ནང་ལོགས་ལ་ཨ་ནི་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་དགོན་སྡེ་ཁག་རྣམས་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ད་ལྟ་སློབ་གསོ་ཚན་པ་ནས་ཨ་ནི་ཞལ་ལག་གི་ནང་ལོགས་ལ་ཨ་ནི་ག་རེ་ག་རེ་མཆོད་དགོས་ཀྱི་ཡོད་མེད། ག་འདྲས་ག་འདྲས་མཆོད་དགོས་ཀྱི་ཡོད་མེད་ཀྱི་ལམ་སྟོན་ཅིག་ལ་བྱས་ནས་ཕུལ་བཞག་དེ་དང་ད་ག་ནང་བཞིན་ཨ་ནི་དེ་འདྲའི་གི་ཐད་ལ་ཟླ་ཉིན་འདྲ་བོ་བྱས་ན་ད་ཏོག་དབྱིབས་ཀྱི་གཉན་རིམས་ཀྱི་རྐྱེན་པས་ཀྱི་ཞུ་བ་ཞུ་བ་བྱེད་མ་ཕྱི་ལོགས་ཐོན་བྱས་ནས་དེ་འདྲའི་གི་ཞིབ་འཇུག་བྱེད་ཡ། གང་ཡིན་ཟེར་ན་དེ་འདྲའི་ལ་བསྐྱར་ནས་བསྐྱར་དུ་ཡང་ནས་ཡང་དུ་ཞིབ་འཇུག་བྱེད་ཡ་དང་ཡང་ནས་ཡང་དུ་སྡེ་ཁག་དང་ཨ་ནི་མང་ཚོགས་ལ་གོ་རྟོགས་སྤེལ་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ན་སང་ཟླ་ཉིན་ད་ཅིག་ཏོག་དབྱིབས་གཉན་རིམས་ཀྱི་ཝུ་ཧན་ནད་ཡམས་ཀྱི་རྐྱེན་པས་ཀྱི་འདུག་བྱས་ནས་འགྲོ་ཡ་མེད། ཡིན་པ་ཡིན་ན་སྐབས་དེ་དུས་ཨ་ནི་བོད་ཀྱི་སྒྲ་བརྙན་ཚན་པ་ཟེར་ན་རེད། བོད་ཀྱི་ཨ་ནི་བརྙན་འཕྲིན་གྱི་བརྒྱུད་ནས་ཨ་ནི་ཞལ་ལག་ཨ་ནི་ཅིག་ཚད་དང་ལྡན་པ། ཞལ་ལག་ཟས་བཅུད་དང་ལྡན་པ་དེ་འདྲས་ཀྱི་ཐོག་ལ་ཨ་ནི་འགྲན་བསྡུར་བྱེད་ཡ་དང་། ཨ་ནི་འདིའི་སྒྲ་བརྙན་བོད་ཀྱི་རླུང་འཕྲིན་གྱི་བརྒྱུད་ནས་ཁྱབ་བསྒྲགས་བྱེད་ཡ་དང་། དེའི་ཐོག་ལ་ཨ་ནི་ཨང་ཀི་དང་པོ་གཉིས་པ་དེ་ཚོ་ལ་རྔན་པ་སྤྲད་ཡ་དང་བྱ་དགའ་སྤྲད་ཡ་དང་། དེ་འདྲས་ཀྱི་མང་ཚོགས་ནང་ལ་གོ་རྟོགས་སྤེལ་ཡ་གི་ལས་གཞི་འདུག་བྱས་ནས་བརྩམས་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་ཞོགས་ཀས་བཀུར་འོས་སྤྱི་འཐུས་དང་པོ་མཆོག་གིས་དང་པོ་ནས་ཨ་ནི་བཀུར་འོས་སྤྱི་འཐུས་དང་པོ་ནས་འདུག་བྱས་ནས་བཀའ་འདྲི་ཕེབས་ཡ་ལ། ཨ་ནི་ནག་པོ་དགུ་སྦྱོར་ཕལ་ཆེར་རིམས་སྲུང་རིལ་བུ་ཐད་ལ་དེ་སྔ་དེ་ནི་ཨ་ནི་ས་གནས་འཕྲོད་བསྟེན་གྱི་ཨ་ནི་གཙོ་འཛིན་ཐོག་ནས་ལམ་སྟོན་བྱས་ནས་ཟེར་ན་རེད། ཨ་ནི་ཅིག་ག་རེ་ག་རེ་རེད་ཟེར་ལབ་ནས་དེ་འདྲས་ཅིག་གསུངས་སོང་། དེའི་ཐད་ལ་ད་སྐབས་དེ་དུས་ལམ་སྟོན་ཕེབས་ཡ་ལ་འདི་འདྲའི་རིགས་འདི་ཨ་ནི་ཚོང་རྒྱག་ཡ་དང་འདི་འདྲའི་ཆོག་གི་མ་རེད། གང་ཡིན་ཟེར་ན་སྐབས་དེ་དུས་ད་ང་རང་ཚོའི་གི་སྤྱི་ཚོགས་ཙམ་མ་རེད། སྤྱི་ཚོགས་ཚང་མ་ནང་ལོགས་ལ་གལ་ཏེ་བཀུར་འོས་སྤྱི་འཐུས་མཆོག་གི་ཐུགས་དྲན་གསོས་པ་ཡིན་ན། བྷ་བྷ་རམ་དེབ་ཀྱིས་ཨ་ནི་ད་ཝུ་ཧན་ནད་ཡམས་ལ་ཕན་པའི་གི་སྨན་བཟོས་ཡོད་ཟེར་ནས། ཕལ་ཆེར་ངས་དྲན་པ་ཡིན་ན་ཀོ་རོ་ནོ་སིལ་ལབ་དེ་འདྲའི་སྨན་ཅིག་བཟོས་བྱས་ནས་ཁྱབ་བསྒྲགས་བྱས་ཡོང་བའི་སྐབས་ལ་དེ་ཡང་རྒྱ་གར་གཞུང་གིས་བཀག་བྱས་ནས་ཕལ་ཆེར་ག་ལབ་དགོས་རེད་བ། ད་ཅིག་དེ་ལ་བཀའ་བཀྱོན་ཕོག་ཡ་དང་དེ་འདྲའི་གི་ཨ་ནི་བྱུང་བ་རེད། དེ་འདྲ་བོ་ཆ་བཞག་པ་ཡིན་ན་བྱས་ཙང་དེ་འདྲའི་གི་གནས་བབ་ཀྱི་ཐོག་ནས་དེ་འདྲའི་ཡོང་གི་ཡོད་ན་མ་བྱེད་ཨ་ཟེར་ལབ་བྱས་ནས། གང་ཡིན་ཟེར་ན་ང་རང་ཚོ་གི་སྐབས་དེ་དུས་རིམས་སྲུང་རིལ་བུ་དེ་ཞེ་པོ་ཅིག་གི་དང་དོད་བྱས་བྱས་ཨ་ནི་མང་པོ་ཅིག་གི་ད་འཚང་ཁ་འདྲ་བོ་བརྒྱབ་དེ་འདྲས་བྱས་བྱས། ཨ་ནི་དེའི་མ་གི་ས་གནས་ཀྱི་རྫོང་གི་ད་ཅིག་ཨེམ་ཆི་གཙོ་བོ་ཟེར་ན་རེད། སྨན་གྱི་སྡེ་ཁག་གི་འགན་འཛིན་གྱི་ཐོག་ནས་མཁྱེན་ཡོང་དུས་སྒང་ལ་འདི་བྱས་ན་འགྲིག་གི་མ་རེད་ད་ཟེར་ལམ་སྟོན་འདི་ཕེབས་པ་རེད། ཨ་ནི་དེ་གཞིར་བཟུང་གིས་ཨ་ནི་སྨན་རྩིས་ཁང་གི་ཐོག་ནས་ད་ག་ནང་བཞིན་གཞན་པ་སྒེར་གྱི་སྡེ་ཁག་དེ་ཚོ་གས་འདུག་ཟེར་ནས་ཅིག་སྤྱི་བཏང་གི་ནམ་རྒྱུན་ང་ཚོ་གི་མང་ཚོགས་ལ་བགོ་འགྲེམས་བྱེད་སྟངས་ཡིན་ན་རེད། མང་ཚོགས་ལ་ཚོང་འགྲེམས་བྱེད་སྟངས་དེ་རིགས་ཀྱི་ལམ་སྲོལ་མ་ཡིན་པ། ཨ་ནི་མར་ཉུང་རུ་བཏང་ཡ་དང་དེ་འདྲའི་གི་ཐོག་ལ་ཐག་གཅོད་འདུག་ཟིན་བྱས་བྱས་ནས་གོམ་པ་སྤོས་པ་རེད། དེའི་ཐོག་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱིས་འདུག་སེ་བྱེད་དགོས་རེད། དེ་འདྲ་བྱེད་ཤོག་ཟེར་ལབ་བྱས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྨན་རྩིས་ཁང་གི་ཉིན་རེ་ཉིན་རེ་གི་ལས་དོན་བྱེད་ཕྱོགས་དང་ཚང་མ་སྨན་རྩིས་ཁང་གི་ས་གནས་སྨན་རྩིས་ཁང་རང་ནང་ལོགས་ལ་ཨ་ནི་ཅིག་གི་ལས་དོན་ཚོགས་ཆུང་ཟེར་ན་རེད། སྨན་རྩིས་ཁང་གི་འགན་འཛིན་དུས་སུ་ཡོད་དེ་འདུག་གང་ལ། དེ་གི་ཐོག་ནས་ཕྱག་ལས་གནང་བཞག་པ་འདུག་ཟིན་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན། དེ་ག་ནང་བཞིན་གསོ་བ་རིག་པའི་བསྟན་པ་གལ་ཆེན་པོ་ཡིན་པ་དང་། དེའི་གི་ཨ་ནི་ད་ཅིག་བཀུར་འོས་སྤྱི་འཐུས་མཆོག་ནས་དེ་གི་རྒྱབ་རྟེན་དེ་གི་ཨ་ནི་སྔར་གྱི་ཨ་ནི་སྲོལ་དང་ད་ག་ནང་བཞིན་དེ་ཚོ་ཐོག་ལ་ཞིབ་ཞིབ་ཕྲ་བ་གསུངས་སོང་། ཨ་ནི་དེ་ཡིན་དུས་གང་ལ་ད་ལྟའི་གི་ཨ་ནི་དུས་ཚོད་ལ་བཀའ་འདྲི་གནང་ཡ་ནང་ལོགས་ལ་དེའི་གི་གཞུང་ལུགས་དང་། དེའི་གི་དབང་ལུང་མན་ངག་དེ་ཚོ་ཇི་མ་ཇི་བཞིན་ཨ་ནི་ལག་བསྟར་ཡོང་གི་ཡོད་རེད་པས་ལབ་དུས་གང་ལ། འདི་ངེད་ཀྱི་ད་ལྟ་འདིའི་ཐོག་ལ་ང་ཅིག་ཉིན་རེ་ཉིན་རེ་ནས་བྱེད་མཁན་ཅིག་མེད་དེ། ཡིན་པ་ཡིན་ན་འདུག་བྱས་ནས་སོ་སོའི་གི་འདིའི་ཐོག་ལ་ཅིག་བསམ་བློ་ཞིག་བཏང་བྱས་ནས་རྟོགས་ཡག་ལ་ག་རེ་ཡོང་གི་འདུག་ཟེར་ན། ད་ག་རེ་ཡིན་པ་ན་རྒྱུད་བཞི་ལ་བརྟེན་བྱས། ཨ་ནི་ད་ག་ནང་བཞིན་སྨན་གྱི་ད་ཅིག་སྨན་གྱི་སྦྱོར་དེ་ཚོ་ཚང་མ་དེ་སྔའི་གི་ད་ག་རེ་ཟེར་དགོས་རེད་གོ། ལམ་སྟོན་དང་ཡི་གེ་དེ་ཚོ་ནང་ལ་ཕབ་བཞག་པ་དེ་གཞིར་བཟུང་ཕེབས་བསྡད་ཀྱི་ཡོད་པ་ཅིག་ངོས་འཛིན་བསྡད་ཀྱི་ཡོད། དེ་ནང་བཞིན་ཕེབས་བསྡད་ཀྱི་ཡོད་རེད། དེ་མ་ཡིན་པའི་གི་ད་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཨ་ནི་སྡེ་ཁག་ནང་ལོགས་ལ་སྲོལ་འདྲ་མིན་ཡོད་བསྡད་པ་དེ་ཚོ་སྤྱི་ཡོངས་ཆ་ཚང་ཕ་གི་ལ་ལམ་སྟོན་ཕ་གི་ལ་ལག་བསྟར་གནང་གི་ཡོད་པ་དང་། ཨ་ནི་མན་ངག་ཡོད་ཚད་ཐམས་ཅད་ཕ་གི་ལ་ཡོད་བསྡད་པ་དེ་འདྲས་ངེད་ཀྱིས་དེ་ཤེས་ཀྱི་མེད། འདི་ཡང་ཕ་གི་བཀའ་འདྲི་ཞུས་པའི་ཐོག་ནས་ལན་ཕུལ་ཆོག་པ་བྱེད་ཟིན་ཞུ་ཡ་ཡིན། ད་ག་ནང་བཞིན་གུ་རུ་རིན་པོ་ཆེ་གིས་ཨ་ནི་གསོ་རིག་གི་བསྟན་པའི་གི་ཐོག་ལ་གསུང་གཏེར་མ་ཡོད་བསྡད་པ་དེའི་གི་ཐོག་ལ་ཨ་ནི་དཔྱད་ཞིབ་གནང་གི་ཡོད་མེད་ཀྱི་ཐོག་ལ་བཀའ་འདྲི་ཕེབས་སོང་། འདི་ངས་ད་ལྟ་ཤེས་མ་སོང་། ཕ་གིའི་སྨན་རྩིས་ཁང་ལ་བཀའ་འདྲི་ཞུས་པའི་ཐོག་ནས་ཨ་ནི་བཀུར་འོས་སྤྱི་འཐུས་མཆོག་ལ་ལན་འབུལ་ཆོག་པ་བྱེད་ཞུ་ཡ་ཡིན། ཕུལ་ཆོག་པ་བྱེད་ཞུ་ཡ་ཡིན། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་གཉིས་པའི་ཕྱོགས་ནས། སྨྱོ་རྫས་ངན་གོམས་ཀྱི་ཐད་ལ་ཨ་ནི་ཉམས་ཞིབ་ཅིག་བྱེད་ཀྱི་ཡོད་ཟེར་ནས་ ཨ་ནི་དེ་སྔ་བཤད་སོང་། ཨ་ནི་འདི་ཡིན་དུས་ག་ལ་འདིའི་གི་ཨ་ནི་གྲུབ་འབྲས་ག་རེ་ཐོན་ཡོད་རེད་ལབ་ནས་བཀའ་འདྲི་གཅིག་ཕེབས་སོང་། 2016ལོ་ལ་ཡ་སླེབས་པའི་གི་ཨ་ནི་དུས་ཡུན་དེ་ནས་བཟུང་སྟེ། དེ་གི་བར་ལ་ཨ་ནི་སྨྱོ་རྫས་ངན་གོམས་ཡིན་ན་རེད། ཨ་ནི་ཅིག་འདི་SBCCལབ་དུས་ག་ལ་ཅིག་Social Behavior Change Communication དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་འཕྲོད་བསྟེན་དང་དེ་འདྲས་ཀྱི་ཐོག་ལ་བྱ་སྤྱོད་བྱེད་སྟངས་རེད། ད་བཞིན་ནད་གཞི་ཊི་བི་རེད། ད་ག་ནང་བཞིན་མཆིན་ནད་དུག་ཐབས་རེད། ད་ག་ནང་བཞིན་ཨ་ནི་སྔོན་འགོག་གི་སློབ་གྲྭ་རེད། དེ་ཚོ་ཚང་མ་སྒང་ལ་ཉམས་ཞིབ་ཟེར་ན་རེད། སྙན་ཐོ་ཟེར་ན་རེད། དེ་འདྲས་ཅིག་སླེབས་བསྡད་ཤག་འོ་དེའི་སྐབས་ལ་ཕལ་ཆེར་དེ་འདྲས་བྱས་ནས་ངེད་ཀྱིས་ཞུས་ཡིན་གྱི་རེད། ངས་ད་ལྟ་གཞན་པ་དམིགས་སུ་བཀར་བྱས་དེའི་སྒང་ལ་ཉམས་ཞིབ་དེ་འདྲས་བཙུགས་བཞག་ཡོད་ཟེར་ལབ་པ་ངེད་ཀྱིས་ཞུས་པ་ཅིག་དྲན་གྱི་མི་འདུག་གལ་ཏེ་དེ་འདྲས་ཞུས་ཡོད་པ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་དགོངས་འགལ་མེད་པ་བྱས་ངེད་ཀྱིས་ནོར་རེད། གང་ཡིན་ཟེར་ན་དེ་འདྲའི་ཟུར་དུ་བཙུགས་བྱས་ནས་གླས་བྱས་ནས་སླ་པོ་བྱས་བྱས་ནས་བཏང་བཞག་པ་ཅིག་ང་ཚོ་མེད། ཡིན་པ་ནི་དེའི་གི་ཐོག་ལ་ཕྱག་ལས་གནང་བསྡད་མཁན་དང་དེའི་གི་ཐོག་ལ་ཨ་ནི་ཅིག་རྒྱུན་དུ་ད་ཕལ་ཆེར་ལོ་ན་དྲུག་བདུན་བྱས་ནས་དེ་ག་རང་གི་ཐོག་ལ་ཕྱག་ལས་གནང་བསྡད་མཁན་ཚན་པ་འགན་འཁྱེར་ནས་ལས་ཀ་བྱེད་བསྡད་མཁན་ཅིག་ཡོད། ཁོ་རང་གི་གནས་ཚུལ་རྟོགས་ཡ་དང་ཁོ་རང་གི་ཤེས་ཡ་དང་ཁོ་རང་གི་མར་ཕྱག་ལས་གནང་ཡ་དེ་ཚོ་ཡིན་པ་ཡིན་ན་ཁོ་ད་ག་རང་སྒང་ལ། གནད་དོན་ད་ག་རང་སྒང་ཕྱག་ལས་གནང་བསྡད་དུས་ག་ལ་ཁོ་རང་ཡང་ཁྱད་ལས་པ་ཅིག་གི་ཐོག་ལ་ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། བྱས་ཙང་དེའི་གི་ལམ་སྟོན་དང་དེའི་གི་ཨ་ནི་གནས་ཚུལ་སྤྲད་པ་དེ་ཚོ་ངེད་ཀྱིས་ང་ཚོ་གི་ཐོག་ལ་ལས་ཀ་བྱེད་ཡ་དང་ད་ག་ནང་བཞིན་དེ་ལ་བཀུར་འོས་སྤྱི་འཐུས་རྣམ་པ་ལ་སྙན་སེང་ཞུ་ཡ་ཆགས་བསྡད་ཀྱི་ཡོད་རེད་ཟེར་ལན་ཞུ་ཡ་ཡིན། ད་ག་ནང་བཞིན་རྡ་རམ་ས་ལ་ཡ་གི་གཙུག་ལག་ཁང་གི་ཉེ་འགྲམ་ལ་ཨ་ནི་ཆུ་འཐུང་ཆུ་མང་ཚོགས་ཀྱི་ཆེད་དུ་ཅིག་སྒར་ཐུབ་ན་ཡག་པོ་ཡོང་ཟེར་དེ་ང་ཚོ་འབད་བརྩོན་ཞུ་ཆོག་པ་བྱས་ལན་ཞུ་ཡ་ཡིན། ད་ག་ནང་བཞིན་རྒྱ་གར། སྐུ་ངོ་འཕྲོད་བསྟེན་བཀའ་བློན་གཅིག་ཞུ་རོགས་གནང་། སྤྱི་འཐུས་ཟླ་བ་ཚེ་རིང་མཆོག་ད་ལྟ་དཀོན་མཆོག་མཆོག་འདི་ཞུ་ཡ་ཡིན། ད་ངས་ཕར་དྲི་བ་བཏང་ཡ་གཉིས་ཆར་ལོ་གསན་ཕྱོགས་ནོར་ཤག་ངས་ཀྱི་འཐུང་ཆུ་འདི་བརྒྱ་ཤོག་ཁ་བ་དང་ག་བ་དང་ང་བ་ལ་ཞུས་པ་ཡིན། ཨ་ནི་ད་ལྟ་ཞིབ་འཇུག་བྱས་ཟེར་དེ་སེམས་ཁམས་ཀྱི་འཕྲོད་བསྟེན་གྱི་སྐོར་ལ་ཡ་སྔོན་མ་ཞུས་པ་ཡིན། འདིའི་སྐོར་ལ་ཡ་སེམས་ཁམས་འཕྲོད་བསྟེན་སྐོར་ལ་ཡ་ཞིབ་འཇུག་རྒྱ་གར་གྱི་ཚོགས་པ་གཅིག་མཉམ་དུ་ཞིབ་འཇུག་བྱེད་ཀྱི་ཡོད་ཟེར་ནས་གསུངས་བྱུང་། དེ་ག་འདྲས་ཆགས་ཡོད་རེད་བཀའ་འདྲི་ཞུ་ཡ་དེ་ཡིན། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ངེད་ཀྱིས་གོ་ཡ་བྱས་པ་ན། ངན་གོམས་ལ་སྤྱོད་བསྡད་པའི་འདིའི་ཐོག་ལ་དེ་འདྲ་འདྲ་བོ་ཅིག་གོ་སོང་། ད་ད་ལྟ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་གསུང་གི་ཡོད་ན་འདི་ངེད་ཀྱིས་100%ཞུས་ཡོད། སང་གཏ་མཉམ་དུ་ལ་ཨ་ནི་ཉམས་ཞིབ་འདི་འགྲོ་བསྡད་ཀྱི་ཡོད་རེད། ཉམས་ཞིབ་གནང་བ་རེད། ཉམས་ཞིབ་གནང་བྱས་ནས་དེའི་གི་སྙན་ཐོ་དེ་ད་ལྟ་ཆ་ཚང་སླེབས་ཚར་མ་སོང་། གང་ཡིན་ཟེར་ན་ཟླ་ཉིན་ལོ་འདི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཀྱི་ཝུ་ཧན་ནད་ཡམས་འདི་གི་རྐྱེན་པས་ཀྱི་འཆར་གཞི་བསྒྲིགས་བཞག་པ་ལས་དོན་ཚང་མ་ལག་བསྟར་དུས་ཚོད་ཐོག་ཏག་ཏག་ཡོང་ཐུབ་མ་སོང་ཟེར་ལབ་ནས་འདི་གཅིག་ཞུ་ཡ་ཡིན། ཡིན་པ་ན་ལས་གཞི་འདི་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཀྱི་ཡོད། ཨ་ནི་འདི་ནད་ཡམས་འདི་ཏོག་ཙམ་མར་ཞི་འཇམ་པོ་ཆགས་སོང་ན་ཨ་ནི་ག་རེ་ཟེར་དགོས་མར་ཐང་ལ་མར་བབས་བྱས་ནས་ཨ་ནི་ལས་གཞི་འདི་གི་ཐོག་ལ་འགྲོ་ཡ་རེད། ལས་གཞི་འདི་ཞིབ་འཇུག་ཙམ་མ་རེད། གནས་སྟངས་ངོས་འཛིན་ཡ་ཙམ་མ་རེད། དེའི་གནས་སྟངས་ངོས་འཛིན་པའི་ཐོག་ནས་ཨ་ནི་འཕྲོད་ལས་པ་དེ་ཚོ་ལ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ཨ་ནི་དེའི་ཡང་ལས་གཞི་དེ་འཕྲོད་བསྟེན་ལས་ཁུངས་ལ་དེ་སྔ་མེད་པ་མ་རེད་ཤག་དེ་སྔ་སྔས་མ་སྔས་མ་བྱུང་ཤག་ཡིན་པ་ཡང་དེ་བར་ལ་དུས་ཚོད་ཀྱི་ཐོག་ནས་ནད་དེ་ཚོ་ནང་ལོགས་ལ་འགྱུར་བ་མང་པོ་ཅིག་འགྲོ་བྱས་བྱེད་ཡོང་དུས་སྒང་ལ་ཁོ་ཡང་ཅིག་ག་ཏོག་ཙམ་ཕར་གལ་གནད་ཆུང་བ་གྲས་ལ་ཕར་འགྲོ་བཞིན་མེད་ན་འདྲ་ཞིག་དེ་འདྲ་ཚོར་བསྡད་ཀྱི་འདུག་བྱས་ཙང་འདི་ཡིན་དུས་སྒང་ལ་དེ་ཚོ་གི་ཐོག་ལ་དེ་སྔ་སྔས་མ་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་ལས་པ་རྣམ་པ་ལ་སྦྱོང་བརྡར་དེ་འདྲ་རག་ཤག་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་ད་དེ་ཚོ་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་སྦྱོང་བརྡར་ཕུལ་ཡ་དང་། ལྷག་པར་དུ་དེང་དུས་ཀྱི་ད་ཅིག་འགྲོ་སྟངས་དེའི་སྒང་ལ་ང་རང་ཚོའི་གི་ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཨ་ནི་ནང་ཆོས་ཀྱི་འགྲོ་སྟངས་དེ་ཚོ་ཟུང་དུ་འབྲེལ་བའི་ཐོག་ནས་ག་འདྲས་ང་ཚོ་མང་ཚོགས་ལ་མར་འགྲོ་ཐུབ་དགོས་འདུག་ཨ་ནི་དེའི་འགྲོ་ལུགས་འགྲོ་སྟངས་དེ་ཞེ་པོ་ཅིག་སྒྲ་སྒྲོག་བྱས་རྔ་རྡུང་བྱས་དེ་འདྲས་ཀྱི་ཐོག་ནས་མིན་པ་ཅིག་ཁུ་སིམ་སིམ་སིམ་འགྲོ་དགོས་ཡ་གི་ཁོ་སེམས་ཁམས་འཕྲོད་བསྟེན་དང་དེ་ཚོ་གི་གནས་སྟངས་ཡིན་དུས་སྒང་ལ་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད། འདི་གི་ཐོག་ལ་ཁྱད་ལས་པའི་གི་ཚོགས་ཆུང་ཡང་བསྐོས་བཞག་དེའི་ནང་ལོགས་ལ་ཕྱི་རྒྱལ་ནས་ཨེམ་ཆི་ཕལ་ཆེར་ངེད་ཀྱི་ནོར་མེད་པ་ན་གསུམ་ཙམ་ཅིག་ཡོད། དེའི་ནང་ལོགས་གསོ་བ་རིག་པའི་གི་ཐོག་ལ་ཨེམ་ཆི་ཕྱག་ལས་གནང་བསྡད་མཁན་དེ་འདྲའི་ཨེམ་ཆི་ཡོད། གསོ་བ་རིག་པ་ལབ་དུས་སྒང་ལ་གསོ་བ་རིག་པ་ཨེམ་ཆི་ཐོན་རྒྱུ་ཨ་ནི་ཕྱི་ལུགས་ཀྱི་ཨེམ་ཆི་ཐོན་རྒྱུ་གཉིས་ཀ་དེ་འདྲའི་གི་ཐོག་ལ་ཨེམ་ཆི་དེ་འདྲ་ཡོད། ཨ་ནི་ད་ག་རང་དེ་ནས་རྡ་རམ་ས་ལ་ནས་ང་རང་ཚོ་གི་ཌོག་ཊར་ཚེ་བརྟན་ལགས་རེད། ད་ག་ནང་བཞིན་སེམས་ཁམས་ཀྱི་ཐོག་ལ་ཁྱད་ལས་པ་དེ་ཚོ་ཡོད། ཨ་ནི་དེའི་སྒང་ལ་དུས་རྒྱུན་དུ་སེམས་ཁམས་ཀྱི་ཐོག་ལ་བཀའ་སློབ་གནང་བསྡད་མཁན་ཨ་ནི་ལམ་སྟོན་གནང་བསྡད་མཁན་ཆོས་ཕྱོགས་ཀྱི་ རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་ལམ་སྟོན་གནང་བསྡད་མཁན་ཁོང་རྣམ་པ་ཡང་དེ་གི་ཚོགས་ཆུང་ནང་ཡོད་པའི་ཐོག་ནས་ལས་གཞི་འདི་འགྲོ་དང་འགྲོ་བཞིན་པ་ཞིག་ཆགས་བསྡད་ཡོད་ཟེར་ནས་བཀུར་འོས་སྤྱི་འཐུས་མཆོག་ལ་ཞུ་ཡ་ཡིན། ད་ལྟ་ཆུ་མཛོད་འདི་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་གསུངས་ཡོད་རེད། ཆུ་མཛོད་དེ་རེད། ངེད་ཀྱི་ཐོ་གཉིས་ཀ་ཡོད། བཀུར་འོས་སྤྱི་འཐུས་མཆོག་གིས་ཕ་གི་ལ་ཨ་ནི་ག་རེ་གསུངས་པ་རེད་ཟེར་ན། ད་འདི་ཨ་ནི་མོ་ཊ་བཀག་ས་རེད། ཨ་ནི་དེ་ལ་ཡོང་གི་མ་རེད་ཟེར་ནས་གསུང་སྲིད་པ་རེད། ཡིན་པ་ཡིན་ན་དེ་ལ་ཡོང་ཡ་ཡོད་རེད་ཟེར་ནས་དེ་ཅིག་གསུངས་པ་རེད། བྱས་ཙང་ག་རེ་རེད་ཟེར་ན། དེ་ལ་མི་ཆུ་མཛོད་ལབ་དུས་སྒང་ལ་བཀུར་འོས་སྤྱི་འཐུས་ངེད་ཀྱི་ཚིག་ནོར་འགྲོ་གི་འདུག་ཆུ་མཛོད་ཟེར་དུས་འདི་ཞུ་གི་ཡོད། འཐུང་ཆུ་གི་འདི་མི་མང་ཡོང་བྱས་ནས་ཆུ་འཐུང་ཡ་ཡོད་ས་གི་ང་ཚོ་འདི་ཅིག་ཡོད་རེད་བ། དེ་འདྲས་ཅིག་ཕ་གི་ད་ལྟ་ང་ཚོ་འདི་གཙུག་ལག་ཁང་གི་མདུན་གྱི་ཀོ་རོ་སིང་གི་དེ་གི་པར་ཀིང་གི་དེ་ལ་བཟོ་ཐུབ་ན་ཟེར་ན། དེ་ད་གིན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་རེད། བྱས་ཙང་འདི་ཡིན་དུས་སྒང་ལ་དེ་ཡིན་དུས་སྒང་ལ་གལ་ཏེ་དེ་གི་དངོས་གནས་སྤྱི་ཡོངས་ལ་ཕན་གྱི་ཡོད་ཡ་དང་འཕྲོད་བསྟེན་གྱི་ཐོག་ལ་ཕན་ཡ་དང་དེ་འདྲའི་གི་ཐོག་ལ་ང་ཚོ་རོགས་དངུལ་ཞུས་པའི་ཐོག་ནས་རག་པ་ཡིན་ན་ཨ་ཙི་ཡིན་ད་ཡིན་ང་ཚོ་འབད་བརྩོན་ཞུ་ཆོག་གི་རེད། ད་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་གིས་རྒྱ་ཤོག་ག་པ་དང་ང་པ་ལ་ཆུ་གི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་ཨ་ནི་རྒྱ་ཤོག་ག་པ་དང་ང་པ་ལ་ཆུ་གི་དཀའ་ངལ་འཕྲད་དུས་དེ་ལ་ཆུ་མཛོད་ཅིག་བརྒྱབ་ཐུབ་ཡ་ལ་ཨ་ནི་འབད་བརྩོན་ཡོང་གི་རེད་པས་ལབ་ནི་དེ་གསུངས་རེད། དེ་གི་ཐོག་ལ་ཡིན་པ་ན་ང་ཚོ་འབད་བརྩོན་ཞུ་ཡ་དང་ཐབས་ཤེས་ཞུ་ཆོག་གི་རེད་ལབ་ནི་ཞུ་ཡ་ཡིན། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་སྨྱོ་རྫས་ངན་གོམས་ད་ལྟའི་གི་ཐོག་ལ་མང་པོ་ཞིག་འགྲོ་བསྡད་ཡོད་རེད། དེའི་ལས་ད་དུང་ཅིག་ཉེན་ཁ་ལྗིད་པ་ཟེར་ན་མི་འདུག་དེ་ག་ནང་བཞིན་ཨིན་ཊར་ནེཊ་གི་དྲ་རྒྱ་གི་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཨ་ནི་འགོས་ནད་ཟེར་ན་རེད། ངན་གོམས་འདི་ཐོག་ལ་ཨ་ནི་ཉེན་ཚབས་གཟིགས་ཀྱི་ཡོད་དམ་མེད། ཨ་ནི་དེ་ཅིག་ང་ཚོ་ལ་དཀའ་ངལ་བཟོ་ས་རེད་བཟོ་གི་མ་རེད། ཨ་ནི་འདི་གི་ཐད་ལ་འཕྲོད་བསྟེན་གྱི་ཐོག་ནས་གྲ་སྒྲིག་ག་རེ་བྱེད་ཀྱི་ཡོད་ཟེར་ནི་ལས་དོན་ག་རེ་བྱེད་ཀྱི་ཡོད་ཟེར་ནི་འདི་གསུངས་པ་རེད། ད་འདི་ང་རང་ཚོ་སྤྱི་ཚོགས་ཙམ་རེད་མི་འདུག་བཀུར་འོས་སྤྱི་འཐུས་མཆོག་གིས་གསུང་ཡ་དེ་བདེན་པ་རང་རེད། འདུག་སེ་བལྟས་པ་ཡིན་ན་ནི་གང་ཡང་མེད་དེ་བཟོ་ཅིག་དངོས་སུ་མར་ཅིག་གི་འཛུལ་བྱས་ནས་མར་གཏིང་ལ་མར་འཛུལ་ཡོང་དུས་ག་ལ་དངོས་གནས་ཀྱི་ད་འདི་གི་ཨ་ནི་མི་གི་སོ་སོའི་གི་གཤིས་ཀ་མི་གི་སྤྱོད་པ། ཨ་ནི་དེ་ཚོ་ཚང་མ་ལ་ག་ཅིན་ཅིག་འདི་གི་སྤྱི་ཚོགས་དྲ་རྒྱ་གི་ནད་འདི་གི་ཨ་ནི་སྐྱོན་ཆ་ཆེན་པོ་བྱུང་གི་ཡོད་ས་རེད། ཕ་མ་དང་སྤུ་གུ་བར་གྱི་བར་ཐག་གྲོགས་པོ་དང་གྲོགས་པོ་བར་གྱི་གྲོགས་པོ་དང་གྲོགས་མོ་བར་གྱི་བར་ཐག་ད་ག་ནང་བཞིན་མི་དང་མི་གི་བར་གྱི་བར་ཐག་ད་འདི་བར་ཐག་ཆེན་པོ་རྒྱུག་འགྲོ་དུས་ག་ལ་མཐའ་མ་དེ་ལ་ཨ་ནི་བདག་འཛིན་པ་ཞེ་པོ་ཅིག་ཤུགས་ཆེན་པོ་ཆགས་བྱས། ཨ་ནི་སོ་སོ་ཏོག་ཙམ་མ་འགྲིག་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད་གོ། རླུང་འཚུབ་འཚུབ་ལྟ་བུ་དང་ཨ་ནི་ཅིག་ག་ལ་བར་ད་ཅིག་གི་སྤྱི་ཚོགས་ཀྱི་ནང་ལོགས་ལ་སོ་ཤལ་ཨེ་ནི་མལ་ལབ་ཅིང་དཔལ་ལྡན་ཚོགས་གཙོ་ང་ཚོ་དབྱིན་ཇིའི་གི་ཚིག་ཅིག་ཡོད་རེད་བ། དེ་ཕལ་ཆེར་ཕལ་ཆེར་དཔེ་ཉུང་ཉུང་ཆགས་འགྲོ་ཡ་དེ་འདྲའི་གི་ཐོག་ནས་ཨ་ནི་སོ་ཤལ་གི་ལྟ་གྲུབ་ཅིག་ཡོད་རེད་བ། སོ་ཤལ་ཨིན་ཊར་ཨེག་ཤན་དཔལ་ལྡན་ཚོགས་གཙོ་དེའི་གི་ལྟ་གྲུབ་དེ་ཚོ་ཚང་མ་མར་ཉམས་བྱས། ཨ་ནི་བདག་རང་འཛིན་པ་ཨིན་ཌི་བི་ཇུ་ལི་ཛམ་སོ་སོ་རང་དེ་འདྲའི་གི་ཐོག་ལ་ཤུགས་ཆེན་པོ་ཅིག་རྒྱུག་འགྲོ་བྱས། ཨ་ནི་དེའི་རྐྱེན་པས་གི་དེ་ནི་ད་སེམས་ཁམས་མ་བདེ་བ་ཆགས་ཡ་དང་། ཨ་ནི་མཐའ་མ་སྡུག་ག་ནང་ལོགས་ལ་ཨ་ནི་ཅིག་སོ་སོ་མེད་པ་བཟོ་ཡ་དང་དེ་འདྲའི་གི་གནས་ཚུལ་དེ་འདྲ་ཡོང་བསྡད་པ་དེ་ད་ལྟ་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་བསྡད་པ་དེ་ཐོག་ལ་འཕྲོད་བསྟེན་གྱི་ཐོག་ནས་དོ་སྣང་བྱེད་བསྡད་ཀྱི་ཡོད། དེ་བྱེད་པའི་ཐོག་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དེ་གི་ནང་ལ་དེའི་གི་རིགས་དེ་ང་ཚོ་ག་འདྲས་སེ་བླུག་དགོས་རེད། དེའི་སྒང་ལ་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ག་ནང་བཞིན་སྨྱོ་རྫས་ངན་གོམས་ཀྱི་ནང་ལོགས་ལ་མཉམ་དུ་ལས་གཞི་བརྩམས་ཡོང་དུས་སྒང་ལ་གང་ཡིན་ཟེར་སྨྱོ་རྫས་ངན་གོམས་ཀྱི་འོག་ནས་སློབ་གྲྭ་ཁག་ནང་ལོགས་ལ་སྲུང་བརྩི་ཞུ་ཡ་དང་སློབ་གྲྭ་ཁག་ནང་ལོགས་ལ་ལས་གཞི་བརྩམས་དགོས་པ་དེ་དང་མཉམ་དུ་ཨ་ནི་སྤྱི་ཚོགས་དྲ་རྒྱ་ཟེར་ན་རེད། ཨ་ནི་ཨིན་ཊར་ནེཊ་སར་ཕིང་འདི་གི་ཐོག་ལ་ཡིན་པ་ཡིན་ན་ལམ་སྟོན་ཞུ་ཡ། དེ་ག་ནང་བཞིན་ཨེ་ཌོ་ལེ་སེནཊ་ཧེལ་ཐི་འདི་RMNCH་མེ་ཊར་ནི་ཊི་ད་ལྟ་རི་པོ་རོ་ཌག་ཊིབ་དཔལ་ལྡན་ཚོགས་གཙོ་མཆོག་མ་དང་བྱིས་པ་དང་དེའི་ནང་བཞིན་ཨ་ནི་ལང་ཚོ་དར་བའི་གི་ཚན་པ་དེའི་འོག་ནས་ལང་ཚོ་དར་བའི་གི་འདི་གི་ཐོག་ལ་ཡིན་པ་དང་དེ་འདྲའི་ཁྲིད་ཡ་གི་འབད་བརྩོན་བྱེད་བསྡད་ཀྱི་ཡོད། ཡིན་པ་ན་དཀའ་ངལ་འདི་ད་བོད་པ་སྤྱི་ཚོགས་ཙམ་མ་རེད། རྒྱ་གར་ནང་ལོགས་ལ་དེ་ལས་དཀའ་ངལ་ཆེ་ཡ་དང་ཨ་ནི་ཕྱི་རྒྱལ་གྱི་སྤྱི་ཚོགས་ནང་ལ་ད་ང་ཚོ་བརྗོད་མ་དགོས་པ་རེད། དཀའ་ངལ་དེ་འདྲ་ཡོད་བསྡད་པ་ཞིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་རྒྱ་གར་གཞུང་གི་ཐོག་ནས་ཡིན་པ་ན་རེད། ད་ཅིག་IT་ལོ་དེ་འདྲའི་གི་ཐོག་ལ་ཨ་ནི་ད་ག་ནང་བཞིན་སོ་ཤལ་དྲ་རྒྱ་གི་དེ་ཚོ་གི་ནང་ལོགས་ལ་ཁྲིམས་བཟོ་ཡ་དང་འདི་ག་འདྲས་ག་འདྲས་འདི་ཅིག་དེ་ཚོ་འདི་ཏིས་ཤུགས་ཆེར་དང་ཏིས་དམ་དུ་འགྲོ་བ་ཡིན་ན་ཨ་ནི་དེ་འདྲའི་གི་ཐོག་ལ་ཨ་ནི་ཅིག་སྤྱི་ཡོངས་ལ་ང་ཚོ་གི་སྔོན་འགོག་གི་ཐོག་ནས་ཕན་རླབས་ཡོང་གི་རེད་འགྲོ་ཅིག་བསམ་བསྡད་ཀྱི་ཡོད། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་དེ་ཚོ་གི་ཐོག་ལ་གོ་རྟོགས་སྤེལ་ཡ་དང་སློབ་གསོ་སྤེལ་ཡ་འདི་ཁོ་གང་ཐུབ་ཐུབ་བྱེད་ཡ་དང་ད་དུང་བཀུར་འོས་སྤྱི་འཐུས་མཆོག་གསུངས་པ་རེད། གང་ཐུབ་ཤུགས་ཆེར་བཏང་ཡ་འདི་ང་ཚོ་འབད་བརྩོན་ཞུ་གི་ཡིན་དེ་ཅིག་ཞུ་གི་ཡོད། ཨ་ནི་ད་ག་ནང་བཞིན་ད་སྨྱོ་རྫས་ངན་གོམས་ཀྱི་ཐོག་ལ་ཨ་ནི་བཀུར་འོས་སྤྱི་འཐུས་མཆོག་ནས་གསུང་ཡ་ལ་ཕལ་ཆེར་ཨ་ནི་རྒྱ་གར་གྱི་དེ་འདྲའི་ག་རེ་ཟེར་བ་ལ་བཅོས་ཐབས་ཁང་ནང་ལོགས་ལ་ཕྲུ་གུ་200་ནས་250་དེ་འདྲའི་ཡོད་སྐད་འདུག་ལབ་དུས་ག་ལ་ང་ཏོག་ཙམ་ཅིག་འདྲོག་འགྲོ་མཁན་འདྲ་བྱས་སོང་། ཅེས་འདི་ཡིན་དུས་ག་ལ་ང་ཚོ་རྩ་ལ་ཐོ་ཡོད་བསྡད་པ་འདི་ཐང་གི་ཁ་སང་འདུག་བལྟས་ཡོང་དུས་ག་ལ་50་མ་ཟིན་ཙམ་ཞིག་ཆགས་བསྡད་ཀྱི་འདུག་བྱས་ཙང་ད་བཀུར་འོས་སྤྱི་འཐུས་མཆོག་འདིའི་ཐོག་ལ་ཕྱག་ལས་གནང་དགོས་པ་རེད། གལ་ཏེ་མཁྱེན་གྱི་ཡོད་པ་ཡིན་ན་ང་ཚོ་བསྐྱར་དུ་ འབྲེལ་ཡོད་ལས་བྱེད་བཀུར་འོས་སྤྱི་འཐུས་ཚོ་བཅར་བྱས་ནས་དེ་ཚོ་གི་ཐོ་དེ་ཚོ་ལེན་བྱས་ནས་ང་ཚོ་སྐོར་ར་རྒྱབ་བྱས་ལྟ་ག་འགྲོ་ན་མ་གཏོགས་དེ་འདྲའི་གྲངས་འབོར་མང་པོ་ཡོད་བསྡད་རྒྱུ་དེ་ཚོ་ང་ཚོ་མ་ཤེས་བྱས་ནས་བསྡད་པ་ཡིན་ན་འགྲིག་གི་མ་རེད། དཔེ་བསགས་འགྲོ་གི་རེད་བསམ་གྱི་ཡོད། བྱས་ཙང་འདི་ཞུ་བའི་ཐོག་ནས་དེ་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་ནས་ད་རུང་ཨ་ནི་ཅིག་སྨྱོ་རྫས་ངན་གོམས་ནས་གྲོལ་བྱས་ཨ་ནི་དེ་རྗེས་ལ་ཁོང་ཚོ་ལ་དགོས་ཡ་དེ་ཨ་ནི་ཅིག་སོ་སོ་རང་གི་འཚོ་བ་དང་འཚོ་གོས་གནས་མལ་གྱི་ཐོག་ལ་མཐུན་འགྱུར་དང་རོགས་སྐྱོར་དགོས་ཡ་དེ་གནད་འགག་ཆེན་པོ་ཅིག་གཟིགས་ཀྱི་འདུག་ཟེར་ནས་གསུངས་བསྡད་པ་རེད། དེ་ཁོ་དངོས་ཡོད་གནས་སྟངས་རེད། ཡིན་པ་ཡིན་ན་ད་ང་ཚོ་གཅིག་བྱས་ན་སྤྱི་ཚོགས་ཀྱི་གནས་སྟངས་གཅིག་ཡིན་གྱི་རེད། གཅིག་བྱས་ན་བྱེ་བྲག་པ་སོ་སོ་གི་ད་ཅིག་འདུན་པ་དེ་རེད། དེའི་སྒང་ལ་ནང་མི་གི་དེ་གི་ཐོག་ལ་དགོངས་པ་བཞེས་ཕྱོགས་ག་འདྲས་མེད། དེ་ཚོ་ཚང་མ་རྒྱུ་མཚན་མང་པོ་ཞིག་མཉམ་དུ་བསྡོམས་པའི་ཐོག་ནས། བསྐྱར་དུ་བསྐྱར་དུ་ཁོང་ཚོ་ཨིན་ཇི་སྐད་ལ་མ་སོང་ན་དཔལ་ལྡན་ཚོགས་གཙོས་རི་ལེབ་སི་བྱས་ཏེ་འགོ་ནས་འགོ་ནས་ཡང་སྨྱོ་རྫས་ངན་གོམས་ནང་ཞུགས་འགྲོ་ཡ་འདི་དེ་འདྲས་ཀྱི་རྒྱུ་མཚན་མང་པོ་ཅིག་ཆགས་འགྲོ་གི་ཡོད་ཀྱི་རེད་དྲན་གྱི་འདུག་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་དེ་སྔ་ནས་ད་ལྟ་བར་དུ་ད་དེའི་སྨྱོ་རྫས་ངན་གོམས་ཀྱི་ད་ཅིག་རྩིས་འགོ་འདི་ཟེར་ན་རེད། ལས་དོན་འདི་འགོ་བཙུགས་ནས་བཟུང་བྱས་ནས་ལོ་ལྟར་རེ་བཞིན་ད་ཅིག་རྒྱ་མ་ཆུང་བ་ཅིག་དེ་གི་ཐོག་ལ་འབད་བརྩོན་ཞུས་དང་ཐབས་ཤེས་ཞུས་དང་ཞུ་བཞིན་པ་རེད། ད་ལོ་འདྲ་བོ་བྱས་ན་ཟུར་བཀོལ་ནང་ལོགས་ལ་འབུམ་23ལྷག་ཙམ་ཅིག་གི་འགྲོ་གྲོན་འདི་སྒང་ལ་བཞག་བཞག་ཡོད་རེད། ད་ལྟ་ང་ཚོ་མི་50རང་ལ་འབུམ་23ལྷག་ཙམ་ཅིག་དེ་འདྲ་བསམ་བློ་བཏང་དགོས་པ་རེད། དེ་གི་ཐོག་ལ་ཁོང་ཚོ་ལ་ཅིག་Post Rehabilitation Fund ཚོགས་གཙོས་ཨིན་ཇི་ནང་ཞུ་ཡ་དེ་ལ། སྨྱོ་རྫས་ངན་གོམས་ཀྱི་གནས་ནས་གྲོལ་བའི་གི་གནས་སྟངས་ཀྱི་རྗེས་ལ་ཨ་ནི་སོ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 ་འཚོ་ཡ་ལ་ག་རེ། སོ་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 འཚོ་ཐུབ་ཡ་ལ་ཨ་ནི་ལས་གཞི་ཐོག་ལ་དེ་སྔ་མང་པོ་ཅིག་ད་ཅིག་འཚེམ་བཟོ་རེད། ད་ག་ནང་བཞིན་མོ་ཊ་བཏང་ཡ་གི་སྦྱང་གི་ཡིན་ཟེར་མཁན་སོ་སོ་གི་ག་རེ་འདོད་པ་འདི་ཡར་ཞུས་པའི་ཐོག་ནས་མཐུན་འགྱུར་རྒྱག་བཞག་པ་གི་གནས་སྟངས་ཆགས་བསྡད་ཀྱི་ཡོད། བྱས་ཙང་འདི་ཡིན་དུས་ག་ལ་ད་དེ་ཚོ་མོ་ཊ་བཏང་མ་བཏང་ལ་ཡ་ཚོ་སྐད་ཆ་གཉིས་པ་རེད་ཤག་དོ་བདག་སོ་སོ་ད་ལྟ་འདི་ནི། སྨྱོ་རྫས་ངན་གོམས་ཀྱི་གནས་ནས་གྲོལ་ཚར་བའི་ཤུགས་ལ་ད་ག་རང་མུ་མཐུད་ནས་གྲོལ་ནས་གནས་ཐུབ་ན་ད་ག་རང་ང་རང་ཚོ་ལ་ད་དགེ་བ་དང་ང་རང་ཚོ་ལ་ད་དངོས་གནས་འགྲིག་སོང་བསམ་ཡག་གི་བསམ་བློ་དེ་འདྲ་ཅིག་ཟིན་བསྡད་ཀྱི་ཡོད་ཞུ་ཡ་ཡིན། དེའི་རྗེས་ལ་བཀུར་འོས་སྤྱི་འཐུས་གཞན་པ་དེ་བཀུར་འོས་སྤྱི་འཐུས་ནས་ཨ་ནི་གཞན་ནས་འཕྲོད་བསྟེན་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་ཀྱི་ཐོག་རེད། ད་ག་ནང་བཞིན་སྒོས་སུ་ད་རིང་ཝུ་ཧན་ནད་ཡམས་ཀྱི་ཐོག་ལ་ཨ་ནི་ཅིག་ཝུ་ཧན་ནད་ཡམས་ཀྱི་ཐོག་ལ། ཝུ་ཧན་ནད་ཡམས་ཀྱི་ཐོག་ལ་ཨ་ནི། ཕྱག་ལས་གནང་བཞག་རྒྱུ་ས་གནས་ཁག་ཕྱག་ལས་གནང་པ་ད་ག་ནང་བཞིན་དེའི་ནང་ལ་ཕྱག་ལས་གནང་བསྡད་མཁན་སྤྱི་སྒེར་ཡོངས་ཐམས་ཅད་ལ་ཨ་ནི་བསྔགས་བརྗོད་གནང་སོང་། དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་ད་རིང་གི་ཨ་ནི་སྔོན་རྩིས་དམིགས་བསལ་དང་ད་ག་ནང་བཞིན་ཟུར་བཀོལ་གཉིས་ཀ་བསྡོམས་པའི་ཐོག་ནས་ལྟ་ཡོང་དུས་ག་ལ་ཨ་ནི་ཨིན་ཇི་སྐད་ལ་མ་སོང་ན་Health Oriented, Public Health Oriented དེ་འདྲའི་གི་ཨ་ནི་སྔོན་རྩིས་ཅིག་འཁྱེར་བཞག་དེ་ལ་ཡིན་པ་ན་བཀའ་དྲིན་ཆེ་ཟེར་ནས་ཞུ་གི་འདུག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ད་ལྟ་དེ་ལ་བཀུར་འོས་སྤྱི་འཐུས་མཆོག་ནས་དྲི་བ་ཕེབས་ཡ་དེ་ལ་ཨ་ནི་སྤྱི་བཏང་གི་རྒྱ་གར་ནང་ལོགས་ལ་ཨ་ནི་ར་ཤན་ཀར་ཟེར་ན་ཟས་འབྲུ་མཁོ་སྒྲུབ་བྱེད་ཆོག་པའི་གི་ཨ་ནི་ཆོག་མཆན་གྱི་ཤོག་གུ་ཟེར་བ་ར་ཟས་འབྲུ་མཁོ་སྒྲུབ་བྱེད་ཡ་གི་ཡིག་ཆ་དེ་ཨ་ནི་ཁག་གཉིས་ཙམ་ཅིག་ཡོད་རེད། གཅིག་ཆེས་ཉམ་ཐག་གི་གནས་ཀྱི་འོག་ལ་བསྡད་མཁན་དང་གཅིག་ཉམ་ཐག་གི་གནས་ཀྱི་སྒང་ལ་བསྡད་མཁན་དེ་འདྲའི་ཁག་གཉིས་ཡོད་རེད། ཆེས་ཉམ་ཐག་གི་གནས་ཀྱི་འོག་ལ་བསྡད་མཁན་དེ་ཚོ་གི་ཨ་ནི་ཤོག་གུ་དེ་རག་པ་ཡིན་ན་ཨ་ནི་ཐོབ་ཐང་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་བྱས་ཙང་དེ་ཚོ་ལེན་དགོས་གནད་འགག་ཆེ་ས་དེ་ཡིན་དུས་ག་ལ། རྩ་བའི་ས་གནས་ས་གནས་ལ་དབྱེ་བ་ཆགས་ཀྱི་ཡོད་ས་རེད་དྲན་གྱི་འདུག་དཔེར་ན། ས་གནས་ཁག་ཁ་ཤས་ལ་ཨ་ལ་དང་པོ་APL ཀར་རག་ཡ་ཕར་བཞག་ནས་ཨ་ལ་དང་པོ་ར་ཤན་ཀར་རག་གི་ཡོད་མེད་ཁོ་རང་དྲི་བ་གཅིག་རེད་ཤག་ད་འདི་ས་གནས་ཀྱི་ཨ་ནི་སྲིད་གཞུང་དང་ད་ག་ནང་བཞིན་དེའི་མཉམ་དུ་ས་གནས་ཁྱབ་ཁོངས་ག་བ་ལ་ང་ཚོ་པན་ཅ་ཡད་འདི་འཁེལ་གྱི་ཡོད། དེའི་པན་ཅ་ཡད་ཀྱི་ཨ་ནི་བོད་པའི་གི་ཐོག་ལ་ཨ་ནི་བསམ་བློ་འཁྱེར་སྟངས་དེ་འདྲའི་གི་ཐོག་ལ་རག་ག་ལ་གང་འཚམ་ཅིག་སླེབས་ཡོད་རེད། ར་ཤན་ཀར་ཡོད་པ་ཙམ་གྱིས་ཨ་ནི་ང་རང་ཚོ་གི་ཕ་གི་ས་གནས་ས་ཐོག་ལ་ད་ཅིག་ཟ་འབྲུ་རིགས་ཟེར་ཡ་གཅིག་རེད། ཡིན་ན་ད་ད་ལྟ་APL BPL དེ་Below Poverty Line Card ཞུ་ཡ་དེ་ངེད་ཀྱིས་ཞེ་དྲག་དེའི་ཐོག་ལ་ཞེ་དྲག་ཤེས་ཀྱི་མེད། དེའི་ཐོག་ལ་སྐད་ཆ་ཟེར་ཞེ་དྲག་དྲིས་མྱོང་མེད། གང་ཡིན་ཟེར་ན། ག་ཚད་ཚད་ཅིག་ང་ཚོ་ལ་འབྲེལ་བ་ཆགས་ཀྱི་ཡོད། ག་ཚད་ཚད་ཅིག་ང་ཚོ་ལ་ཕན་རླབས་ཡོང་གི་ཡོད། འདི་ཚོ་གི་ཐོག་ལ་ངས་ཞེ་དྲག་སྐད་ཤེས་ཀྱི་མེད། ད་ལྟ་བཀུར་འོས་སྤྱི་འཐུས་མཆོག་ནས་གསུང་ཡ་ལ་རེ་བིད་འདི་ཁ་སང་ཁྱི་གི་ཁྱི་ནད་ཀྱི་ཨ་ནི་སྔོན་ཁབ་རག་ཡ་ལ་ཨ་ནི་དེ་ཚོ་ཧྥི་རི་རེད་ཤག་བྱས་ཙང་བཀུར་འོས་སྤྱི་འཐུས་མཆོག་ནས་རྩ་བའི་ལམ་སྟོན་གནང་ཡ་ཚོ་ད་བསྔགས་བརྗོད་ཞུ་གི་ཡོད། ཡིན་པ་ནི་ང་རང་ཚོ་གི་ས་གནས་ཀྱི་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ག་རེ་ཟེར་དགོས་རེད། ཁྱི་ནད་ཀྱི་སྔོན་ཁབ་འདི་ཚོ་ གལ་ཏེ་མེད་པ་ཡིན་ན་ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན་ལ་གསུངས་པའི་ཐོག་ནས་ང་ཚོ་ག་རེ་ཟེར་དགོས་ཕར་ཞུ་ཡ་ཡོད་རེད། ང་རང་ཚོ་ལ་གནང་ཡ་ག་རེ་ཟེར་ས་གནས་ཞུ་ཆོག་གི་རེད། དེ་མེད་ན་ཕྱི་ལོགས་ནས་ཡང་ཞུ་དགོས་དེ་འདྲ་ཁེལ་གི་འདུག་ན་དེ་གི་འགྲོ་གྲོན་དེ་ཚོ་ང་ཚོ་ལ་ཡར་བཏང་པ་ཡིན་ན་ང་ཚོ་གི་ཕུལ་ཆོག་གི་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། ད་ག་ནང་བཞིན་ད་ཅིག་BPL་གི་འོག་ནས་ཐོབ་ཐང་མང་པོ་ཞིག་འདུག་ལ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་ངས་ཞེ་དྲག་ཤེས་ཀྱི་མེད། དེའི་སྐོར་ལ་ད་དེའི་རྗེས་མ་ཞིབ་འཇུག་བྱས་པའི་ཐོག་ནས་སྙན་སེང་ཞུ་ཆོག་པ་བྱེད། ལྷག་པར་དུ་ང་རང་ཚོ་BPL་གི་ར་ཤན་ཟན་འབྲུ་གི་ཀར་དེ་འོས་བབ་འཚམས་པའི་ཐོག་ནས་ཐོབ་ཀྱི་ཡོད་དམ་མེད་དེའི་ཁོ་རང་དྲི་བ་ཅིག་རེད་ཤག་བསམ་གྱི་འདུག་ངས་ཀྱི་འདི་གཅིག་ཡིན། ད་ད་ལྟ་ཡ་ཤ་སུ་ནི་འདི་ཕལ་ཆེར་འདི་སྔོན་ལ་དེ་ལ་བཀུར་འོས་སྤྱི་འཐུས་ཀྱིས་ང་ལ་སྔོན་མ་བཀའ་འདྲི་མང་པོ་གནང་ཚར་རེད། བྱས་ཙང་ང་ཡི་ག་ལ་གང་འཚམ་ཅིག་རྩ་བའི་ང་འདི་ནང་དངོས་སུ་ལོངས་སུ་གས་བཅོས་མ་མྱོང་སྟེ། དེ་བཀའ་འདྲི་སྐོར་ཡོང་དུས་ག་ལ་ཨ་ནི་ལྟ་དགོས་རོགས། འདི་འདྲའི་ལྟ་ཡོང་དུས་ག་ལ་ག་ལ་གང་འཚམ་ཅིག་དེའི་ཐོག་ལ་ད་ད་ལྟའི་ཆ་ལ་ངེད་ཀྱིས་མགོ་ཚོས་ཡ་བྱས་པ་ན། པྲ་དྷཱན་མན་ཏྲི་ཨ་རོ་གྱ་ཡོ་ཇ་ན་གི་འོག་ལ་ཆ་ཚང་ཡར་བླུགས་ཚར་སོང་བསམ་པ་ཅིག་ངས་འདི་འདྲ་ཅིག་བསམ་བསྡད་ཀྱི། བྱས་ཙང་ཡ་ཤ་སུ་ནི་ད་ད་ལྟ་གང་ཡིན་ཟེར་སི་ཊེ་ཊི་སོ་སོ་སོ་ལ་མུ་ཁྱ་མན་ཏྲི་ཨ་རོ་གྱ་ཡོ་ཇ་ན་ལབ་ཡ་ལ་སོགས་པ་དང་། ཨ་ནི་དེ་འདྲའི་གི་སྔོན་མ་ར་ཇིབ་གྷན་དྷི་ག་ཡིན་ཅི་ཅི་ཡོ་ཇ་ན་ལབ་ཡ་དེ་འདྲའི་དེ་འདྲའི་འཆར་གཞི་མང་པོ་བྱས་རེད། འདི་ཚོ་ཚང་མ་ད་ཚང་མ་ཡ་གཅིག་ཡ་བསྡུས་བྱས་ནས་ཨ་ནི་ཚུར་ག་རེ་ཟེར་དགོས་དེ་འདྲ་བཟོས་བཞག་པའི་གི་གནས་སྟངས་འདྲ་ཅིག་ངེད་ཀྱི་ཆགས་བསྡད་ཡོད་དྲན་གྱི་ཡོད། བྱས་ཙང་འདི་ཡིན་དུས་སྒང་ལ། ཡིན་པ་ཡིན་ན་ད་ལྟ་ད་ལངས་པའི་ཞོར་རེད། ད་ལྟ་ང་རང་ཚོ་གི་སྨན་བཅོས་ལྟ་སྐྱོང་འདི་ཡིན་པ་ཡིན་ན། ཡ་ཤ་སུ་ནི་ཡིན་ན་རེད། པྲ་དྷཱན་མན་ཏྲི་ཨ་རོ་གྱ་ཡོ་ཇ་ན་ཡིན་པ་ཡིན་ན་རེད། ད་ག་ནས་གཞན་པ་ཅིག་པྲ་དྷཱན་མན་ཏྲི་ག་རེ་ཅིག་ལབ་ཡ་བྱས་ད་དེ་དྲན་གྱི་མི་འདུག་འདི་དེ་ཚོ་ཚང་མ་དང་མཉམ་དུ་བསྡུར་བའི་ཐོག་ནས་ཡག་ག་གྲས་ལ་མེད་ན་ཨ་ནི་ཅིག་གྲལ་མགོ་ལ་མ་སླེབས་ན་གྲལ་གཞུག་ལ་ལྷག་མེད་ལབ་ཡ་བྱས་ར་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད། བྱས་ཙང་སྨན་བཅོས་ལྟ་སྐྱོང་ལས་གཞི་འདི་གིས་ག་ལ་གང་འཚམ་ཅིག་དེ་ལ་ཕན་རླབས་ཅིག་འགྲོ་བསྡད་པའི་གི་གནས་སྟངས་ཡིན། ལགས་སོ། དཔལ་ཚོགས་གཙོ་ད་ལྟ་ངེད་ཀྱི་ལྷག་དེ་ཡོད་ན་རྗེས་ཞུ་ཆོག་པ་བྱེད། སྤྱི་འཐུས་ད་ལྟ་17་སྐར་མ་5་གི་གསུང་ཡས་ཀྱི་ནང་ལྷག་དུས་སྤྱི་འཐུས་བཞི་བདུན་སྐར་མ་3་3་ཞུ་དེ་ད་མཚན་གཞུང་ཡར་ཞུ་གི་མེད། དེ་རྗེས་འཕྲོད་བསྟེན་ལ་ད་མང་ཆེ་དྲི་བ་ད་གནད་འགག་གནད་འགག་ནི་མི་གོ་མ་འདྲ་བ་གཞན་གཅིག་མཚུངས་འདྲ་བོ་བྱས་བྱས་ཡོང་གི་འདུག་བྱས་ཙང་ད་ལྟའི་སྤྱི་འཐུས་24་ཡོད། ཨ་ནི་དོན་དག་ཏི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 ག་སྒང་ལ་གསུང་རོགས་གནང་ཞེས་བྱས་ཏེ་འབོད་སྐུལ་ཞུ་ཡ་ཡིན། ག་ཚོད་འཕྲོད་བསྟེན་བཀའ་བློན་མི་ལྗགས་ལན་ཚང་མ་ལོ་གནང་དགོས་ཀྱི་ཡོད་རེད། མ་གནང་ན་ལྷག་གི་ཡོད་རེད། ད་ག་རང་སྐར་མ་40་ད་ག་རང་འགོར་འགྲོ་གི་འདུག་བ། འདི་དགོངས་པ་བཞེས་རོགས་གྱིས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དཔལ་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་ཡིན། གཙོ་བོ་དེ་ངས་ཕྱག་སྦྲེལ་ཧ་ལམ་ཚང་མས་ཀྱིས་གསུངས་སོང་། ད་ལྟ་རྒྱ་ནག་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ས་གནས་ས་ཐོག་ལ་ཨེམ་ཆི་དང་སྨན་ཞབས་དང་བླངས་པ་འཕྲོད་ལས་པ་ཁོང་ཚོ་ཚང་མ་ལ་བསྔགས་བརྗོད་གནང་བ་ནང་བཞིན་ཨ་ནི་ང་རང་ངོས་ནས་ད་ག་རང་ཞུ་ཆོག་པ་བྱེད། འདི་མཉམ་པོ་ཏོག་དབྱིབས་ནད་ཡམས་སྐབས་སུ་དང་བླངས་རྣམ་པ་ཐོག་ནས་གང་ཟག་མང་པོས་ཀྱིས་ཨ་ནི་དཔལ་འབྱོར་ཐོག་ནས་གཞིས་ཆགས་ཁག་ལ་གང་ཟག་ཁག་ལ་ཡང་ཕྱག་རོགས་གནང་མཁན་དེ་འདྲ་མང་པོ་བྱུང་ན་བྱུང་སོང་། བྱས་ཙང་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཆོག་པ་བྱེད། འདི་མཉམ་པོ་སྨན་རྩིས་ཁང་ཡིན་དང་ཡིན་ང་ཚོ་བོད་ཀྱི་གསོ་རིག་གི་གསོ་སྨན་ཐོག་ནས་ས་གནས་ཁག་ལ་ཐུགས་ཕན་མང་པོ་ཞིག་གསོས་སོང་བསམ་པའི་ཚོར་བ་བྱུང་སོང་། ལྷག་པར་དུ་ད་ལྟའི་གི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་སྐད་བཤད་དུས་ན་ཚ་ཐད་ཀར་ལས་ལྷག་ཅིག་སེམས་ཁམས་དང་འབྲེལ་བ་ཆགས་བསྡད་ཀྱི་འདུག་འདི་དང་འབྲེལ་བའི་ཐོག་ནས་དངོས་གནས་སྨན་རྩིས་ཁང་ནས་ཐུགས་ཕན་གསོས་པོ་བྱུང་སོང་། བྱས་ཙང་ཚང་མ་ལ་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་བྱས། འདི་མཉམ་པོ་ངས་ད་རེས་གཙོ་བོ་ཞུ་ཡ་དེ་འདི་ཡིན། ད་ས་གནས་ས་ཐོག་ལ་དཔལ་ཚོགས་གཙོ་མཆོག་ཕྲོན་ཊི་ར་ནར་ཞུས་བྱས་ཕྱག་ལས་གནང་མཁན་ཁོ་རང་ཚོ་ལ་ཡ་ང་ཚོའི་ངོས་ནས་ད་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ཁ་ཡོད་ལག་ཡོད་ཀྱི་ཚན་རིག་དང་མཐུན་པའི་གི་ཨ་ནི་གོ་རྟོགས་དགོས་ཡ་ཅིག་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་མ་གཏོགས་སྐབས་རེ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ངོ་དེབ་ཡིན་ནའི་རེད། ཝ་ཊི་སི་ཨེབ་ཡིན་ནའི་རེད། འདི་ནང་ལོགས་ལ་ག་རེ་ཟ། གོ་རྟོགས་ཀྱི་རྣམ་པ་ཐོག་ནས་དཀྲོག་གཏམ་མང་པོ་ཞིག་འགྲོ་སྡོད་དུས་ཡང་ན་ཚ་དེ་དངོས་གནས་ར་འཕྲོད་མ་བྱུང་བ་བྱས་དཀྲོག་གཏམ་དང་ཞེད་སྣང་གི་དེའི་ཚོར་བ་ཤུགས་ཆེར་འགྲོ་དུས་ཕྱག་ལས་གནང་མཁན་ཚོ་ལ་ཞེད་སྣང་སླེབས་དུས་ཡང་བབས་ས་སྨྱུང་གནས་ཚོ་ཡིན་ནའི་རེད། ད་མི་མང་གནས་སྡོད་ཀྱི་མི་མང་ཚོ་ལ་ཡང་དཀའ་ལས་མ་འདྲ་ཞིག་སླེབས་བསྡད་ཀྱི་འདུག་འདི་ནང་བཞིན་ད་ལྟ་ད་ག་རང་སྨྱོན་ཁབ་དང་འབྲེལ་བའི་ཐོག་ནས་ད་ག་རང་རེད། སྨྱོན་ཁབ་དང་འབྲེལ་བའི་ཐོག་ནས་གོང་འོག་འབྲེལ་བ་མང་པོ་ཞེ་པོ་ཅིག་ཨོ་ང་རྒྱག་གི་མེད་གསུང་མཁན་མང་པོ་ཞེ་པོ་ཅིག་ཐོན་པ་རེད། ད་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་གིས་སྨྱོན་ཁབ་དེ་བཞེས་པ་དང་དེ་ནང་བཞིན་ད་བསྟན་བདག་བླ་ཆེན་ཁག་གིས་མང་པོ་བཞེས་ཤག་ངས་མཇལ་བ་དེ་ས་སྐྱ་གོང་མ་རིན་པོ་ཆེ་ཡིན། བྱས་ཙང་འདི་ནང་བཞིན་ངའི་བསམ་པ་ལ་ཡང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་གནད་ཡོད་མི་སྣ་ད་ལྟ་ང་ཚོ་གྲོས་ཚོགས་ར་བ་ནང་ལོགས་བཞུགས་མཁན་གྱི་དགུང་ལོ་60་བརྒལ་མཁན་ནང་ལོགས་ནས་ཡང་དེ་འདྲའི་ཁབ་རྒྱག་ཡ་དེ་འདྲ་བྱུང་བ་ཡིན་ན་ཡང་དེ་ཚོ་ཡང་དྲ་རྒྱ་ནང་བཏང་གནང་ན་ངས་ཁྱད་པར་བཟོ་གི་རེད་བསམ་གྱི་འདུག་མི་མང་གི་ལྟ་ཕྱོགས་ཡོད་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་རེད། ད་ས་སྐྱ་གོང་མ་རིན་པོ་ཆེ་བླ་ཆེན་ཁག་མང་པོ་བྱས། འདི་ནང་བཞིན་ ང་ཚོའི་གི་དཔོན་རིགས་ཁག་ནང་ལོགས་ལ་ཁབ་དེ་ཚོ་བཞེས་ཀྱི་འདུག་བྱས་ཙང་དེ་ལ་ཡང་ལྟ་སྟངས་ལ་ངས་ཁྱད་པར་ཞེ་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་བྱས་ཙང་འདི་གོ་རྟོགས་རྣམ་པ་ཐོག་ནས་ཅིག་སྐད་ཆ་མང་པོ་བཤད་བསྡད་པ་རེད། སྐབས་རེ་པར་ཅིག་བཏོན་ནས་ཡང་འདིའི་གི་ཚོར་བ་ཤུགས་ཆེ་འདྲ་བོ་ཅིག་ངས་ཏན་ཏན་ཁེ་ཕན་བཟོ་གི་རེད་བསམ་གྱི་འདུག་བྱས་ཙང་ད་ལྟ་ང་རང་ཚོ་ལ་གྲངས་འབོར་བྱུང་བསྡད་པའི་གི་6339འདི། ཕལ་ཆེར་ཕལ་ཆེར་སྐྱབས་མགོན་རིན་པོ་ཆེ་དང་ད་ས་སྐྱ་གོང་མ་རིན་པོ་ཆེ་འདྲ་བའི་ག་རེ་ཟ་སྔོན་ཁབ་འདི་བསྐྱོན་པས་ཏན་ཏན་ཁྱད་པར་བཟོས་རེད་བསམ་པའི་ངའི་བསམ་ཚུལ་དེ་འདྲའི་འདྲ་བོ་ཅིག་ཡིན། འདི་ནང་བཞིན་ད་ལྟའི་ཆ་ལ་ཡ་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཐོག་ནས་ཧ་ལམ་ཧ་ལམ་སྣང་མེད་ཀྱི་ཚོར་བ་འདྲ་བོ་ཅིག་སླེབས་བསྡད་པའི་སྐབས་སུ་ངའི་བསམ་ཚུལ་ཞུ་བ་ཡིན་ན། ང་རང་ཚོའི་ངོས་ནས་ད་སྤྱིར་བཏང་བྱས་པ་ཡིན་ན་འཕྲོད་བསྟེན་ལས་ཁུངས་ངོས་ནས་བརྙན་པར་བརྙན་ཐུང་མང་པོ་ཞེ་པོ་ཞིག་བཏང་གནང་གི་འདུག་ལྷག་པར་དུ་ད་ལྟའི་ཆ་ལ་ཡ་ཛ་དྲག་ཚོགས་ཆུང་ཡིན་ནའི་རེད། ང་རང་ཚོའི་ལས་དོན་ཚོགས་ཆུང་ངོས་ནས་ཡང་ནས་ཡང་སུ་ཨ་ནི་ག་རེ་ཞུ་དགོས་རེད། དྲ་རྒྱ་ལ་ཕེབས་བྱས་བཀའ་མོལ་མང་པོ་ཞིག་གནང་ཐུབ་ཀྱི་འདུག་ངའི་བསམ་པ་ལ་ག་ཚོད་ཅིག་གིས་གཟིགས་ཀྱི་ཡོད་ན་བསམ་པའི་ངའི་སེམས་འཚབ་རང་དེ་ཡིན། ལྷག་པར་དུ་ང་རང་ཚོ་ད་མི་མང་ནང་ལོགས་ལ་ཕར་བཞག་བྱས་ང་རང་ཚོ་གནད་ཡོད་མི་སྣ་ནང་ལོགས་ནས་ག་རེ་ཟ་ང་ཚོའི་གི་ཐད་གཏོང་བཏང་བ་དེ་ཚོ་ག་ཚོད་གཟིགས་ཡོད་ན་བསམ་གྱི་འདུག་བྱས་ཙང་དེ་འདྲ་ཡོད་དུས་རབ་ཏུ་བྱུང་བ་ཡིན་ན་ངའི་བསམ་པ་ལ་ཡ་བརྙན་ཐུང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 ་འདྲ་བཟོས་བྱས་སྤྱི་ཚོགས་དྲ་རྒྱ་གཅིག་པུ་མ་ཡིན་པ། WhatsApp་དང་Telegram་དེ་ཚོ་ནང་ལ་བལྟས་པ་ཡིན་ན་མི་དེ་ཚོའི་གི་ཞེ་པོ་མ་བྱུང་བ་ཡིན་ནའི་སྐར་མ་གསུམ་ལྔ་དེ་ཚོ་དོ་སྣང་བྱེད་པའི་ཐོག་ནས་ཏན་ཏན་ཉན་གྱི་རེད་བསམ་གྱི་འདུག་དེ་ཚོ་ཡིན་པ་ཡིན་ནའི་ཚན་རིག་དང་གཞི་བཞག་པའི་ཐོག་ནས་གོ་རྟོགས་སྤེལ་གནང་ཡ་དེ་ཚོ་ངའི་ངོས་ནས་གནད་འགག་ཞེ་པོ་ཞིག་མཐོང་གི་འདུག་ཞེས་ངས་ཞུ་ཆོག་པ་ཞིག་འདི་ནང་བཞིན་ག་རེ་ཟ། ད་ད་ལྟ་འདི་ཏོག་དབྱིབས་ནད་ཡམས་ཐོག་ནས་ད་ག་རང་འདྲ་བོ་ཅིག་ཡིན། ཨ་ནི་གཙོ་བོ་གཅིག་དེ་ང་འདི་ཞུ་ཡ་ཡིན། ས་གནས་ས་ཐོག་ནང་ལོགས་ལ་ཡ་ཏོག་དབྱིབས་ནད་ཡམས་དེ་ལ་ཡ་ལྟ་སྟངས་གཅིག་དེ་ད་ངན་པ་ཞུ་དགོས་རེད། ག་རེ་ཞུ་དགོས་རེད། ང་རང་ཚོའི་ནང་ཆོས་ཉམས་ལེན་གནང་མཁན་གྱི་རྣམ་པ་མ་ཡིན་པའི་བཟོ་འདྲ་ཐོག་ནས་ད་ན་ཚ་འདི་ཐོན་ཡོང་དུས་ཧ་ལམ་མ་སོང་ད་ཨེ་ཙི་ན་ཚ་འདྲ་བོ་ཞིག་ད་ང་གྱོད་ཀྱི་རེད་ཟེར་བྱས་ཏག་ཏག་ཞེད་སྣང་ཚ་བོ་ཅིག་དང་ཕར་ཕྱོགས་ལ་བྱམས་སྙིང་རྗེ་གི་ཚོར་བ་མེད་པའི་གི་དེ་འདྲའི་ལྟ་སྟངས་ཅིག་ལྷག་པར་དུ་ན་ཚ་དེ་འགོ་ཚུགས་དུས་དོ་སྣང་ཞེ་པོ་བྱུང་སོང་། ད་མི་མང་ཡིན་ན་ཁག་མི་འདུག་ཚན་རིག་ཤེས་མཁན་ཅིག་དང་སྨན་པ་ཡིན་ཟེར་མཁན་ཁོ་རང་ཚོ་ཡིན་ནའི་ཞེད་སྣང་སྐྱེ་བསྡད་པའི་སྐབས་སུ་རེད་ཤག་ཡིན་པ་ནས་ད་ལྟའི་དུས་ཚོད་སྐབས་སུ་དགའ་རབ་གོ་རྟོགས་འཕེལ་ཙང་དེའི་ཐོག་ལ་ཡང་ང་རང་ཚོ་གཞན་པ་གང་ཡང་མེད་པ་ནས་ང་རང་ཚོ་ནང་ཆོས་ཉམས་ལེན་གནང་མཁན་ཚོ་ལྷག་པར་དུ་བོད་པ་སྐྱབས་མགོན་རིན་པོ་ཆེ་རྗེས་འབྲང་པ་ཡིན་གསུང་མཁན་ཚོས་ཀྱིས་ཡང་དེའི་ཐོག་ལ་ཡང་རྣམ་པ་བཟང་པོ་ཅིག་སྟོན་ཡས་གལ་ཆེན་པོ་རེད་ཤག་ངས་དེ་ཞུ་དགོས་རྒྱུ་མཚན་གང་ཡིན་ཞུ་ན་གཅིག་ནས་ཡང་ང་རང་ཚོ་ནང་ལོགས་ལ་ཡང་གྲངས་འབོར་དེ་ལ་ཞེ་པོ་ཞེད་འགྲོ་གི་འདུག་ང་ཚོ་ས་གནས་ནང་ལོགས་ལ་ཡང་500ཐོན་ལབ་ན་དངངས་སྐྲག་སྐྱེ་མཁན་འདྲ་བོ་ཞིག་ང་ཚོ་དགོན་པ་ནང་ལོགས་ནས་100ཐོན་རེད་ཞུས་པ་ཡིན་ན་དངངས་སྐྲག་སྐྱེ་མཁན་འདྲ་བོ་ཅིག་ཡིན་དུས། བྱས་ཙང་དེ་འདྲ་ཡོད་དུས་དེ་ལ་ཡང་དངངས་སྐྲག་མ་སྐྱེ་བ་བྱས། ན་ཚ་ག་རེ་ཡིན་པ་དེ་ཡིན་པ་རེད། འདི་ལ་གདོང་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འབད་མ་བདེ་བ་བྱས་ང་ཚོའི་ཤུགས་སྐྱོན་འདི་དཔོན་ཚོགས་ཤོག་ཊེསི་ཊིང་དང་ཊེ་རེ་སིང་ལ་ཤུགས་ཞེ་པོ་སྐྱོན་དགོས་འདུག་བསམ་གྱི་འདུག་ལྷག་པར་དུ་ས་གནས་ནང་ལོགས་ལ་ནད་རྟགས་ཡོད་པ་ཡིན་ན་ཡིན་གཅིག་ཊེསི་གནང་དགོས་པ་དཔེ་གལ་ཆེན་པོ་རེད་ཤག་གལ་ཏེ་བརྟག་དཔྱད་མ་གནང་བ་བྱས་ནང་ལོགས་འཛུལ་ཤག་སྐད་ཆ་སྦས་ཐབས་ཤེས་བྱས། ཁྱེད་རང་དྲག་འགྲོ་གི་རེད་ལབ་པ་ཡིན་ན་འདི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། གང་ཟག་གཅིག་བརྒྱུད་ནས་གཞན་པ་ལ་ཡང་གོ་སྲིད་ཀྱི་རེད། བྱས་ཙང་དེ་འདྲ་ཡོད་དུས་འདིའི་ཐོག་ལ་ང་ཚོའི་ངོས་ནས་བརྟག་དཔྱད་གནང་ཡ་ལ་ཤུགས་ཞེ་པོ་སྐྱོན་དགོས་འདུག་ད་ལྟའི་ཆ་ལ་ཡ་ད་ང་རང་ཚོ་གནས་སྡོད་རྡ་རམ་ས་ལ་ཆགས་བསྡད་ཡོད་རེད། ས་གནས་གལ་ཆེན་པོ་ཞིག་རེད། བྱས་ཙང་རྡ་རམ་ས་ལ་འདྲ་བོ་ཡིན་པ་ཡིན་ན་བརྟག་དཔྱད་ཤུགས་ཆེན་པོ་ཞེ་པོ་ཞིག་གནང་གི་འདུག་ཡིན་པ་ཡིན་ནའི་གཞིས་ཆགས་ཁག་ལ་ཡ་ག་ཚོད་གནང་གི་ཡོད་ན། ལྷག་པར་དུ་ཁ་ཐོར་ཁག་ལ་ག་ཚོད་གནང་གི་ཡོད་ན་བསམ་པའི་དེ་ལ་ཡང་ང་བསམ་ཚུལ་བྱུང་གི་འདུག་བྱས་ཙང་འདིའི་ཐོག་ལ་ཡང་ཡིན་གཅིག་ས་གནས་ས་ཐོག་ངོས་ནས་དགོངས་པ་བཞེས་དགོས་པ་ཞིག་རེད་ཤག་འདི་གཙོ་བོ་དེ་ས་གནས་འགོ་འཛིན་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ཞུ་ཡིན། བཞུགས་རོགས་གནང་། སྐར་མ་5ཚར་སོང་། བཞུགས་རོགས་གནང་། སྤྱི་འཐུས་དཀོན་མཆོག་ཡང་འཕེལ་མཆོག་དཔལ་ལྡན་ཚོགས་གཙོ་མཆོག་ནི་ད་རིང་འཕྲོད་བསྟེན་ལས་ཁུངས་ཀྱི་རྩིས་འགོ་འགྲོ་བསྡད་ཡོད་རེད། ཨ་ནི་རྒྱ་ནད་ཀོ་བིད་19གི་རྐྱེན་པས་འཕྲོད་བསྟེན་ལས་ཁུངས་ཀྱི་དཔལ་ལྡན་འཕྲོད་བསྟེན་བཀའ་བློན་གཙོས་པའི་གི་ལས་བྱེད་རྣམ་པ་རེད། ས་གནས་ཁག་གི་ལས་བྱེད་རྣམ་པ་རེད། ཨ་ནི་བོད་ཀྱི་སྨན་རྩིས་ཁང་གི་དབུ་འཛིན་གཙོས་པའི་འགོ་ལས་ཡོངས་རེད། ང་རང་ཚོ་བདེ་ལེགས་སྨན་ཁང་གི་འགན་འཛིན་གཙོས་པའི་འགོ་ལས་ཡོངས་ཆ་ཚང་གིས་ནི་ད་ཏོག་དབྱིབས་ནད་དུག་དེ་གི་སྐབས་སུ་དངོས་གནས་ཧང་སང་གི་དཀའ་ལས་བརྒྱབ་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གོང་དུ་ཕྱག་སྦྲེལ་མང་པོ་ཅིག་གིས་ཐུགས་རྗེ་ཆེ་ཞུས་སོང་། དེ་ཡིན་ནའི་གུས་པས་ད་ལྟ་ཅིག་ནན་ཏན་བྱས་ནས་ཅིག་ཞུ་གི་ཡོད། ཨ་ནི་དེ་དང་དེ་ནང་བཞིན་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་ཨ་ནི་ང་རང་བླ་སྨན་པ་རྣམ་པ་གཉིས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་བླ་སྨན་གཉིས་ཀྱིས་ནི་དངོས་གནས་ནང་ཚོའི་སྐུ་མདུན་ནས་ཨ་ནི་དཀའ་ལས་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་ཕྱག་ལས་འོ་དང་ཏོག་དབྱིབས་ནད་དུག་སྐབས་སུ་ལ་སྐུ་ལས་བརྒྱབ་པ་འདི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ད་རིང་ཁ་སང་དཔལ་ལྡན་ཚོགས་གཙོ་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་གནང་བ་ནང་བཞིན་རེད། ཨ་ནི་འཛིན་སྐྱོང་བཀའ་ཤག་གི་ད་སྔོན་མ་དངུལ་ཁང་ལྟ་བུ་འདི་ད་དངུལ་ཁང་དངོས་གནས་ཆགས་ཚར་བ་རེད། ད་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་བོད་གཞུང་ཡང་ད་ཅིག་རྒྱལ་ཁབ་ལྟ་བུ་གི་ཆགས་ཡ་གི་ཅིག་དེ་འདྲ་གཏང་སང་དེ་འདྲ་སྐད་ཆ་བཤད་སོང་། དེ་འདྲ་ཡིན་དུས་ཙམ་པ་གནད་དོན་མང་པོ་ཅིག་སྒང་ལ་བླངས་མ་དགོས་ན་བསམ་ནས་བསྡད་དུ་ཡོད། ཡིན་ན་ཡང་ཁ་སང་ངེད་ཀྱི་ཡི་གེ་ ལས་བྱེད་འདེམས་བསྐོ་ལྷན་ཁང་གི་རྩིས་འགོ་གི་འབྲེལ་བའི་དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་ལ་བཀའ་འདྲི་ཅིག་ཞུས་པ་ཡིན། དེ་བཀའ་འདྲི་དེ་ད་ལྟ་སླེབས་མ་སོང་། དེ་གནད་དོན་འདི་གི་ཐོག་ལ་ངས་ཞིབ་ཚགས་ཞུ་ཚར་བ་ཡིན། ག་ལ་ན་མི་མང་མང་པོ་ཅིག་ནང་མི་མང་མང་པོ་ཅིག་གི་བསམ་ཚུལ་ཞུ་གི་འདུག་བདེ་ལེགས་སྨན་ཁང་དེ་རང་སྐྱོང་གི་སྡེ་ཚན་རེད། ཚང་མ་གིས་མཁྱེན་གྱི་ཡོད་རེད། བོད་ཕྲུག་ཁྱིམ་སྡེ་ཡང་རང་སྐྱོང་གི་སྡེ་ཚན་རེད། ཚང་མ་གིས་མཁྱེན་གྱི་ཡོད་རེད། ཡིན་ནའི་བོད་ཕྲུག་ཁྱིམ་སྡེ་གི་འགན་འཛིན་ལྷན་ཚོགས་ཀྱིས་ཐག་གཅོད་ཡག་པོ་ཅིག་གནང་ནས། ལས་ཐོག་གི་སྤྱི་འཐུས་དེ་ཚོ་ཨ་ནི་ལས་བྱེད་བྱེད་ཆོག་གི་མ་རེད་ད། དཔལ་ལྡན་ཚོགས་གཙོ་ཅིག་དེ་གནད་འགག་ཅིག་ཆགས་འདུག་གི་འདུག་བསམ་གྱི་འདུག་བཅའ་ཁྲིམས་རིན་པོ་ཆེ་གི་ལེའུ་དོན་ཚན་38་པ་གི་སྤྱི་འཐུས་ཀྱི་འོས་ཆོས་ལ་ཟེར་མི་གི་འོག་ལ་ཨང་དྲུག་པ་དེ་ནས་ལྟ་ད། བོད་མིའི་སྒྲིག་འཛུགས་ཅིག་གི་ལས་བྱེད་མ་ཡིན་པ་ལ་བྲིས་ཡོད་རེད། ངས་དེ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རེད་ལབ་གི་མེད་ད། ངས་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རེད་ལབ་གི་མེད། ཕྱག་སྦྲེལ་བདེ་ལེགས་སྨན་ཁང་གི་འགན་འཛིན་དེ་ལས་བྱེད་རེད་ལབ་གི་མེད། ཡིན་ནའི་དེ་གི་གནད་འགག་དེ་ལ་བརྩིས་ནས་ཨ་ནི་རང་སྐྱོང་གི་སྡེ་ཚན་དེ་ཚོ་གི་གྲོས་ཆོད་བཞག་ནས། ང་ཚོ་དེ་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་སྔོན་མ་ལས་བྱེད་བྱེད་དགོས་དེ་གར་དགེ་རྒན་བྱེད་དགོས་དེ་དགེ་རྒན་ནི་དགོངས་པ་ཞུ་དགོས་བྱུང་རེད། དེ་ག་རེ་རེད། ད་རིང་དེ་ཞུ་དུས་ནས་དཔལ་ལྡན་ཚོགས་གཙོ་མཆོག་དེ་ཞུ་དུས་ནས་དཔལ་ལྡན་འཕྲོད་བསྟེན་བཀའ་བློན་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་ཆགས་བསྡད་ཡོད་རེད། ད་དེ་ཐག་གཅོད་ཅིག་མ་བྱས་ན། ཧ་གོ་ནས་གོ་མ་སོང་མདོག་མདོག་ཤེས་ནས་ཤེས་མ་སོང་མདོག་མདོག་མགོ་ཚོས་ནས་ཚོས་མ་སོང་མདོག་མདོག་བྱས་ན་མི་མང་དཀྱུས་མ་ལ་ལ་དག་གི་མི་འདུག་ང་ཚོ། ཁ་ཤས་ལ་ཅིག་དྲང་པོ་དང་བདེན་པ། ཨ་ནི་འཚེ་བ་མེད་པ་ཞེ་པོ་ཅིག་ཡག་པོ་བྱེད་ཀྱི་ཡོད་མདོག་མདོག་བྱས་ཞེས་ཁ་ཤས་ལ་མཐོང་ནས་མཐོང་མ་སོང་མདོག་མདོག་བྱས་དེ་རྩ་བ་ནས་ནི་འགྲིག་མ་རེད། སྤྱིར་བཏང་ངས་ད་གིན་ཚོགས་གཙོ་སྦྲེལ་པོ་དཔལ་ལྡན་ཚོགས་གཙོ་མཆོག་གི་ལམ་སྟོན་ཡོད་རེད། ད་རེས་གྲོས་ཚོགས་མཐའ་མ་རེད། གྲོས་ཚོགས་དེ་ལས་རིམ་ཡག་པོ་འགྲོ་གི་རེད། ཨ་ནི་འདྲ་མི་འདྲ་བཤད་ཡ་ཡོད་མ་རེད། ང་བཤད་ཡ་དཔེ་མང་པོ་ཡོད། ང་རང་གི་ཤིང་ཕྱོགས་ཀྱི་འཕྲོད་བསྟེན་འགན་འཛིན་གྱི་ཐོག་ལ་མང་པོ་བཤད་ཡ་ཡོད། མི་གཞན་པ་གི་གནས་ཚུལ་མང་པོ་ཡིན་ན་ངས་ད་རེས་བཤད་གི་མེད། ཡིན་ན་ད་ལྟ་ངས་ཀྱི་ཞུ་བཞག་རྒྱུ་གོང་གི་འདི་ལ་ལན་ངེས་པར་དུ་ད་རེས་གྲོས་ཚོགས་འདི་ནས་ལན་ཅིག་གཙང་མ་ཅིག་རྒྱག་དགོས་ཀྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་མཆོག་དཔལ་ལྡན་ཚོགས་གཙོ་མཆོག་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་བསལ་རྩིས་འགོ་ཐོག་ལ་ཡ་ཕེབས་བཞིན་པ་རེད། ད་ཚང་མས་མཁྱེན་གསལ་རེད། 2020་ལོ་འདིའི་ནང་ལ་ཡ་ནད་ཡམས་ད་ཆེན་པོ་ཅིག་བྱུང་བ་རེད། ནད་ཡམས་འདི་ཕལ་ཆེར་མཁས་པ་ཚོ་གསུང་ཡ་བྱས་པ་ཡིན་ན་ཧ་ལམ་ལོ་100་100་ནང་ལ་ཡ་ཐེངས་རེ་རེ་ཡོང་གི་ཡོད་པ་ཟེར་བ་དེ་འདྲ་ཞིག་གསུངས་བསྡད་ཀྱི་འདུག 1918་ལོ་ལ་ཡ་ནད་ཡམས་འདི་འདྲ་ཞིག་བྱུང་ཤག Spanish flu ཟེར་ཡ་ཞིག་བྱུང་ཤག་བྱས་ཙང་ནད་ཡམས་འདི་གི་རྐྱེན་པས་ཨ་ནི་ཅིག་ད་མི་མང་པོ་ཞིག་དུས་མིན་རྐྱེན་འདས་ཕྱིན་ཡོད་རེད། མང་པོ་ཞིག་འཕྲོད་བསྟེན་གྱི་མཐུན་རྐྱེན་མ་འདང་བ་བྱས་ནས་འདས་གྲོངས་ཕྱིན་ཡོད་རེད། ད་དེ་ཚང་མ་ལོ་ཚང་མས་གཟིགས་ཡོད་རེད་བསམ་གྱི་འདུག་ནད་ཡམས་དེ་གི་རིང་ལ་ཡ་གཙོ་བོ་ད་རྒྱ་གར་གཞུང་རེད། ད་ག་ནང་བཞིན་མངའ་སྡེ་གཞུང་རེད། ད་ག་ནང་བཞིན་འབྲེལ་ཡོད་རྫོང་དཔོན་ཚང་མས་ཀྱིས་ང་ཚོ་བོད་མིའི་ཐོག་ལ་ཡ་ཧ་ཅང་གི་ཐུགས་ཁུར་ཆེན་པོ་དང་རོགས་སྐྱོར་ཆེན་པོ་ཅིག་གནང་སོང་། དེ་འདྲ་ཡིན་ཙང་རྒྱ་གར་དབུས་ས་གཉིས་རེད། འབྲེལ་ཡོད་རྫོང་དཔོན་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ད་ག་ནང་བཞིན་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཅིག་ད་ཌོག་ཊར་རེད། ད་ག་ནང་བཞིན་ནར་སིས་རེད། ད་ག་ནང་བཞིན་ཅིག་ད་གཞུང་འབྲེལ་རེད། གཞུང་འབྲེལ་མ་ཡིན་པ་རེད། ཨ་ནི་དགོན་སྡེ་གྲྭ་ཚང་ཁག་རེད། ད་ག་ནང་བཞིན་མི་སྒེར་ཚང་མས་ཀྱིས་ཨ་ནི་ཅིག་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནམ་རྒྱུན་དུ་བཀའ་བློན་གནང་བསྡད་ཡ་འདི་རང་ལས་གཞན་གཅེས་པ་ཟེར་ཡ་འདི་དེ་དངོས་སུ་ད་ལག་ལེན་བསྟར་གྱི་ཡོད་པ་ཅིག་ལ་སོ་སོས་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་ཙང་དེ་ཕྱག་ལས་གནང་མཁན་ཚང་མ་ལོ་ལ་སོ་སོའི་གི་ལུས་སྲོག་ལ་ཡ་གང་ལྟར་ཅིག་ཐུགས་སྣང་མ་གནང་བའི་ཐོག་ནས་སྤྱི་པའི་དོན་དག་ལ་དེ་འདྲའི་ཅིག་ནད་ཡམས་འདིའི་རིང་ལ་ཡ་ཕྱག་ལས་གནང་བ་འདི་ལ་ཡ་བཀའ་དྲིན་ཆེ་ཟེར་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ནད་ཡམས་དུས་རིང་ལ་ཡ་ཅིག་མི་མང་ལ་ཡ་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་བཀའ་སློབ་ལམ་སྟོན་རེད། ད་ག་ནང་བཞིན་ཆོས་འབྲེལ་མང་པོ་ཞིག་ཕེབས་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་འདིས་ད་འཛམ་བུ་གླིང་མི་མང་མང་པོ་ཅིག་ལ་ཡ་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་པ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ད་ག་ནི་དེ་འདྲ་ཡིན་ཙང་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཟེར་ཞུ་གི་ཡོད། བྱས་ཙང་རྩ་བའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ གཅིག་འཛམ་གླིང་ཡོངས་རེད། ད་ག་ནང་བཞིན་ཡང་སྒོས་ང་རང་ཚོ་བོད་མིའི་ཐོག་ལ་ཡ་བཀའ་དྲིན་ཆེན་པོ་ག་ཚོད་ཡིན་པ་ད་དེ་བརྗོད་མ་དགོས་པ་རེད། ཡིན་ན་ཡང་བོད་མི་རེ་ཟུང་གི་ཨ་ནི་བསམ་ཤེས་མེད་མཁན་བོད་མི་རེ་ཟུང་གི་ཐོག་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་རེ་ཟུང་གི་འདུག་ཟེར་ད་མཚན་སྨད་ཞུ་གི་ཡོད་རེད། དེ་ཚོ་ལ་ཡ་ཨ་ནི་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཞུ་བ་ཡིན། དེ་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ལ་ཡ་བཀའ་འདྲི་ཞུ་ཡ་ལ་ཡ། ད་ལོ་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་ཀྱི་ཐོག་ལ་ཡ་ཨ་ནི་ན་ནིང་སྔོན་རྩིས་བསྡུར་བ་ཡིན་ན་ད་ཡར་སྤར་ཆ་བཞག་ནས་མར་ཉུང་རུ་ཕྱིན་བཞག་ད་འཛམ་བུ་གླིང་གི་རྒྱལ་ཁབ་ཕལ་ཆེར་གྱི་སྔོན་རྩིས་ནང་ལོགས་ལ་ཡ་ད་ལོ་སྔོན་རྩིས་ནང་ལོགས་ལ་ཡ་ཧ་ལམ་གྱི་འཕྲོད་བསྟེན་ཐོག་ལ་ཡ་སྤར་ཆ་ཤུགས་ཆེན་པོ་ཞུགས་གནང་ཡོད་རེད། དམིགས་བསལ་གྱི་རྒྱ་གར་གྱི་སྔོན་རྩིས་ནང་ལ་ང་ཚོ་གཟིགས་པ་ཡིན་ན་འཕྲོད་བསྟེན་ཐོག་ལ་ཡ་ན་ནིང་གི་ཁོ་རང་ཚོ་སྔོན་རྩིས་ཐོག་ལ་ཡ་ད་ལོ་སྔོན་རྩིས་137%་སྤར་ཆ་གནང་ཡོད་རེད། 2.23 lakh crore ཁོ་རང་ཚོ་གི་འགྲོ་སོང་བཏང་གི་ཡོད་རེད། འཕྲོད་བསྟེན་ཐོག་ལ་ཡ། བྱས་ཙང་ངས་ད་རིང་འདིར་ལ་ཡ་དྲི་བ་ཞུ་དགོས་དེ་ག་རེ་ལབ་ཡིན་ན། འཕྲོད་བསྟེན་གྱི་ཐོག་ལ་ཡ་སྔོན་རྩིས་འཆར་འབུལ་གནང་མཁན་དེ་འབྲེལ་ཡོད་ལྷན་ཁང་སོ་སོ་ཡིན་ཙང་། ད་རིང་ང་ཚོའི་སྔོན་རྩིས་འདིའི་ནང་ལོགས་ལ་འཕྲོད་བསྟེན་ཐོག་ལ་ཡ་ན་ནིང་གི་8%་རེད། ད་ལོའི་8%་རེད་ཤག་དེ་འདྲ་ཡིན་དུས་ད་སྤྱི་ཡོངས་ཀྱི་ང་ཚོ་བསྡོམས་ཀྱི་བརྒྱ་ཆ་བཀོད་པ་ཡིན་ན། སྔོན་རྩིས་ཀྱི་བརྒྱ་ཆ་བཀོད་པ་ཡིན་ན་8%་ཆགས་བསྡད་ཀྱི་འདུག་དེ་འདྲ་ཡིན་དུས་ད་ད་རིང་ང་ཚོའི་གི་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་ཐོག་ལ་ཡ་སྤར་ཆ་ཅིག་དགོས་མཁོ་གཟིགས་ཡོད་མ་རེད་པས། ཅེས་འདི་བཀའ་འདྲི་ཞུ་གི་ཡོད། ད་ག་ནང་བཞིན་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ང་རང་ཚོ་གི་བོད་པའི་གི་ཌོག་ཊར་ག་ཚོད་ཡོད་རེད། ནར་སི་ག་ཚོད་ཡོད་རེད། དེ་འདྲས་ཅིག་གི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་དེ་འདྲས་ཅིག་ག་ཚོད་ཡོད་མེད་ཅིག་ང་ཚོའི་འཕྲོད་བསྟེན་ལས་ཁུངས་ནང་ལ་ཡ་གྲངས་ཐོ་ཡོད་རེད་པས། ཡོད་པ་ཡིན་ན་ག་ཚོད་ཡོད་རེད་ཟེར་དེ་ཅིག་བཀའ་འདྲི་ཞུ་གི་ཡོད། ད་གཙོ་ཆེ་ཤོས་དེ་འཕྲོད་བསྟེན་གྱི་ཐོག་ལ་ཡ་ད་ང་ཚོ་ཅིག་འགྲོ་སོང་བཏང་དགོས་ཀྱི་ཡོད་དུས་སྒང་ལ་ཡ་འཕྲོད་བསྟེན་གྱི་ཐོག་ནས་ང་ཚོ་དེ་འདྲས་ཀྱི་ད་མི་འབོར་ཞིབ་བཤེར་ཅིག་གནང་ཡོད་རེད་ཡོད་མ་རེད། བཀའ་འདྲི་ཞུ་ཡ་ཅིག་རྒྱ་གར་གཞུང་གིས་ད་ལོ་ཕལ་ཆེར་མི་འབོར་ཞིབ་བཤེར་གནང་གི་ཡོད་ས་རེད། དེ་འདྲ་ཡིན་དུས་ང་ཚོའི་འཕྲོད་བསྟེན་ལས་ཁུངས་ཐོག་ནས་དེ་འདྲས་ཀྱི་མི་འབོར་ཞིབ་བཤེར་ཅིག་ཡོད་རེད་ཡོད་མ་རེད། ཅེས་འདི་བཀའ་འདྲི་ཞུ་ཡ་ཡིན། བཀུར་འོས་སྤྱི་འཐུས་མཆོག་ཞུ་རོགས་གནང་། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་འཕྲོད་བསྟེན་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་དང་པོ་དེ་ནས་འཕྲོད་ལས་པ་དང་ད་ག་ནང་བཞིན་མདུན་ཐོན་བྱས་ནས་ཕྱག་ལས་གནང་བསྡད་མཁན་ཨ་ནི་གསོ་རིག་གི་སྨན་གྱི་ཐོག་ལ་ད་ག་ནང་བཞིན་ས་གནས་ས་ཐོག་ལ་ཨ་ནི་ས་གནས་ཀྱི་ཡུལ་མི་ད་ག་ནང་བཞིན་ས་གནས་སྲིད་གཞུང་དབུས་གཞུང་དེ་ཚོ་ལ་མཐུན་འགྱུར་རྒྱུ་དང་ཅ་དངོས་ཀྱི་ཐོག་ནས་མཐུན་འགྱུར་དེ་ཚང་མ་ལ་ཨ་ནི་བསྔགས་བརྗོད་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ག་ནང་བཞིན་མདུན་ལ་ཐོན་བྱས་ནས་ཕྱག་ལས་གནང་བསྡད་མཁན་དབྱིན་ཇིའི་སྐད་ལ་མ་སོང་ན་ཕྲོན་ཊི་ལའི་ནར་དེ་ཚོ་ལ་ཨ་ནི་ཚན་རིག་དང་མཐུན་པའི་ཐོག་ནས་ཨ་ནི་འདི་གི་ཐོག་ལ་གོ་རྟོགས་འདི་ཚོ་དགོས་སྐོར་གྱི་ཐོག་ལ་ལམ་སྟོན་ཕེབས་སོང་། ད་ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ཐོག་ནས་གང་ཐུབ་ཐུབ་ཅིག་གནས་ཚུལ་མར་ཁྱབ་གདལ་བྱེད་ཡ་དང་གོ་རྟོགས་མར་སྤེལ་ཡ་གི་ཐོག་ལ་འབད་བརྩོན་ཞུས་བསྡད་པའི་ཁུལ་ཅིག་རེད། ད་མདོ་འདི་གང་ད་ཁ་སང་ཞུས་པ་ནང་བཞིན་རེད། ཁོ་བཟང་པའི་ཆ་ལ་ཁོ་ག་ཚད་ཡིན་པ་ཡིན་ན་ཁོ་ལེགས་ཆ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་ག་ད་མདོ་ཡིན་པ་ཡིན་ན་ང་ཚོ་འདིའི་ཐོག་ལ་ཤུགས་རྒྱག་ཆོག་ཅེས་ཞུ་ཡ་ཡིན། དེ་ག་ནང་བཞིན་ད་གིན་གོང་དུ་བཀུར་འོས་སྤྱི་འཐུས་གཅིག་གིས་གསུང་བའི་སྐབས་ལ་ལན་ཕུལ་ཡིན་ཏེ། ད་ལྟ་རང་ཡང་ད་ལྟ་དེ་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཕུལ་ཡ་གཅིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྔོན་ཁབ་བཞེས་པ་དང་དེ་ག་ནང་བཞིན་ས་སྐྱ་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གིས་ཨ་ནི་སྔོན་ཁབ་བཞེས་པ་དེ་ཚོ་མར་མང་ཚོགས་ལ་མར་གོ་བ་དང་ཐོས་པའི་གི་གནས་སྟངས་ནང་ལོགས་ལ་དཔེ་མ་སྲིད་ཕན་རླབས་ཆེན་པོ་བྱུང་སོང་བ་དེ་ཚོ་དངོས་ཡོད་ཀྱི་གནས་སྟངས་རེད། ད་གིན་གོང་དུ་ཞུས་ཡོད། ད་དེ་དང་མཉམ་དུ་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་བོད་མིའི་སྒྲིག་འཛུགས་ནང་ངས་གོ་བ་ངས་གོ་སྟངས་བྱས་པ་ནི་བོད་མིའི་སྒྲིག་འཛུགས་ནང་མཛད་གཙོ་རྣམ་པས་ཀྱི་ཨ་ནི་སྔོན་ཁབ་བཞེས་བསྡད་པ་འདི་ཨ་ནི་བཞེས་ཡོད་པ་ཡིན་ན་ཨ་ནི་མང་ཚོགས་ལ་མར་ ཞུས་ན་ལབ་བྱས་ནས་འདི་གཅིག་ཕན་རླབས་ཡོང་གི་རེད་ཟེར་གསུང་གི་འདུག་བྱས་འདི་ང་ཚོ་ཁ་སང་ཐོག་མའི་དང་པོ་ང་ཚོ་བསམ་བློ་ཞིག་འཁོར་སོང་། འདི་རྗེས་ལ་ཡང་ཁོ་ལ་དགེ་དང་དགེ་འདུག་སྟེ་ད་ག་ནང་བཞིན་དེ་ནང་བཞིན་དེ་ལ་ཡང་སྒྲོ་བཏགས་ཡག་གི་སྐད་ཆ་དེ་ང་སྤྱི་ཚོགས་ནང་ལ་སྒྲོ་བཏགས་ཡག་དེ་དཔེ་དགའ་བོ་འདུག་ཨ། དཔེ་འདིར་ལངས་བསྡད་མཁན་དེ་ཆ་བཞག་པ་ཡིན་ན། ཁ་སང་སྔས་མ་དེ་བ་ནས་འགོ་སྟོད་དེ་བ་ཕྱི་ཟླ་དང་པོའི་ཚེས་16་ནས་སྔོན་ཁབ་འགོ་བཙུགས་རེད། དེ་བ་ནས་མིང་འདྲ་བོ་དེ་འདྲས་ད་རྒྱབ་ཀྱི་ཡིན་པས་ལབ་ཡ་དེ་འདྲའི་བཀའ་མོལ་དེ་འདྲ་བྱུང་སོང་། ད་དེ་དུས་ཁྱད་མཚར་པོ་འདུག་ད། རྒྱབ་ཀྱི་ཡིན་ལབ་ན་ནི་ད་ཁེ་ཕན་དེ་དང་ཤོས་ཁོ་རང་ཚོ་ལེན་འགྲོ་གི་རེད། རྒྱབ་ཀྱི་མིན་ལབ་ན་ནི་ད་ཁབ་རྒྱག་ཡ་ལ་ཞེད་དགོས་པ་རེད་ཟེར་ནས་དེ། རྒྱ་གར་སྐད་ལ་མ་སོན་ན། चित्त भी मेरी पट भी मेरी ལབ་ཡ་ཅིག་ཡོད་ར། པ་ནི་ཚོགས་ཆོག་དགོངས་འགལ་མེད་པ་བྱེད། འདི་ཆག་འགྲོ་ཆག་འགྲོ་བྱེད་བསྡད་ཀྱི་འདུག་བྱས་འདི་ཡིན་དུས་ག་ལ་ད་ཁ་ཚིག་རིམ་བཞིན་བྱས་བྱས་ནས་ད། མི་མང་སྤྱི་ཡོངས་ལ་ཨ་ནི་སྔོན་ཁབ་དང་རྒྱ་གར་གཞུང་གི་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་གནང་ཡོང་དུས་ག་ལ་འདི་ང་ཚོ་མཛད་གཙོ་རྣམ་པ་ནང་ལོགས་ནས་བཀའ་བློན་བགྲེས་པ་རྣམ་པ་གིས་བཞེས་ཡོད་རེད། ཁྲིམས་ཞིབ་པ་རྣམ་པ་གིས་བཞེས་ཡོད་རེད། ད་ག་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཨ་ནི་ཚོགས་གཙོ་དང་ཚོགས་གཞོན་ཁོང་རྣམ་པས་གིས་བཞེས་ཡོད་རེད། བྱས་ཙང་ངས་ད་ལྟ་ག་རེ་ཞུ་བ་ན་ད་ག་ནང་བཞིན་ཁ་སང་ཉེ་ཆར་བཀའ་བློན་ནང་ལོགས་ནས་ཨ་ནི་ལོ་ཏོག་ཙམ་ཆུང་བ་དེ་ཚོ་ཡང་ཁ་སང་གྲོས་ཚོགས་མ་ཚུགས་ཚེ་ངེད་ལ་འདུག་སེ་བྱས་ནས་སྔོན་ཁབ་རག་པ་ཆགས་བསྡད་ཀྱི་ཡོད་རེད། འོ་འདུག་སེ་བཞེས་པ་ད་དོན་སྙིང་དེ་ལ་ག་རེ་ཞུ་བ་ཟེར་ན་བཀུར་འོས་སྤྱི་འཐུས་ཀྱི་བཀའ་འདྲི་ཕེབས་ཡག་གི་ཀུན་སློང་ད་ག་རང་དོན་ད་ག་རང་ཟིན་པའི་ཐོག་ནས་ཁབ་རྒྱག་ཡ་དེ་གནད་འགག་ཆེན་པོ་རེད། ཁ་སང་སྔོན་ལ་ད་གིན་སྔོན་ལ་ངས་ཞུ་བ་ནང་བཞིན་ཁབ་ག་རེ་རག་གི་ཡོད་ན་སྔོན་འགོག་རེད། སྔོན་འགོག་ཡིན་དུས་གང་ལ་ཞུ་དགོས་རེད། དེ་གི་ཕན་རླབས་ག་ཚོད་ཡོང་གི་འདུག་དེ་གི་ག་ཚོད་ཡོང་འདི་ལ་ང་ཚོས་གི་རྩོད་བསྡད་ཡག་གི་དུས་ཚོད་མ་རེད། བྱས་དེ་འདྲ་ཡིན་དུས་གང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ག་ནང་བཞིན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ཁོང་རྣམ་པས་གི་འདུག་སེ་བྱས་ནས་བཞེས་པ་འདི་ཁོ་རང་རང་གི་ང་ཚོ་མང་ཚོགས་ཀྱིས་ད་རྟོགས་ཐུབ་ཡོད་རེད། དེ་ལས་ལྷག་ད་ང་ཚོ་གཞན་པ་སྟོན་དགོས་ཡ་ཟེར་ཡོད་མ་རེད། ད་ཁོང་རྣམ་པ་གིས་བཞེས་ཚར་བའི་ཁོང་དེ་དག་གིས་བཞེས་ཚར་བའི་གཞུག་གུ་ལ་སྐྱེས་ཆེན་དམ་པ་རྣམ་པ་གིས་བཞེས་ཚར་བའི་གཞུག་གུ་ལ་མང་ཚོགས་ནང་ལོགས་ལྷོད་ཤིག་གེ་བྱས་ནས་ད་ཁབ་འདི་རྒན་རབས་རྒན་པ་དང་གཞོན་པ་དང་དར་མ་དང་ཚང་མ་གིས་བཞེས་པའི་ཐོག་ནས་འགྲོ་གི་རེད་ལབ་བྱས་ནས་ང་དེ་འདྲའི་ཡིད་ཆེས་བྱེད་བསྡད་ཀྱི་ཡོད། ཨ་ནི་བཀུར་འོས་སྤྱི་འཐུས་མཆོག་གིས་བཀའ་འདྲི་ཕེབས་ཡ་འདི་དངོས་ཡོད་ཀྱི་གནས་སྟངས་རེད། ཁོ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བཀུར་འོས་སྤྱི་འཐུས་མཆོག་ནས་བདེན་པ་རེད། སྤྱིར་བཏང་ནས་བཤད་སྲོལ་ཡོད་རེད། སྐད་ཆ་ཅིག་བཤད་པ་ཡིན་ན་སྐད་ཆ་སྐར་མ་15་བར་དུ་ཨ་ནི་མི་གི་དྲན་ལམ་ལ་བསྡད་ཀྱི་རེད། ད་དེ་ནི་མར་མར་མར་བཤད་ཡོང་དུས་ག་ལ་ནི་ཞེ་དྲག་ཞེ་དྲག་བསྡད་ཀྱི་མ་རེད་ཟེར་ལབ་ཡ་ནང་བཞིན། གློག་བརྙན་ཡིན་པ་ནི་ཁོ་ཆུ་ཚོད་2་མ་ཟིན་ཆུ་ཚོད་1་དང་སྐར་མ་40 50 60་བར་དུ་འདི་ལྟ་ཕྱིན་བསྡད་ཐུབ་ཀྱི་ཡོད་རེད་དེ། སྐད་ཆ་ཅིག་བཤད་བསྡད་ཡ་དང་གཏམ་བཤད་ཅིག་བྱས་བསྡད་པ་དེ་རིང་པོ་ཅིག་ཡོད་པ་ཡིན་ན་དེ་གམ་ཚ་ཞིག་དོ་སྣང་སྤྲད་ཐུབ་ཀྱི་མ་རེད། དེ་ཡིན་དུས་ག་ད་ཡིན་པ་ནི་ང་ཚོ་བརྒྱུད་རིམ་ཅིག་རེད། འགན་ཅིག་རེད། ལས་འགན་ཅིག་འཁྱེར་བའི་ཐོག་ནས་དངོས་གནས་སོ་སོའི་གི་ག་རེ་ཟེར་དགོས་རེད། དུས་ཚོད་བཏང་པའི་ཐོག་ནས་ད་ལྟ་བར་དུ་ད་ལས་དོན་ཚོགས་ཆུང་གི་ཐོག་ནས་ཕལ་ཆེར་ཕལ་ཆེར་གསར་འགོད་གསལ་བསྒྲགས་ཐེངས་52 53་ཙམ་ཅིག་འདུག་སེ་ནས་སྤེལ་ཟིན་པ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་མང་ཚོགས་ཀྱིས་ག་ཚོད་ཐུགས་སྣང་གནང་ཡོད། དོ་སྣང་གནང་ཡོད། ད་ལྟ་ངས་མང་ཚོགས་ཀྱི་ཐུགས་སྣང་དང་དོ་སྣང་ལབ་དུས་ག་ལ་ཕན་པའི་གི་ཆ་ནས་ལེགས་པའི་གི་ཆ་ནས་འདི་ངས་ཞུ་གི་ཡོད། འདི་ག་ཚོད་གནང་ཡོད་མེད་འདི་ཁོ་རང་ཁོ་རང་གཅིག་གནས་སྟངས་རེད། ཡིན་པ་ན་འདི་སྒང་ལ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་རེད། བརྙན་ཐུང་ཐུང་ཐུང་འདི་འདྲས་དེ་ཡས་ཅིག་ལག་ཐོགས་ཁ་པར་ལ་ཏག་ཏག་ཡོང་ཐུབ་མཁན་དེ་འདྲས་ནང་ལོགས་ཝ་ཊི་སེབ་དང་དེ་འདྲས་ཀྱི་ཐོག་ལ་ཡོང་དང་དེ་འདྲས་བཟོས་ལ་འདི་གནད་འགག་ཆེན་པོ་ཞེ་དྲག་རེད། འཕྲོད་བསྟེན་གྱི་ཐོག་ནས་འདི་གི་ཐོག་ལ་འབད་བརྩོན་ཞུ་བསྡད་ཀྱི་ཡོད། བཀུར་འོས་སྤྱི་འཐུས་ཀྱིས་ལམ་སྟོན་གནང་བ་ནང་བཞིན་འདི་གི་ཐོག་ལ་ད་ལྟ་ཡིན་པ་ན་ང་ཚོ་དེ་སྔ་ཡང་བྱེད་བསྡད་ཀྱི་ཡོད། ད་ལྟ་ཡིན་པ་ན་འདི་གི་ཐོག་ལ་ང་ཚོ་འབད་བརྩོན་ཞུ་བསྡད་ཀྱི་ཡོད་ཞུ་ཡས་ཡིན། རྩ་བའི་ད་ལྟ་པར་ལ་ཁ་ཤས་ཅིག་ང་ཚོ་འགྲེམས་སྤེལ་ཞུས་པ་རེད། ད་ཡིན་པ་ན་ཁོ་ཞེ་དྲག་ཁྱབ་ཆེན་པོ་ཞིག་འགྲོ་གི་མི་འདུག་འདི་དེ་གཅིག་སྔས་མ་ང་ཚོའི་སློབ་དཔོན་ཅིག་ཡོད་རེད། བཀུར་འོས་སྤྱི་འཐུས་མང་པོ་ཅིག་མཁྱེན་གྱི་རེད། ཌོག་ཊར་ཨ་ནནྡ་ཀུ་མར། ཁོང་གིས་གསུངས་རེད། ང་ཚོ་གོམ་བགྲོད་ཞི་བའི་གོམ་བགྲོད་མ་ནས་ད་ཝར་དྷ་སེ་ཝ་གྲམ་ལ་བྱས་ནས་མ་ཧཱ་རཱཤ་ཊྲ་གི་གྷན་དྷི་མེས་པོ་དམ་པ་གྷན་དྷི་གི་ལྟེ་གནས་ཁང་ཅིག་ཡོད་རེད། དེ་ནས་ད་ཟླ་བ་1་ཟླ་བ་2་གོམ་བགྲོད་བརྒྱབ་བྱས་ནས་ལྡི་ལིར་སླེབས་ཡོང་དུས་ག་ལ་གནས་ཚུལ་ཞེ་དྲག་ཅིག་མ་བྱུང་དུས་ག་ལ་ཁྱེད་རང་ཚོ་འདི་མ་བྱེད། སེམས་ཆུང་མ་བྱེད། མི་ལ་ཁྱི་གིས་སོ་རྒྱག་འདུག་ཟེར་ལབ་བྱས་ན་གནས་ཚུལ་ཐོན་གྱི་མ་རེད། མི་གིས་ཁྱི་ལ་སོ་རྒྱག་འདུག་ལབ་ད་གནས་ཚུལ་ཐོན་གྱི་རེད། དེ་ནང་བཞིན་ང་ཚོའི་གི་གནས་ཚུལ་མང་ཆེ་བ་ཅིག་ཏོག་ཙམ་ཅིག་མཚམས་མཚམས་ཅིག་དང་ཏོག་ཙམ་ཅིག་མ་འདྲ་བ་ཅིག་གྲོས་ཚོགས་ནང་ཡིན་ན་ཏོག་ཙམ་ཅིག་མ་འདྲ་བ་ཅིག་བཤད་བཞག་དུས་ག་ལ་དེ་ལ་དོ་སྣང་དེ་གི་དོན་དེ་ག་རེ་ཡིན་མིན་དེ་མང་ཚོགས་ཀྱིས་ཞེ་དྲག་རྟོགས་ཀྱི་མི་འདུག་འདི་ཁོ་འགྲོ་སྟངས་ཅིག་རེད། བྱས་ཙང་འདི་ཡིན་དུས་ག་ལ་ང་ཚོའི་གི་དོན་ཡོད་པ་ཅིག་བཀྲམ་བསྡད་ཀྱི་དུས་ག་ལ་འདི་ཞེ་དྲག་ཅིག་དེ་ལ་ཨ་ལན་ཟེར་ན་རེད། ཡ་ལན་ཟེར་ན་འདི་གམ་ཚ་ཅིག་དགོས་པ་ནང་བཞིན་ཅིག་རག་གི་མེད་པའི་གི་གནས་སྟངས་ཅིག་མཐོང་བསྡད་ཀྱི་འདུག་ཡིན་པ་ན་བཀུར་འོས་སྤྱི་འཐུས་མཆོག་གིས་གསུངས་པ་ནང་བཞིན་ད་དུང་ཡིན་པ་ན་འདི་ལ་མ་ཆད་པའི་ཐོག་ནས་འབད་བརྩོན་ལྷོད་མེད་ཞིག་ཞུ་གི་ཡིན། དེ་གཅིག་ཡིན། ད་ནང་བཞིན་ཏོག་དབྱིབས་གཉན་རིམས་འདི་གི་ཐད་ལ་བཀུར་འོས་སྤྱི་འཐུས་མཆོག་གསུངས་པ་ནང་བཞིན་རེད། དངོས་གནས་རེད། ད་ལྟ་ཡིན་པ་ཡིན་ན་དེ་ལ་ཅིག་འཚེར་སྣང་བཟོ་འདྲ་འདྲ་བོ་ཅིག་དེ་ལ་ཅིག་སྦས་ཡ་བཟོ་འདྲ་འདྲ་བོ་ཅིག་དེ་ལ་ཅིག་ག་ ག་རེ་ཞུ་དགོས་རེད། ཅིག་མ་འཚམ་འཚམ་འདྲ་ཅིག་བྱས་བསྡད་ཡ་ཅིག་ང་ཚོ་སྤྱི་ཚོགས་ནང་ད་ལྟ་ཡིན་ན་བསྡད་བསྡད་ཤག་ངས་དེ་སྔ་ཞུས་མྱོང་། སྡིངས་ཆ་ག་རེ་གི་ཐོག་ལ་ཡིན་ན། མ་གསལ་བསྒྲགས་སྐབས་ལ་ཡིན་པ་ཡིན་ན་ཞུས་མྱོང་། ཏོག་དབྱིབས་གཉན་རིམས་འདི་ཁོ་གཉན་རིམས་རང་རེད། འདི་ནད་ཡམས་རང་རེད། ནད་ཡམས་འདི་གི་ནང་ལོགས་ལ་ཆེ་ཡ་ཆུང་བ་དང་རྒན་དང་གཞོན་པ་དང་ད་ག་ནང་བཞིན་རྒྱུ་ཡོད་དང་རྒྱུ་མེད། དཀར་པོ་དང་ནག་པོ་སུ་གང་ཅིག་དབྱེ་བ་ཕྱེ་གི་མ་རེད། ཐོན་གི་རེད། རྒྱ་གར་ལ་ཡིན་པ་ན་རྒྱ་གར་གྱི་མཁས་དབང་ཁག་རྒྱ་གར་གྱི་དཔོན་རིགས་ཁག་རྒྱ་གར་གྱི་གློག་བརྙན་འཁྲབ་མཁན་མཚན་སྙན་གྲགས་ཅན་མཁན་མང་པོ་ཐོན་དུས་ག་ང་དེ་འདྲ་ཐོན་སོང་། ཐོན་པའི་ཐོག་ནས་ག་རེ་ཞུ་བ་ཟེར། ད་ང་རྩ་ལ་མ་ཡོང་ཨ་ཟེར་ལབ་བྱས་ནས་སོ་སོ་སྒོ་ཡོད་སྒོ་བཀག་བྱས་བྱས་ནས་ཟུར་བཀག་བྱས་ནས་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་ལ་ཐོན་པ་དེ་ལ་བསམ་བློ་དེ་གི་ཕན་ཡ་དང་དེ་གི་བཟང་ཕྱོགས་ཀྱི་དེ་བསམ་བློ་དེ་མ་བཏང་བ་བྱས། ངན་ཕྱོགས་དང་དེ་ལ་ཅིག་གནས་ཚུལ་མ་རན་པ་ཅིག་དེ་ལ་སྒྲོ་བཏགས་བྱས་ནས་སྐད་ཆ་མང་པོ་ཅིག་བཟོ་བསྡད་ཀྱི་འདུག་བྱས་ཙང་དེ་འདྲའི་གི་རིགས་དེ་གིས་ང་ཚོ་ལ་ཕན་གྱི་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ལ། དེ་ག་ནང་བཞིན་སོ་སོ་ཅིག་གལ་སྲིད་གང་ཟག་ཅིག་དེ་འདྲའི་གི་ནད་འབུ་ཐོན་པ་ཡིན་ན་ངོས་བཞེས་གནང་གི་མི་འདུག་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཨིན་ཇི་སྐད་ལ་མ་སོང་ན་པ་སོ་སོ་ཨེག་སེབ་བྱེད་ཐུབ་ཀྱི་མི་འདུག་དེ་ཡིན་དུས་ག་ལ་ཧ་ལམ་གང་ཡིན་ཟེར་ན། འདི་ནད་དེ་ཧ་ལམ་མ་སོང་ན་དཔེ་མི་སྲིད་སྡུག་ཅག་ཞེ་པོ་ཅིག་ཡིན་པ་གི་དེ་འདྲའི་གི་ངོ་བོ་གི་ཐོག་ནས་བྱེད་མ་ཐུབ་པ་ཅིག་རེད། ང་ཚོ་ཁ་སང་དཔེར་ན་བཀུར་འོས་སྤྱི་འཐུས་རྣམ་པ་ང་ཚོ་ཚང་མ་ཁ་སང་ཏ་རིག་14་13་ཉིན་མོ་ལ་ནད་འབུ་ཡོད་མེད་བརྟག་དཔྱད་ཕྱིན་ཡོད་རེད། བཀའ་མོལ་ཡོང་རེད། ཡོང་སྲིད་པ་རེད། གཅིག་ལ་ཐོན་སྲིད་པ་རེད། གཅིག་ལ་ཐོན་མ་སྲིད་པ། ཐོན་མ་ཐོན་ན་ཡག་ཤོས་རེད། གཅིག་གཉིས་ཀྱིས་ཐོན་སྲིད་པ་རེད། གལ་ཡོད་མ་རེད་ཟེར་ལབ་ནས་ང་ཚོ་བསམ་བློ་འདི་འཁྱེར་འགྲོ་གི་ཡོད་རེད། ཨ་ནི་དེ་མེད་ན་ང་ཐོན་འགྲོ། ཨ་ནི་ང་ཐོན་ན་ད་སྤྱི་ཚོགས་ནང་ལོགས་ལ་ད་ག་རེ་ཞུ་བ་རེད། ཧ་ལམ་མ་སོང་ན་མིང་ཅན་ཞེ་པོ་ཅིག་དང་ཅིག་མཚན་ཤས་ཞེ་པོ་ཅིག་དེ་འདྲས་ཡོང་འགྲོ་གི་རེད། དེ་འདྲའི་བསམ་བློ་ཡོང་ཡ་ཁོ་རང་ཡོད་ཁོ་རང་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ད་ལྟ་ཡིན་པ་ཡིན་ན་ད་ང་ས་གནས་དེ་བོད་ཀྱི་མེད། ས་གནས་གཅིག་ལ་འདས་གྲོངས་ཕྱིན་བཞག་འདས་གྲོངས་ཕྱིན་ཆོག་སྐུ་ཕུང་ཞུགས་འབུལ་བྱས་ཚར་ཤག་སྐུ་ཕུང་ཞུགས་འབུལ་བྱས་བྱས་ནས་གནས་ཚུལ་ཁ་སང་དགོང་དག་ཤེས་ནས་འཕྲོད་བསྟེན་ལས་ཁུངས་ལ་སླེབས་ཤག་འདི་བྱེད་དུས་ག་ལ་ད་འདི་གི་བར་ལ་ད་དུང་དེ་ས་གནས་ལ་སྤུ་གུ་དང་དེ་འདྲས་ལ་དེ་འདྲའི་གྲངས་ཀ་ཞིག་ཐོན་བསྡད་ཀྱི་འདུག་ད་འདི་ནི་ད་ཡིན་གཅིག་ནི་ཀོན་ཊེག་ཊི་ཊེ་སིང་གི་འདི་འགྲོ་དགོས། ད་དེ་ལ་འཕྲོད་ལས་པ་སུ་རེད་འདུག་ད་ལྟ་ཡར་འཕྲོད་བསྟེན་ལས་ཁུངས་ལ་འབྲེལ་ཡོད་སྐད་བཏང་བྱས་ནས་འཕྲོད་ལས་པ་གི་འགན་ག་རེ་ག་རེ་འཁྱེར་འདུག་ས་གནས་འགོ་འཛིན་གྱིས་ག་རེ་བྱེད་འདུག་འདི་ང་ཚོ་རྩད་གཅོད་བྱེད་དགོས་བྱེད་ཀྱི་རེད་མ་གཏོགས། འདུག་སེ་བྱས་ནས་འགན་ཡོད་མཁན་ང་ཚོ་ཕོགས་རྒྱག་ནས་བཞག་བཞག་ཡོད་དེ་ཚོ་གིས་ཏག་ཏག་མ་བྱེད་པ་ཡིན་ན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་གྱི་ཡོད། བྱས་ཙང་དེ་འདྲས་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་ལྟ་ཡིན་པ་ད་རིང་དེ་ལ་འདི་ཞུ་ཡག་གི་གཙོ་བོ་འདི་ཡིན་ཟེར་ན། ཨིན་ཇི་ཚིག་ཅིག་ཡོད་རེད་པ། ཚོ་ཊེ་བུས་ལབ་ཡ་ཅིག་ཡོད་རེད། ཝུ་ཧན་ནད་ཡམས་འདི་ན་ཡ་འདི་ཊེ་བུས་མ་རེད། སྡུག་ག་གང་ཡང་མ་རེད། སུ་ཡིན་ན་ན་ཆོག་གི་རེད། སུ་ཡིན་ན་ན་གི་རེད། དེ་ལ་ལངས་བསྡད་མཁན་འདི་ཡིན་ན་སང་ཉིན་ན་གི་རེད། གལ་ཏེ་སོ་སོ་ལ་ན་ཡ་འདི་ཕོག་སྲིད་པ་རེད། དེ་ཕོག་སོང་ན་འདི་ང་ཕོག་ཉེན་ཆེ་དང་དེ་གི་ནག་པོ་ཆགས་འགྲོ་དེ་འདྲ་གང་ཡང་ཡོད་མ་རེད། ཕོག་ནས་སོ་སོ་སོ་གཅིག་སྒོའི་ཟུར་ཁ་ནང་བསྡད། སོ་སོ་གི་ཚེ་དང་མཐུན་པ་བྱས་སོང་ན་བདུན་གཅིག་གི་ནང་ལོགས་ལ་དྲག་གི་རེད། བདུན་གཅིག་དྲག་བྱས་བདུན་རྗེས་མ་དེ་ད་དུང་ནང་ལ་བསྡད་བྱས་ཉི་མ་14་ནང་ལོགས་ལ་སོ་སོ་དྲག་བྱས་ན་ཨ་ནི་སོ་སོ་མ་རྒྱུན་དུ་གི་སོ་སོ་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་མ་ཕེབས་ན་འགྲིག་གི་ཡོད་རེད། དེ་མ་བྱེད་པ་བྱས་བྱས་ང་ལ་ནད་འབུ་ཐོན་ཤག་འདི་ཡོད་མ་རེད་ལབ་བྱས་ཡང་གཞན་པ་གཅིག་ལ་རྩད་གཅོད་བྱེད་གར་འགྲོ། དེ་བར་ལ་མི་ག་ཚོད་ཅིག་ལ་ཐུག་ཚར་རེད། མི་གཞན་པ་དེ་འདྲ་འགོས་ཤོར་ན། ད་ད་ལྟའི་དུས་ཚོད་ལ་ད་མཉམ་དུ་འདི་གཅིག་ཞུ་གི་ཡོད། སྔོན་ཁབ་བརྒྱབ་ཚར་ཡིན། ད་ང་ལ་ནད་འབུ་མེད་ལབ་སོང་ན་ཁ་སང་ཨ་རི་གི་མཁས་དབང་གི་ཨེམ་ཆི་དེ་གིས་གསུང་གི་འདུག་སྔོན་ཁབ་བརྒྱབ་ཚར་ཡིན་ན་ནད་འབུ་དེ་བསྡད་ཀྱི་རེད་ད། མི་དེ་ནང་ལོགས་ལ་མི་དེ་ལ་གནོད་མ་བྱས་ན་ནད་འབུ་དེ་ཡོང་སྲིད་པ་རེད་ད། འདི་གསུང་གི་ཡོད་རེད། བྱས་ཙང་དེ་ཚོ་ཡིན་དུས་ན་མང་ཚོགས་ཀྱི་ཨ་ནི་སྙན་ལམ་ལ་འདི་ཕེབས་དགོས་ཡ་དང་མང་ཚོགས་ཀྱིས་འདི་ལ་ཐུགས་སྣང་གནང་དགོས་ཡ་གི་གནས་སྟངས་རེད་དེ་ཤག་ཨ་ནི་ལྷག་པར་དུ་ཨ་ནི་ཁ་ཐོར་གྱི་ས་གནས་དང་དེ་ག་ནང་བཞིན་ས་གནས་ཆུང་ཁག་དེ་ཚོ་ལ་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རེད། Tracing and testing ལབ་ཡ་དེ། Screening and testing ལབ་ཡ་དེ་གནད་འགག་ཆེན་པོ་རེད། དཔལ་ལྡན་ཚོགས་གཙོ་མཆོག་དེ་ཡིན་དུས་སྒང་ལ་ས་གནས་ཆེ་ཁག་ནང་ལོགས་ལ་ཞིབ་འཇུག་བྱེད་ཡ་དང་ནད་འབུ་ཡོད་མེད་ཀྱི་བརྟག་དཔྱད་བྱེད་ཡ་དེ་གི་ཐོག་ལ་ང་ཚོ་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། མི་འབོར་ཡོད་རེད། དེ་ཚོ་ས་གནས་ཆུང་ཁག་ནང་ལ་ང་ཚོ་འདི་མཐུན་རྐྱེན་འདི་ས་གནས་རང་གི་ས་གནས་གཞུང་གི་སྨན་ཁང་དང་ས་གནས་གཞུང་གི་འབྲེལ་ཡོད་ཀྱི་འགན་བཞེས་མཁན་དེ་ཚོ་མཉམ་དུ་འབྲེལ་བ་བྱེད་པའི་ཐོག་ནས་དེའི་གི་ཐད་ལ་དེ་སྔ་སྤྱི་ཟླ་6་པ་ནས་དེ་ནས་མ་ཁ་ན་ན་བར་དུ་ས་གནས་ཀྱི་འཕྲོད་བསྟེན་འགན་བཞེས་མཁན་གྱི་སྨན་པ་ཟེར་ན་རེད། ཨེམ་ཆི་ཟེར་ན་རེད། དེ་ག་ནང་བཞིན་འགན་འཛིན་རྣམས་མཉམ་དུ་འབྲེལ་བ་བཏགས་དགོས་རེད་ད། དེ་ལ་ཕེབས་དགོས་རེད་ད། དེ་ཚོ་མཉམ་དུ་འབྲེལ་བ་བྱེད་དགོས་རེད་ད་ཟེར་ལ་འདི་ཞུས་བསྡད་པ། དེ་ནང་བཞིན་ས་གནས་ཐོག་ལ་དེ་དང་དེ་ལྟ་བུ་གནང་སོང་། ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་ས་གནས་ཁ་ཤས་ལྷག་པར་དུ་ཁ་ཐོར་ས་གནས་དེ་བ་ལ་ང་ཚོ་འདི་གནང་ཐུབ་ཀྱི་ཡོད་མ་རེད། འདི་གང་སོང་ཚོ་སྙོབ་ཐུབ་ཀྱི་ཡོད་མ་རེད། དོན་སྙིང་ག་རེ་རེད་ཟེར་ན། འདི་ན་ཚ་འདི་ལ་སྡུག་ག་ཅིག་གི་ངོས་འཛིན་བྱེད་པའི་ཐོག་ནས་འདི་ལ་ཕེབས་ཐུབ་ཀྱི་ཡོད་མ་རེད། སོ་སོ་དེ་སྟབས་བདེ་མ་བདེ་བྱུང་སོང་ན། ས་གནས་ཁ་ཤས་ལ་དངུལ་ལེན་དགོས་རེད། ས་གནས་ཁ་ཤས་ལ་དངུལ་ལེན་དགོས་མ་རེད། བརྟག་དཔྱད་བྱས་བཞག་ན་ག་རེ་ཡོད་རེད། འདི་ནང་མི་ལ་ཕན་གྱི་རེད། ག་རེ་ཡོད་རེད། བྱས་ཙང་འདི་ཚོ་ལ་བརྟག་དཔྱད་མ་བྱས་དེ་མ་རེད་མ་རེད། འདི་བྱས་ན་བརྟག་དཔྱད་བྱས་ན་དོན་རྐྱང་རེད། དེ་ལས་ད་ཨུ་ཚུགས་རྒྱག་ནས་ནང་ལ་འཛུལ་ནས་བསྡད་བསྡད་དགོས། ཨ་ནི་དགའ་ཆེན་བྱས་ན་ཁོ་ཡལ་འགྲོ་གི་རེད། དེ་འདྲའི་ལབ་དུས་ག་ལ་འགྲིག་གི་ཡོད་ཀྱི་རེད། སོ་སོ་ལ་ཡིན་པ་ན་སོ་སོ་རྩ་ལ་ནང་ལ་རྒན་གོག་ཡོད་པ་ཡིན་ན། སོ་སོ་རྩ་ལ་ནང་ལ་གཉེན་ཚན་དེ་ལ་གཅིག་གི་ཀོ་མོར་བི་ཌི་ཊི་དཔལ་ལྡན་ཚོགས་གཙོ་མཆོག་ནད་ན་ཚ་ལྗིད་པོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལ་འགོས་ཤོར་སོང་ན་ག་རེ་བྱེད་ཀྱི་རེད། དེ་ཚོ་བསམ་བློ་བཏང་རོགས་བྱེད། སོ་སོ་དེ་བློ་ཁོག་ཆེན་པོ་རེད། དཔའ་བློ་ཁོག་ཆེན་པོ་རེད། སོ་སོ་དེ་ཚོ་ལ་རྩིས་མི་དགོས་མཁན་དེ་འདྲ་རེད། དེ་ཡིན་པ་ནི་སོ་སོ་གི་གཉེན་ཉེ་འཁོར་དང་གྲོགས་དང་མཐུན་པ་དེ་ཚོ་ལ་ད་བརྩེ་བ་དེ་ཡོད་ཀྱི་རེད་བ། དེ་བརྩེ་བ་དེ་སྟོན་རོགས་བྱེད་ཟེར་ནས་ཁ་སང་ཉི་མ་ནས་འབོད་སྐུལ་འདི་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན། དཔལ་ཚོགས་མཆོག་དེ་དང་མཉམ་དུ་བཀུར་འོས་སྤྱི་འཐུས་མཆོག་ནས། བཀུར་འོས་སྤྱི་འཐུས་གཞན་མཆོག་ནས། དེ་ངས་རྗེས་ལ་ཞུ་དགོས། བཀུར་འོས་སྤྱི་འཐུས་གཞན་མཆོག་ནས། བཀུར་འོས་སྤྱི་འཐུས་མཐའ་མ་མཆོག་ནས་ཨ་ནི་ཅིག་ཕྱག་ལས་མང་པོ་ཞིག་གནང་བཞག་པ་དང་། སྤྱི་སྒེར་ཕྱོགས་གང་ས་ཅི་ཐད་ནས་ཕྱག་ལས་མང་པོ་གནང་བཞག་པ་དེ་ཚོ་ལ་བསྔགས་བརྗོད་དང་། ད་ག་ནང་བཞིན་རྗེས་སུ་ཡི་རང་གནང་སོང་། དེ་ལ་དེ་དང་དེ་བཞིན་ཕར་བཀུར་འོས་སྤྱི་འཐུས་མཆོག་ལ་ཡི་རང་བསྔགས་བརྗོད་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ང་རྩ་ལ་འདི། ང་རང་ཚོ་གི་ས་གནས་ལ་ཨེམ་ཆི་ག་ཚོད་ཡོད་མེད་ཀྱི་ཐོ་དེ་དེ་ཡོད་དེ། ངས་འདི་ཐོ་དེ་རྙེད་ཀྱི་མི་འདུག་དཔལ་ལྡན་ཚོགས་གཙོ་འདི། གལ་ཏེ་ས་གནས་ཀྱི་མིང་བོས་བྱས་ནས་ད་ལྟའི་ཆ་ལ་དཔལ་ལྡན་ཚོགས་གཙོ་འདི་རེད་ཤག་སྨན་པ་ང་ཚོ་ད་སྨན་པ་ཞུ་བདེ་བོ་རེད་འདུག་སྨན་པ་ཕལ་ཆེར་གྲངས་10་ཡོད་ད་ལྟའི་ཆ་ལ་ས་གནས་ཁག་ལ། ཨ་ནི། ཨ་ལས་འདི་ང་ཚོ་ཟབ་སྦྱོང་ཕུལ་ཡོད་དེ་རེད་ཤག་དཔལ་ལྡན་ཚོགས་གཙོ་10་ཏག་ཏག་ཡོད་མེད་གལ་ཏེ་ངས་གྲངས་ཀ་འདི་གལ་ཏེ་ཞུ་བ་ཡིན་ན། ལ་དྭགས་བསོད་ནམས་གླིང་གཞིས་ཆགས་ལ་སྨན་པ་ཡོད་རེད། ད་ག་ནང་བཞིན་ལྡེ་ར་ལྡུན་དུན་ཝ་ལི་ལ་སྨན་པ་ཡོད། དུན་ལ་སྨན་པ་ཡོད་རེད། ད་ག་ནང་བཞིན་མན་པཊ་ལ་སྨན་པ་ཡོད། ད་ག་ནང་བཞིན་ཨོ་རི་ས་ལ་སྨན་པ་ཡོད། ཧུན་སུར་ལ་སྨན་པ་ཡོད། ཀོ་ལི་གྷལ་ལ་སྨན་པ་ཡོད། དེ་ལུགས་ཟུང་ལ་ཨ་ནི་ད་ལྟ་སྨན་པ་གཉིས་ཡོད། འོ་དེ་འདྲའི་ཅིག་གི་གནས་སྟངས་ཀྱི་ཐོག་ནས་ད་ལྟ་སྨན་པའི་གི་གྲངས་ཀ་དེ་དེ་ཡིན། ཨ་ནི་འཕྲོད་ལས་པ་ཕལ་ཆེར་བསྡོམས་པ་ཡིན་ན་ང་གྲངས་ཀ་དེ་ཞུ་ཡ་མེད་དེ། ཁ་སང་དྭང་ཞབས་དང་ཨ་ནི་དྭང་བླངས་ཀྱི་འོག་ནས་ཆོད་གན་བཀོད་དེ་ཚང་མ་ཡང་བསྡོམས་པ་ཡིན་ན་200་མ་ཟིན་ཙམ་ཅིག་ཡོད་པའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན་ན། དེ་གྲངས་ཀ་ཏག་ཏག་དེ་བཀུར་འོས་སྤྱི་འཐུས་མཆོག་ལ་དགོས་ཀྱི་ཡོད་ན་ངས་ད་ལྟ་རྗེས་ལ་ཕུལ་ཆོག་པ་བྱས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་རྩིས་འགོ་གི་ཐད་ལ་དེ་དཔལ་འབྱོར་བཀའ་བློན་གྱི་ཐོག་ལ་དཔལ་འབྱོར་བཀའ་བློན་རེད་འདུག་བཀའ་འདྲི་སྐོར་སོང་དཔལ་འབྱོར་བཀའ་བློན་གྱིས་བཀའ་ལན་གནང་གི་རེད། དེ་ནས་བཀུར་འོས་སྤྱི་འཐུས་མཆོག་ནས་གཞན་མཆོག་ནས་སྨན་རྩིས་ཁང་གི་ཕྱག་ལས་གནང་ཕྱོགས། ད་ག་ནང་བཞིན་འཕྲོད་བསྟེན་ལས་ཁུངས་ཀྱི་དབུས་དང་ས་གནས་ཡོངས་ལ་ཕྱག་ལས་གནང་བ་དང་། ཀོ་བིད་ནད་ཡམས་འདི་གི་སྐབས་ལ་ད་ག་ནང་བཞིན་བདེ་ལེགས་སྨན་ཁང་། སྐུ་ཡི་བླ་སྨན་པ། སྐུ་བཅར་བླ་སྨན་པ་རྣམས་ཀྱིས་ཨ་ནི་ཕྱག་ལས་གནང་བསྡད་པ་ཚང་མ་ལ་བསྔགས་བརྗོད་གནང་བ་དང་རྗེས་སུ་ཡི་རང་ཞུས་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ནས་གནད་དོན་གཅིག་ད་དེ་འཕྲོད་བསྟེན་ལས་ཁུངས་ཀྱི་རྩིས་འགོ་དང་འཕྲོད་བསྟེན་ལས་ཁུངས་ཀྱི་ལས་དོན་ཐད་ཀར་ག་ཚོད་ཙམ་ཅིག་འབྲེལ་བ་ཆགས་ཀྱི་ཡོད་ངས་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ཡིན་པས་ན། བཀའ་འདྲི་ཕེབས་པ་རེད། བཀའ་འདྲི་ཕེབས་པའི་སྐབས་ལ་ཚོར་ཤུགས་ཆེན་པོའི་ཐོག་ནས་གསུང་ཡག་ལ། ཁ་སང་དྲི་བ་བཏང་པ་ཡིན། ཡིན་པ་ཡིན་ན་དེ་དུས་འཕྲོད་བསྟེན་བཀའ་བློན་གྱིས་ལན་རྒྱག་མ་སོང་། འདིའི་ནང་ལོགས་ལ་མགོ་ཚོས་ན་མ་ཚོས་མདོག་མདོག་ད་བར་ནས་ཚོགས་གཙོས་ཁ་སང་ངས་ཞུས་ཡིན། ཚིག་ལ་ལྟ་གི་མེད། དོན་ལ་ལྟ་གི་ཡིན་ཞུས་ཡིན། ད་ལྟ་ད་རིང་ཡང་ཏོག་ཙམ་འདི། ངེད་ཀྱིས་ཁ་སང་བཀུར་འོས་སྤྱི་འཐུས་ཀྱིས་འདི་དྲི་བ་བཏང་ཡོང་དུས་ག་ལ་ད་འདི་ག་ཚོད་ཙམ་ཅིག་འབྲེལ་བ་འདྲ་ཆགས་ཀྱི་ཡོད་ན་འདྲ་ཅིག་དྲན་བྱས། ངས་བཀུར་འོས་སྤྱི་འཐུས་ཐད་ཀར་སྒེར་གྱི་ཐོག་ནས་གང་ཡང་འབྲེལ་བ་ཞུ་རྒྱུ་མ་བྱུང་། འདི་གི་ཐད་ལ། ཡིན་པ་འདི་ཚོ་ཚིག་འདི་སླེབས་དུས་ག་ང་ཏོག་ཙམ་ཅིག་ཐོ་ཅིག་རྒྱག་བཞག་ཡིན། དཔལ་ཚོགས་གཙོ་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་དང་ལས་རིམ་འདི་སླེབས་ཡ་ཡོད་རེད། ཨ་ནི་སྐབས་དེ་དུས་དྲི་བ་བཏང་གི་ཡིན་ཟེར་ནས་གསུངས་པ་རེད། ད་ངས་དེ་དུས་ཕེབས་ཀྱི་ཡོད་ཀྱི་རེད་བསམ་པའི་ཐོག་ནས་སྒུག་བསྡད་པ་རེད། ད་རིང་ཕེབས་པ་རེད། དེ་སྔོན་ལ་ལས་བྱེད་འདེམས་ལྷན་གྱི་སྔོན་རྩིས་སྐབས་ལ་དེ་བ་ལ་ད་ཅིག་དུས་ཚོད་ཀྱི་ཐོག་ནས་ང་ཚོའི་སྔོན་རྩིས་དེ་གཏན་འབེབས་མགྱོགས་པོ་བྱེད་དགོས་ཀྱི་ཡོད་རེད། ནད་ཡམས་དེ་གི་གནས་སྟངས་ག་འདྲས་ཅིག་ལ་འགྲོ་གི་ཡོད་མེད་ང་ཚོ་ཚོད་དཔག་གང་ཐིག་གི་ཡོད་མ་རེད། ས་གནས་སྲིད་གཞུང་རེད། མངའ་གཞུང་རེད། ད་ག་ནང་བཞིན་ཨ་ནི་དེ་གི་ཐོག་ལ་ཁེ་ལས་པ་རྣམ་པས་ཀྱི་ཐག་གཅོད་དང་ལམ་སྟོན་ག་འདྲས་ག་འདྲས་ཅིག་ཕེབས་ཀྱི་ཡོད་མེད་ང་ཚོ་ལབ་ཐུབ་ཀྱི་མ་རེད། བྱས་ཙང་དེ་འདྲའི་རྒྱུ་རྐྱེན་བལྟས་བྱས་ནས་འཕྲོད་བསྟེན་ལས་ཁུངས་ཀྱི་སྔོན་རྩིས་སྐབས་ལ་ཨ་ནི་ད་ལན་ཕུལ་ཆོག་གི་རེད་བསམ་པའི་ཐོག་ནས་ཐོ་འདུག་སེ་བརྒྱབ་ནས་བཞག་བཞིན་ཡོད། ད་ད་རེས་ཕེབས་པ་རེད། ཕེབས་ཡོང་དུས་ག་ལ་སྤྱིར་བཏང་ནས་བཤད་སྲོལ་ཅིག་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་ཁ་སྨུག་འབྲོང་གི་མཚོ་ཤ་དེ་མཚོ་རླུང་དང་གྲང་རླུང་གཉིས་ཀ་དགོས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ལ་ངས་ཏོག་ཙམ་དྲང་བའི་གི་ཐོག་ནས་ཨ་ནི་ཁོ་གནས་སྟངས་ཀྱི་ཐོག་ནས་ད་འདུག་སེ་བྱས་ནས་ཞུ་བསྡད་ཀྱི་ཡོད། ད་ད་ལྟའི་གནས་སྟངས་འདི། ད་ལྟའི་གནས་བབ་འདི། ད་རིང་ང་ཚོ་སྐབས་16་པའི་གི་སྤྱི་འཐུས་སྐབས་ལ་བྱུང་བཞག་པ་རེད་པས་ཟེར་ན་དེ་མ་རེད། སྐབས་15་པ་ལ་བྱུང་བཞག་པ་རེད་པས་ཟེར་ན་མ་རེད། སྐབས་14་ལ་བྱུང་བཞག་པ་རེད་ཟེར་ན་དེ་ཡང་མ་རེད། ཕལ་ཆེར་ངས་དྲན་པ་བྱས་ན་འདིའི་གནད་དོན་འདི་སྐབས་13་སྐབས་ལ་ཕལ་ཆེར་གླེང་སློང་བྱུང་བ་ཅིག་ངས་དེ་འདྲ་ཅིག་གོ་མྱོང་ཡོད། སྐབས་དེ་དུས་ང་རང་གྲོས་ཚོགས་ཀྱི་འཐུས་མི་མིན། དེ་དུས་གྲོས་ཚོགས་ཀྱི་འཐུས་མི་དང་དེ་དུས་ཨ་ནི་འགན་དབང་དབང་ལྡན་འགན་ཡོད་དེ་འགན་དེ་ཚོ་ཚང་མས་མཁྱེན་གྱི་རེད། དེ་འདྲའི་གི་གནས་བབ་ནང་ལོགས་ལ་ཁེ་ཡོད་ལས་འཛིན་ལབ་ཡ་གི་སྐབས་དེ་དུས་ཀྱི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་ལབ་ཡ་ཚབ་ལ། ཁེ་ཡོད་ལས་འཛིན་མ་ཡིན་པ་ལབ་ཡ་ཚིག་ཅིག་ཡོད་རེད། དེའི་ཚིག་དེ་གི་འོག་དེ་ལ་འགྲེལ་བརྗོད་དེ་ག་རེ་ཡོད་ཟེར་ན། བཀའ་བློན་མཆོག་བཞུགས་གནང་རོགས་གནང་། ཕྱག་ཚོད་11་དང་སྐར་མ་15་བར་གསོལ་ཇའི་བར་གསེང་ཡིན།